སྤྲོད་བྱེད་དགོས། ས་དེ་འདྲ་ཡིན་དུས། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་མཉམ་དུ་འགྲོ་ཡ་དེ་འགྲིག་ཡོད་མ་རེད། དེ་ངེས་པར་དུ་ཐ་དད་དགོས་རེད། མྱོང་ཨ་དེ་འདྲ་རེད། དེ་ཆོས་དང་འཇིག་རྟེན་ཟེར་ལབ་ན་ཡང་ཨིན་སི་ཊི་ཊུ་ཤན་སྒང་ལ་བསམ་བློ་བཏང་བ་ཡིན་ན་ཡིན་གཅིག་མིན་གཅིག་ཁག་ཁག་དགོས་རེད། དེ་འདྲ་ཡིན་དུས་ངས་དེ་དགའ་ལྡན་ཕོ་བྲང་གི་ལུགས་གཉིས་ཀྱི་འགན་འཁྱེར་ཡ་དེ་གཞུག་གུ་ལྡོག་ཡ་དེ་རྩ་བའི་ངའི་ལྟ་གྲུབ་རེད། ཆུང་ཆུང་སྒང་ནས་དེ་སྔའི་བོད་ཀྱི་འགྲོ་སྟངས་དེ་ཡག་པོ་རང་མཐོང་མི་འདུག་སོང་ད་དེ་དམངས་གཙོ་རང་སྒང་འགྲོ་ཐུབ་ན། རྒྱལ་བ་རིན་པོ་ཆེ་ཟེར་ནས་ཆོས་སྲིད་ཀྱི་དབུ་ཁྲིད་ཀྱི་སྒྲིག་འཛུགས་ཆགས་བསྡད་མཁན་དེ་ཡིན་གཅིག་མིན་གཅིག་ཐ་དད་དགོས། བཅོམ་ལྡན་འདས་ཀྱི་རྗེས་འབྲང་གི་གྲལ་དེ་བསྡད་ནས་སེམས་འདི་ཁྱིམ་པ་ལས་ལོས་ཟེར་བསྡད་པ་ཡིན་ན། འོ་ད་སངས་རྒྱས་ཀྱི་བསྟན་པའི་ཞབས་འདྲེན་རེད། བཅོམ་ལྡན་འདས་རང་གིས་ངའི་བསྟན་པ་དེ་ཕྱི་ནས་འཇིག་ཐུབ་ཀྱི་མ་རེད། ངའི་བསྟན་པའི་སྒོར་ཞུགས་ནས་ཅིག་བཅོམ་ལྡན་འདས་ཀྱི་ཨ་ནི་རྗེས་འབྲང་གི་ཆ་ལུགས་གོན་བསྡད་མཁན་ཅིག་གི་ནང་ནས་ངའི་བསྟན་པ་ཤི་ཡག་གི་ཉེན་ཁ་ཡོད་རེད་ཟེར་ནས། དཔེར་ན་སེང་གེ་ཁོང་ནང་གི་འབུས་པས་མེད་པ་བཟོ་གི་རེད། ཕྱི་ལོགས་ཀྱི་དགྲས་གནོད་ཐུབ་ཀྱི་མ་རེད་ཟེར་ནས་དེ་གསུངས་འདུག་བ། ཟེར་ད་དེ་སོ་སོ་སོ་ལ་ཡ་ལུང་བསྟན་འདི་ང་རང་གསུང་གི་ཡོད་བསམ་པ་རུ་བྱས་བྱས། ཨ་ཙི་ད་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། དེའི་ནང་ནས་དགེ་སློང་ཅིག་རེད། ད་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཁ་ཞེ་གཉིས་མེད་བྱེད་དགོས་རེད་བསམ་པ་ཅིག་དེ་བསམ་བློ་བཏང་དགོས་རེད། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡོད་འདུག་ཟེར་ནས་དཔེ་ལྟ་རྒྱུ་ཡོད་མ་རེད་ད། དགེ་འདུན་དཀོན་མཆོག་ལ་མིག་དཔེ་བལྟས་ནས་འགྲོ་དགོས་རེད་མ་གཏོགས་གང་བྱུང་མང་བྱུང་བྱེད་མཁན་ལ་མིག་དཔེ་བལྟས་བྱས། ཨ་ནི། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡོད་འདུག་ང་ཡི་བྱེད་ཆོག་བསམ་བསམ་བཏང་ན་འོ་ད། རང་གིས་རང་བསླུས་པ་རེད། གཟབ་གཟབ་བསམ་བཏང་ན་མ་གཏོགས་ཤེས་སོང་ང་། ང་ཡང་ནམ་རྒྱུན། ཕྱི་རྒྱལ་མི་ཐུག་དུས་འོ་ད་ཁ་གསལ་གཏིང་གསལ་ཞིག་བཤད་བསྡད་ཀྱི་ཡོད། འདྲ་ཆགས་པོ་བྱེད་ཀྱི་མེད། ང་ཚོ་འདི་བ་ཐུག་དུས་ཙ་ནས་ང་ཁ་གསལ་གཏིང་གསལ་བཤད་ཀྱི་ཡོད། འདྲ་ཆགས་པོ་ངས་བྱེད་ཀྱི་མེད་ད། ངས་ནམ་རྒྱུན་རྟག་པར་བཤད་སྡོད་ཀྱི་ཡོད། ཨ་ནི། ངས་མི་ལ་ཡ་སྐད་ཆ་བཤད་དུས་ཙ་ནས་ང་རང་མི་ཞིག་ཡིན་བསམ་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་བསམ་ནས་ང་བསམ་བློ་བཏང་གི་མེད། ངས་བཤད་སྡོད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་ཟེར་ལབ་ན། ནང་པའི་ཡུལ་གྲུ་མེད་མཁན་སྤྱིར་བཏང་མི་ཞིག་ཐུག་པའི་སྐབས་ཡེ་ཤུ་ད་ག་ཚོད་རེད། ཆོས་བརྒྱུད་མི་དེ་ལ་ཐུག་པའི་སྐབས་ལ་ང་ནང་པ་ཡིན་བསམ་ན་ལམ་སང་བསམ་བློའི་ནང་ལ་ཡ་ཐག་རིང་འགྲོ་གི་འདུག་སྐད་ཆ་བཤད་སའི་ཡུལ་དེ་དང་སྐད་ཆ་བཤད་མཁན་ང་ར་ཐག་རིང་འགྲོ་གི་འདུག་ཨ་ནི་གཅིག་ཟོན་དང་གཅིག་ཡང་གཅིག་དེ་གཅིག་སླེབས་དགོས་འདུག་ཨ་ནི་ལྷག་པར་དུ་ཡ་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་གཙོ་བོ་ཅིག་དཔེ་དྲན་བསྡད་པ་ཡིན་ན་ཨ་ནི་བམ་བྱེད་ཡ་ཅིག་འདྲ་ཆགས་པོ་བྱས་ཚུལ་དེ་འགྲིག་འདུག་ད་དེ་རྩ་བ་ནས་བསམ་བཏང་མེད། དོན་ལ་ཡ་ང་གཅིག་རྩ་ཆེན་པོ་ཡིན། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་དྲན་བསྡད་ན་དོན་དག་ཡིན་ནི་ང་ར་ང་ར་བཙོན་ཁང་ཞིག་ཡ་བཟོས་བྱས་དེའི་ནང་གི་བཙོན་པ་དེ་ཞིག་ཆགས་ཡིན། ཨ་ནི་དབུགས་ཡང་གཏོང་ནུས་ཚད་རུ་མི་ཞིག་ཐུག་པ་ཡིན་ནི་གོམ་པ་ཡང་པའི་རྒྱབ་སྟངས་རུ་པའི་ཅིག་མི་འདྲ་རུ་ཆགས་གང་སོར་ཅིག་གིས་སོ་སོ་བཙོན་པའི་སོར་ཆགས་འདུག་དེ་འདྲ་བྱས། མི་ནི་མི་རེད། མི་གཅིག་པ་ཡིན། ང་རའི་མི་གཅིག་པ་ཡིན་དུས་ཙང་ནས་ང་རའི་ཉམས་མྱོང་ཡོད་པ་དེ་མི་ལ་བཤད་དུས་ཕན་གི་རེད། ང་ཁྱད་དུ་འཕགས་པ་ཕྱིན་པ་ཡིན་ན་ངའི་ཉམས་མྱོང་དེ་མི་ལ་ཡར་བཤད་ནས་ཕན་ཡ་ཡོད་མ་རེད། རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་སྒང་ལ་འགྲོ་དགོས་རེད་མ་གཏོགས་ལམ་དང་ལུགས་སྲོལ་འགྲོ་འདྲ་ཆགས་པོ་བྱས་འགྲོ་ཡག་གི་དུས་ཚོད་དེ་ཡོད་རེད། ང་ཚོ་བོད་ལ་ཡ་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡ་འདྲ་ཆགས་པོ་བྱས་བསྡད་པ་རེད། ཁ་ཐུག་དེ་མ་གཏོགས་མི་འདུག་པ། ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཅིག་སྒང་འགྲོ་དགོས་རེད་མ་གཏོགས་ད་ག་སེ་འདྲ་ཆགས་པོ་བྱས་ཕྱིན་བྱས་པས་འགྲིག་ཡ་མི་འདུག་པ། དེ་འདྲ་རེད། ཚང་མས་ཨ་ནི་ཅིག་ལུས་ལ་ཆོས་གོས་གོན་ནས་ཨ་ནི་སེམས་ལ་ཡ་འཇིག་རྟེན་ཕལ་པ་ནང་བཞིན་གྱི་སེམས་མ་དུལ་བ་བྱས་ནས་བསྡད་པ་ཡིན་ན་ཨ་ནི་ཤིན་ཏུ་མ་འོས་པ་རེད། ད་གང་ལྟར་ལུས་ལ་ཆོས་གོས་རྣམ་གསུམ་གྱོན་པ་ནང་བཞིན་གྱི་གང་ལྟར་སེམས་ལ་ཡ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་བྱས་ནས་དངོས་གནས་དྲང་གནས་ཀྱི་ཨ་ནི་སེམས་ཞི་ཞིང་དུལ་བ། ངག་འཇམ་པ། དེ་ཡང་ལུང་དང་རིགས་པའི་ཐོག་ནས་འདུག་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ད་དེ་ང་རང་ཚང་མ་ལོག་གིས་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། འགོ་བཙུགས་གནང་དང་། ལྷན་རྒྱས་སྐུ་ཁམས་བཟང་། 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 བློ་བཟང་ལགས། Carry on. ཨོ། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་བློ་བཟང་དབང་རྒྱལ་རེད། ཨ་ནི་ད་རིང་འདི་བསྐྱར་དུ་ཡང་གཞི་རིམ་མི་མང་གི་ཚོགས་གཙོས་གཙོས་པའི་རྒྱུན་ལས་རྣམ་པས་ཨ་ནི་རེ་སྐུལ་ཞུས་པ་གཞིར་བཟུང་། ཨ་ནི་ད་རིང་གི་ཐད་གཏོང་མང་གཙོའི་ལམ་སྲོལ་ནང་ལ་ཆབ་སྲིད་ཀྱི་ཆོས་དང་སྲིད་ཀྱི་གནས་བབ་བརྗོད་གཞིའི་ཐོག་ནས་ཐད་གཏོང་ཐེངས་དྲུག་པ་འདི་ཐོག་ལ་ཨ་ནི་གཙོ་སྐྱོང་གནང་རོགས་གནང་ཞེས་འབོད་སྐུལ་ཞུས་པ་ནང་བཞིན་དུ་ཞེས་བཅར་བ་ཡིན། ཨ་ནི་ཚང་མས་མཁྱེན་དགོས་ཡ་ཅིག་ག་རེ་ཟེར་ན། ང་ཡང་གཞི་རིམ་མི་མང་ཚོགས་པའི་ཚོགས་མི་མ་རེད། ཁོ་རང་ཚོས་འདུག་བྱས་ཐད་གཏོང་ཅིག་ད་ལྟ་ཁོ་རང་ཚོས་ཐད་གཏོང་ཅིག་ལས་འགུལ་ཅིག་བརྩམས་གནང་ནས་ད་གང་ལྟར་དུས་ཡུན་ག་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། ཨ་ནི་ད་ལྟའི་ཨ་ནི་ཐེངས་དྲུག་པའི་ཐོག་ལ་ཨ་ནི་གཙོ་སྐྱོང་གནང་རོགས་གནང་ཞེས་ཁོ་རང་ཚོས་འབོད་སྐུལ་ཞུས་པ་ནང་བཞིན་བཅར་བ་ཡིན། ད་བརྗོད་གཞི་ནང་ལ་ཡོད་པ་ནང་བཞིན་རེད། ཨ་ནི་མང་གཙོའི་ལམ་སྲོལ་ནང་ལ་ཆོས་དང་སྲིད་ཀྱི་གནས་བབ་ཟེར་དུས་ཙམ་པ་ད་གང་ལྟར་བརྗོད་གཞི་ཁོ་རང་ཨ་ནི་ད་ཁ་གྲག་ཡོང་གི་འདུག་བ། གསལ་བོ་ཞེ་པོ་ཞིག་འདུག་བ། གནད་དོན་དེ་ཡིན་དུས་འདི་ཐོག་ལ་ངས་ཞེ་པོ་ཞུ་དགོས་ག་ཡོད་མ་རེད་བསམ་གྱི་འདུག་ཨ་ནི་ད་རིང་བརྗོད་གཞི་འདིའི་ཐོག་ནས་བརྗོད་གཞི་འདིའི་འོག་ལ་ད་གང་ལྟར་ཐད་གཏོང་ཐེངས་དྲུག་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཐད་གཏོང་ཐེངས་དྲུག་པའི་ནང་ལ་བཀའ་མོལ་གནང་མཁན་རྒན་བསྟན་འཛིན་ཆོས་གྲགས་ལགས་དང་། ད་ག་ནང་བཞིན་ངག་དབང་བརྩོན་འགྲུས་ལགས་ཁོང་རྣམ་པ་གཉིས་འདུག་བྱས་ཕེབས་ཡོད་རེད། ཨ་ནི་ཐོག་མར་དེ་ལ་ངས་འདི་ཞུ་ཡ་ཡིན། རྒན་བསྟན་འཛིན་ཆོས་གྲགས་ལགས་ལ་ཨ་ནི་སོ་སོའི་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་ཞེས་ངས་འབོད་སྐུལ་ཞུ་གི་ཡིན། རྒན་བསྟན་འཛིན་ཆོས་གྲགས་ལགས། ཨ་ནི་ཧོ་སི་ནས་འདི་ཨོཕ་བྱེད་ཤིག་བི་ཌི་ཡོ་དང་འདི་ཨོཕ་བྱེད་ཤིག་ཨན་མིའུཊ་གནང་འོ་དོ། བསྟན་འཛིན་ཆོས་གྲགས་ལགས། བསྟན་འཛིན་ཆོས་གྲགས་ལགས་གསན་གྱི་ཡོད་ན་འདི་ཁ་པར་དེ་སྐད་དེ་བཏང་དགོས་ཀྱི་འདུག་སྐད་དེ་བཏང་དགོས་ཀྱི་འདུག་ཨ་ནི་སྐད་དེ་བཏང་ཚར་བའི་རྗེས་ལ་ཨ་ནི་སོ་སོའི་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། བློ་བཟང་ལགས་འདི་ཧོ་སི་ནས་ཕར་ནས་བི་ཌི་ཡོ་དང་འདི་ཨོཕ་བྱེད་ཤིག་ཟེར། ཨེ་ཌ་མིན་ལ་འདི་བི་ཌི་ཡོ་དང་འདི་སའུན་ཌི་འདི་ཨེ་ཌ་མིན་ནས་འདི་བྱེད་ཀྱི་ཡོད་རེད་པས། ཁོང་འདི་ཀོན་ཊོལ་བྱེད་ཀྱི་ཡོད་རེད། བི་ཌི་ཡོ་སྟོན་སོང་ཨ། ཨན་མིའུཊ་གཅིག་པུ་གནང་། བསྟན་འཛིན་ཆོས་གྲགས་ལགས་བི་ཌི་ཡོ་ཨན་མིའུཊ་གནང་། ཨ་ལས་རྒན་བསྟན་འཛིན་ཆོས་གྲགས་ལགས་སྐད་དེ་བཏང་རོགས་གནང་སྐད། སྐད་དེ་བཏང་ནས་ཨ་ནི་སོ་སོའི་ངོ་སྤྲོད་གནང་རོགས་གནང་། ངག་དབང་བརྩོན་འགྲུས་ལགས་སྔོན་ལ་སི་ཊར་ཊི་བྱས་ན་བསྟན་འཛིན་ཆོས་གྲགས་ལགས་ཧན་ད་དེ་ཏིས་དཀའ་ངལ་ཡོད་ས་རེད། ཨ་ནི་བསྟན་འཛིན་ཆོས་གྲགས་ལགས་ད་ལྟ་ཏིས་བྱས་འདུག་བྱས་ཕེབས་ཐུབ་ཀྱི་མེད་ན། ངག་དབང་བརྩོན་འགྲུས་ལགས། ངག་དབང་བརྩོན་འགྲུས་ལགས་ཨ་ནི་སོ་སོའི་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ཧ་ལོ། གོ་གི་འདུག་གོ་གི་འདུག་གོ་གི་འདུག་ཡག་ཐག་ཆོད་འདུག་གོ་གི་འདུག་མཐོང་གི་འདུག་ཡག་ཐག་ཆོད་འདུག་སྔོན་སོ་སོའི་ངོ་སྤྲོད་གནང་རོགས་གནང་། ངག་དབང་ལགས་གནང་། ད་དང་པོ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བདག་གི་རྩ་བའི་བླ་མ་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་གི་ཐད་གཏོང་གི་གཙོ་སྐྱོང་པ་བློ་བཟང་དབང་རྒྱལ་ལགས་དང་ངེད་ཀྱི་ཕྱག་གྲོགས་བསྟན་འཛིན་ཆོས་གྲགས་ལགས་གཙོས་པའི་གསན་གཟིགས་གནང་མཁན་ཚང་མ་ལ་ སྙིང་ཁོང་རུས་པའི་གཏིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ད་ང་ལོ་རྒྱུས་ཟེར་ནས་ད་ང་མན་སྤར་གྱི་གཞིས་ཆགས་ནས་རེད། ད་ལོ་རྒྱུས་ཟེར་དམིགས་བསལ་ག་ཡེ་སོ་སོའི་གི་ད་སྤྱི་ཚོགས་ནང་ལ་ཞབས་ཞུ་ཞུ་ཡས་དེ་ནི་ག་ཡེ་ད་ལྟ་བར་དུ་ཞུ་མྱོང་མེད། ད་ངེད་ཀྱི་བྱས་རྗེས་ཟེར་ནས་ད་གཞི་རིམ་མི་མང་གི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་དང་བོད་མིའི་སྒྲིག་འཛུགས་ཀྱི་སྲུང་སྐྱོབ་ཀྱི་ཆེད་དུ་2023་དང་24་ལ་ནི་སོ་སོའི་གི་ད་དང་དུ་ལེན་ནས་ཨ་ནི་མཉམ་ཞུགས་བྱས་ནས་ཨ་ནི་ད་ཁྲིམས་གཞི་ཐོག་ནས་ཡར་སླར་གསོ་བྱུང་དང་མ་བྱུང་བ་ད་དེ་ངའི་མི་ཚེའི་ནང་གི་ཨ་ནི་བྱས་རྗེས་ཆེ་ཤོས་ཅིག་རེད། ད་ངའི་མི་ཚེ་གི་བྱས་རྗེས་ཟེར་ནས་འོ་དེ་རེད། ད་དེ་མ་ཤེས་ད་ངའི་མི་ཚེ་ནང་གི་བྱས་རྗེས་ག་ཡེ་སྲིད་ང་བཞག་ཡ་དེ་འདྲས་དང་བྱས་རྗེས་ག་ཡེ་དེ་འདྲས་གཞན་པ་ག་ཡེ་ཐུབ་པ་མེད། ད་ངའི་མི་ཚེ་གི་བྱས་རྗེས་འདྲ་བོ་དེ་འདྲས་ཅིག་རེད། ད་བློ་བཟང་དབང་རྒྱལ་ལགས། དེ་ག་རང་ཞུ་ཡ་ཡིན། ལགས་སོ་ལགས་སོ། ངག་དབང་ལགས་ཡག་ཐག་ཆོད་རེད། ཡག་ཐག་ཆོད་རེད། ལགས་སོ། ཨ་ནི་རྒན་བསྟན་འཛིན་ཆོས་གྲགས་ལགས་འདི་ཕེབས་ཐུབ་ཀྱི་འདུག་གས། རྒན་བསྟན་འཛིན་ཆོས་གྲགས་ལགས་ཕེབས་ཐུབ་ཀྱི་འདུག་ན་ཨ་ནི་ཕེབས་བྱས་ནས་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ཨོ་ཨ་ནི་ཁོ་རང་ཕེབས་ཤག་ཁོ་རང་ཕེབས་ས་གནས་ལ་གློག་ཤི་འདུག་ཨ། ཨ་ལས་ལགས་སོ། ལགས་སོ། ཨ་ནི་གནད་འགག་མི་འདུག་ད་ལྟའི་གནས་སྐབས་རིང་ག་ད་ལྟ་རྒན་བསྟན་འཛིན་ཆོས་གྲགས་ལགས་ཕེབས་ཐུབ་མི་འདུག་དེ་བྱེད་དུས་ད་ངས་ངག་དབང་ལགས་ལ་འདུག་སེ་དྲི་བ་དང་པོ་དེ་བཀོད་བྱས་ནས་ང་ཚོ་ཐད་གཏོང་འདི་འགོ་བཙུགས་ཀྱི་ཡིན། ཨ་ནི་ད་ངག་དབང་ལགས་ཀྱིས་མཁྱེན་གསལ་རེད། ད་ང་ཚོའི་སྤྱི་ཚོགས་ནང་ལ་ད་ད་རེས་ཁ་སང་ད་མང་ཚོགས་ད་མི་མང་གི་ཐོག་ནས་ཨ་ནི་ད་འབོད་སྒྲ་ཤུགས་ཆེན་པོ་ད་སྐད་འབོད་ཟེར་ནས་མི་འདུག་འབོད་སྒྲ་ཟེར་ནས་མི་འདུག་ད་གང་ལྟར་ད་གང་ལྟར་རེད། ཞུ་བ་འཐེན་ད་གང་ལྟར་སྤྱི་འཐུས་ལྷན་ཁང་ལ་ཡ་སྤྱི་ཚོགས་ནང་ལ་ཡ་འདུག་སེ་འབོད་སྐུལ་ཞུ་ཡ་དེ་གཅིག་ག་རེ་རེད་ཟེར་ན་ཨ་ནི་མང་གཙོའི་ལམ་སྲོལ་ང་ཚོའི་མང་གཙོའི་ལམ་སྲོལ་འདི་ལ་ཨ་ནི་གཅིག་ད་ང་ཚོ་འགྲོ་དང་འགྲོ་བཞིན་པ་རེད་བ། འདིའི་སྐབས་སུ་དེ་འདྲ་ཡིན་དུས་འདི་ནང་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་འདུག་འགྱུར་བ་དགོས་ཡ་དེ་ཨ་ནི་ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་དེ་སྒང་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ཨ་ནི་མང་གཙོའི་ལམ་སྲོལ་ནང་ལ་ཆོས་དང་སྲིད་ཀྱི་གནས་བབ་དང་འབྲེལ་བའི་ཐོག་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་དང་འབྲེལ་བ་ཆགས་ཀྱི་ཡོད་དུས་དེའི་ཐོག་ལ་ད་ལྟ་བརྗོད་གཞི་ནང་ལ་ཡོད་པ་ནང་བཞིན་བྱས་ཨ་ནི་ཁྱེད་རང་གི་དགོངས་ཚུལ་ཅིག་འདུག་སེ་གསུང་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། ད་ང་ཚོའི་མང་གཙོའི་ལམ་སྲོལ་ནང་ཆོས་དང་སྲིད་གཉིས་དེ་ཐ་དད་དགོས་འདུག་ལབ་ཡ་དེ་ཡིན་རྒྱུ་ད་དོན་དག་ཏིག་ཏིག་དེ། ཆོས་དང་ཆབ་སྲིད་གཉིས་དེ་ཐ་དད་དགོས་འདུག་ལབ་ཡ་དེ་འབྲེལ་བ་ཆགས་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་ད། ད་ང་ཚོ་ལ་ད་སྤྱིར་བཏང་ད་ང་ཚོ་ཆོལ་ཁ་གསུམ་གྱི་ང་ཚོ་བོད་མི་ལ་ད་ང་ཚོ་ཡོད་ནས་མེད་ནས་དེ་ད་མགོན་སྐྱབས་དང་སྐུ་གཉེར་ཚེ་འདི་ཕྱི་གཉིས་སྐྱབས་གནས་ལ་ནི་ད་སྐྱབས་མགོན་རིན་པོ་ཆེ་རེད། ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཚེ་འདི་ཕྱི་གཉིས་སྐྱབས་གནས་ཡིན་པ་ནང་བཞིན་གྱི་ཨ་ནི་ང་ཚོའི་གི་ཁོང་གིས་གསུངས་བཞག་པའི་ཨ་ནི་བཀའ་དང་འདི་ཚོ་ལ་ང་ཚོས་ལག་ལེན་བསྟར་གྱི་འདུག་བསྟར་གྱི་མི་འདུག་ལབ་ཡ་ད་འདི་དང་འཕྲོས་ནས་མར་ཅིག་བཤད་ཡིན། ད་དང་པོ་དེ་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་དེ་ད་59་ལ་རྒྱ་གར་ལ་ཕེབས་ནས་ཨ་ནི་ང་ཚོ་ལ་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་རེད། འདི་ནས་ད་དེའི་སྐབས་དང་དེའི་དུས་ལ་ད་ང་ཚོ་ཡར་གནམ་དང་འོག་ས་མ་ཡོད་མཐོང་ཡོད་དུས་ཚོད་སྐབས་ལ་འདི་འདྲས་ཅིག་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ཆ་ཚང་ཅིག་ད་གང་ཅི་མཐུན་རྐྱེན་འཛོམས་ནས་ད་སློབ་སྦྱོང་གི་ཐོག་ལ་ག་རེ་ཐོག་ནས་མཐུན་རྐྱེན་འཛོམས་པོ་ཅིག་བྱུང་བསྡད་ཡོད་རེད། འདིའི་ནང་ནས་ད་ང་ཚོ་བོད་མི་སྒྲིག་འཛུགས་ལ་ནི་གཅིག་བཙུགས་ཡོད་རེད། ད་འདི་ག་ལ་ད་དང་པོ་འདི་ད་ཆོས་བརྒྱུད་སྤྱི་འཐུས་དགོས་ཡ་མི་འདུག་ལབ་ཡ་འདི་ད་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འདི་རྒྱུ་མཚན་ཅིག་དྲང་དགོས་ཀྱི་རེད་བ། ད་རྒྱུ་མཚན་འདི་ག་རེ་རེད་ལབ་པ་ཡིན་ན་ད་1960་ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ནི་ད་གང་ཅི་གསར་འཛུགས་གནང་རེད་བ། དེ་ནས་ཨ་ནི་1961་ལོ་ལ་ཨ་ནི་མ་འོངས་བོད་ཀྱི་རྩ་ཁྲིམས་ལ་ནི་རྒྱལ་བ་རིན་པོ་ཆེ་གིས་གཏན་འབེབས་གནང་རེད་བ། དེའི་སྐབས་ལ་བཅའ་ཁྲིམས་མ་རེད། དེའི་སྐབས་ལ་རྩ་ཁྲིམས་རེད་བ། 1961་ལ་ཨ་ནི་འདི་གཏན་འབེབས་གནང་བ་རེད། དེ་ནས་1963་ལོ་ལ་ཨ་ནི་བོད་ཀྱི་རྩ་ཁྲིམས་འདི་ཨ་ནི་མི་མང་ལ་ཡོངས་གྲགས་ཀྱི་ཨ་ནི་གསལ་བསྒྲགས་གནང་རེད་བ། དེ་ནས་ཨ་ནི་1963་ལོ་ལ་རེད་བ། ཨ་ནི་མ་འོངས་བོད་ཀྱི་རྩ་ཁྲིམས་འདི་ཨ་ནི་ཡོངས་གྲགས་ཨ་ནི་མི་མང་ལ་མར་གསལ་བསྒྲགས་དེ་ནས་གནང་རེད། དེ་ནས་1961་ནས་ཨ་ནི་1963་བར་དུ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་རྩ་ཁྲིམས་ཀྱི་ལམ་ལ་འགྲོ་རེད་བ། ཨ་ནི་དེ་ནས་ཨ་ནི་1961་ནས་ཨ་ནི་91་བར་དུ་རྩ་ཁྲིམས་ཀྱི་ལམ་ནས་འགྲོ་རེད། ཨ་ནི་དེ་ནས་1991་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཨ་ནི་ཁྲིམས་བཟོ་ལྷན་ཚོགས་སུ་ཨ་ནི་བསྒྱུར་རོ་བ། འདིའི་སྐབས་དང་འདིའི་དུས་ལ་ད་ཨ་ནི་སྤྱི་འཐུས་ཀྱི་ད་ཚོགས་གཙོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མི་མང་གི་འོས་འདེམས་བྱས་ནས་ཨ་ནི་བདམས་ཐོན་བྱུང་བ་རེད། སྤྱི་འཐུས་ལྷན་ཚོགས་དེ་ད་འདིའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་དབང་ཞིག་གང་བྱས། ཁྲིམས་བཟོ་ལྷན་ཚོགས་སུ་བསྒྱུར་ཐུབ་པ་བྱུང་རེད་བ། ཨ་ནི་འདི་ནས་སྤྱི་འཐུས་ལྷན་ཚོགས་དེ་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཟེར་ཆགས་པ་རེད། 1961ནས་1991གི་བར་དུ་ཨ་ནི་ང་ཚོ་དེ་བཅའ་ཁྲིམས་མ་རེད། རྩ་ཁྲིམས་ཀྱི་ལམ་ནས་འགྲོ་རེད་བ། འདི་ནས་91ནས་ཨ་ནི་ང་ཚོ་ཁྲིམས་བཟོ་ལྷན་ཚོགས་ལ་གཞི་ནས་ཨ་ནི་གསར་བཙུགས་བྱུང་རེད། འདིའི་སྐབས་ལ་ཨ་ནི་91ནས་ང་ཚོ་2001བར་དུ་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གནང་རེད། ད་2001ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཕྱེད་རྒས་ཡོལ་ལ་ཕེབས་ནས་ཨ་ནི་ག་ཅེ་བཀའ་བློན་གྱི་ཁྲི་པ་དེ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་མི་མང་གི་འོས་འདེམས་བྱས་ནས་ཨ་ནི་བཀའ་བློན་ཁྲི་པ་ལ་ཕེབས་རེད། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ལོ་10སྤྱི་འཐུས་ཚོགས་གཙོ་གནང་བའི་སྐབས་ལ་ཨ་ནི་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ཨ་ནི་ག་ལ་བར་ད་སྒྲོམ་གཞི་འདི་དཔེ་མ་སྲིད་ཀྱི་ད་ཚད་དང་ལྡན་པ་ཧང་སང་ཡས་ཀྱི་ད་ཡག་པོ་ཅིག་བཟོས་གནང་ཡོད་རེད། དེའི་སྐབས་དང་དེའི་དུས་ལ་ཨ་ནི་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ནང་ལ་ཨ་ནི་རིན་པོ་ཆེ་གིས་སྟངས་འཛིན་གནང་བའི་སྐབས་ལ་བཅའ་ཁྲིམས་གཞི་བཟུང་ཁྲིམས་གཞི་བཟུང་གི་ཨ་ནི་སྟངས་འཛིན་གནང་གི་ཡོད་རེད། དེའི་སྐབས་དང་དེའི་དུས་ལ་ཨ་ནི་སྤྱི་འཐུས་45དེ་བཅའ་ཁྲིམས་ཀྱི་ལམ་ནས་དེའི་སྐབས་ལ་ང་ཚོ་ཨ་ནི་བོད་མི་མང་ལ་ཨ་ནི་སེམས་ཁམས་ལ་དཀའ་ངལ་དང་ཨ་ནི་ལུས་སེམས་གཉིས་ལ་དཀའ་ངལ་ག་ཡེ་བྱུང་ཡོད་མ་རེད། ཨ་ནི་འདི་ནས་2001ནས་2011གི་བར་དུ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་བཀའ་བློན་ཁྲི་པའི་གི་འགན་བཞེས་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་འཛིན་སྐྱོང་གནང་བའི་སྐབས་ལ་ཨ་ནི་བོད་མིའི་སྒྲིག་འཛུགས་འདི་ནང་ལ་ད་གང་ཅི་འཛིན་སྐྱོང་གི་ད་ཕྱག་ལས་དེ་གཟེངས་སུ་ཐོན་པ་ཧང་སང་ཡག་གི་ཕྱག་ལས་ཡག་པོ་གནང་། འདིའི་སྐབས་ལ་ད་ཚང་མ་ཞུ་མི་དགོས་པ་བྱས། ད་འཛིན་སྐྱོང་གི་ནང་ནས་ཨ་ནི་རིན་པོ་ཆེ་གིས་ད་ཤེས་རིག་ཐོག་ལ་ཞེ་པོ་ཅིག་དཀའ་ལས་རྒྱག་གནང་ཡོད་པ། ཤེས་རིག་འདི་ལ་དཀའ་ལས་རྒྱག་ཡ་དེ་གང་ཡིན་ཟེར་ན། མ་འོངས་བོད་ཀྱི་སོན་རྩ་གི་ཆེད་དུ་ད་སློབ་སྦྱོང་བྱེད་དོ། ད་ང་ཚོ་མ་འོངས་བོད་ཀྱི་སོན་རྩ་གི་ཆེད་དུ་ཨ་ནི་རིན་པོ་ཆེ་གི་ཤེས་ཡོན་གྱི་སྡེ་ཚན་ཐོག་ལ་ཨ་ནི་ཧང་སང་ཡག་གི་ད་འཛིན་སྐྱོང་གནང་བའི་སྐབས་ལ་ཡར་རྒྱས་བཏང་གནང་ཡོད་རེད། འདི་ན་ཚ་དཔེ་མཚོན་བཞག་པ་ཡིན་ན་ད་དཔེ་སྟོན་སློབ་གྲྭ་འདྲ་བོ་ཅིག་དཔེ་བཞག་པ་ཡིན་ན། དཔེ་སྟོན་སློབ་གྲྭ་དེའི་ནང་ལ་ད་བོད་ཀྱི་ཆོས་དང་རིག་གཞུང་རིག་གནས་དེང་དུས་ཀྱི་ཤེས་ཡོན་ཧང་སང་ཡག་གི་ཚད་མཐོ་པོ་ཡར་རྒྱས་ཕྱིན་པ་དེ་འདྲའི་མིག་གིས་མཐོང་ཡ་ཡོད་རེད། ཨམ་ཅོག་གིས་གོ་ཡ་ཡོད་རེད། དེ་མེད་པའི་ཨ་ནི་དཔེ་སྟོན་སློབ་གྲྭ་གི་སྤུ་གུ་དེ་ཚོ་གིས་ཨ་ནི་ཕ་མ་ལ་ཕར་ཨ་ནི་བོད་སྐད་འདི་བྱེད་ཡས་དང་ཕ་མ་ལ་ཕར་འགྲེལ་བཤད་རྒྱག་ཡས་དེ་འདྲའི་གི་དཔེ་སྟོན་སློབ་གྲྭ་ནས་དཔེ་མཚོན་བྱུང་ཡོད་རེད། རིན་པོ་ཆེ་གིས་ད་འཛིན་སྐྱོང་ལོ་10གནས་སྐབས་ལ་ཤེས་རིག་སྒང་ལ་ཧང་སང་ཡག་དཀའ་ལས་རྒྱག་ཡོད་རེད་བ། ད་རིན་པོ་ཆེ་གིས་ལོ་10གི་དུས་ཡུན་འདི་གི་ནང་ལ་ཨ་ནི་ལོ་20གི་དུས་ཡུན་འདི་ནང་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་འདི་ཡིན་པ་ཡིན་ནའི་རེད། ཨ་ནི་འཛིན་སྐྱོང་ལོ་10གནང་བའི་སྐབས་ལ་ད་ཧྲ་ཏག་ཏག་ཅིག་ད་གང་ཅི་ང་ཚོ་ཐབ་ཆུང་ཆུང་ཨ་ནི་མེ་ཚ་པོ་ལབ་ཡ་འདྲ་བོ་མེ་ཚ་པོ་ནང་བཞིན་གྱི་ད་རིན་པོ་ཆེ་གིས་སྐྱོང་གནང་ཡོད་རེད་བ། ད་དེ་ནས་ད་ང་ཚོ་གི་ད་འདི་བར་དུ་ང་ཚོ་ལ་ད་དཀའ་ངལ་ག་ཡེ་འཕྲད་ཡོད་མ་རེད། རྒྱ་ཆེ་མི་མང་ལ་སེམས་ཁམས་ལ་དཀའ་ངལ་ག་ཡེ་འཕྲད་ཡོད་མ་རེད། ད་ང་ཚོ་ཏིག་ཏིག་གི་ད་ང་ཚོ་2011ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་ད་ག་རེ་ཟེར་མང་གཙོའི་གི་ལམ་ནས་མང་མོས་ཀྱི་ཐོག་ནས་ཨ་ནི་མང་མོས་ཀྱི་འོས་ཤོག་བླུགས་ནས་ཨ་ནི་སོ་སོའི་དཔོན་པོ་སོ་སོའི་གི་བདམས་ཡས་བྱས་ནས་ཨ་ནི་སྐབས་དང་པོའི་གི་ད་ང་ཚོ་2011གི་སྤྱི་ཟླ་3པའི་གི་ཏ་རིག་ག་ཚོད་རེད། 20 ཙམ་ཙམ་ཡིན་པ་ཡོད། འདི་ནས་ཨ་ནི་ང་ཚོ་སྲིད་སྐྱོང་སྐབས་དང་པོ་དེ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཕེབས་རེད། ད་ལས་སོང་སྲིད་སྐྱོང་བློ་བཟང་སེང་གེ་ལགས་ཕེབས་ན་འདིའི་དུས་ཡུན་ནང་ནས་ད་ལྟ་བར་དུ་ད་ང་ཚོ་2025བར་དུ་ཨ་ནི་སྤྱི་འཐུས་ཀྱི་གྲོས་ཚོགས་འདིའི་ནང་ལ་ཨ་ནི་ད་སྤྱི་འཐུས་45གི་པའི་རྐུབ་བཀྱག་སྒང་ལ་བཞུགས་བསྡད་རེད། ད་འདི་གི་གྲོས་ཚོགས་ནང་ལ་ལྟ་བསྡད་དུས་ཨ་ནི་ད་ང་ཚོའི་གི་མིག་གིས་ལྟ་ཨམ་ཅོག་གིས་ཉན་བྱེད་དུས་ད་ད་ལྟ་སྤྱི་འཐུས་གྲོས་ཚོགས་འདི་ག་འདྲས་ཀྱི་ཆགས་བསྡད་ཤག་ལབ་ན། ཨ་ནི་སྤྱི་འཐུས་གྲོས་ཚོགས་འདི་ད་གང་ཟག་སྒེར་གྱིས་སོ་སོ་འཁོན་འཛིན་བྱེད་མཁན་འདྲ་བོ། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ད་བཅའ་ཁྲིམས་ཀྱི་གཞི་བཟུང་དང་ཁྲིམས་གཞི་བཟུང་དང་ཨ་ནི་ཚོགས་གཙོ་ཚོགས་གཞོན་གྱི་ཕི་ནས་ད་གང་ཅི་སྟངས་འཛིན་ག་ཚད་གནང་བ་ཡིན་ནའི་ད་འདི་ལ་ག་ལ་བར་ད་ཧ་ད་ག་ལ་བར་འདི་ནང་ད་སོ་སོ་སྒེར་གྱི་སྣང་བ་མ་འགྲོ་དང་སོ་སོའི་སྒེར་གྱི་སྤྱོད་པ་འཁྱེར་སྟངས་དང་དེ་ཚང་མ་ཅིག་ང་ཚོས་རྒྱ་ཆེ་མི་མང་གིས་ལྟ་བསྡད་པའི་སྐབས་ལ་ཨ་ནི་མི་མང་གི་སེམས་ཁམས་ལ་ད་ཆོས་བརྒྱུད་སྤྱི་འཐུས་དེ་རྩ་བ་ཉིད་ནས་དགོས་ཡས་མི་འདུག་ཟེར་ཡས་སྐད་ཆ་དེ་འདི་སླེབས་རེད། ད་ད་ལྟ་ཡིན་ནའི་འགྲོ་བཞིན་པ་རེད། ད་དེའི་སྐབས་ལ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་10དེ་ལ་ད་ཆོས་དང་ཆབ་སྲིད་ཐ་དད་དགོས་འདུག་ཁག་ཁག་དགོས་འདུག་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཡས་མི་འདུག་ཟེར་ཡས་དེ་རེད། ད་ཆོས་བརྒྱུད་སྤྱི་འཐུས་10དེ་གིས་ད་ལུས་ལ་སངས་རྒྱས་ཀྱི་ན་བཟའ་མཆོད་བསྡད་ཡོད་རེད། ཆོས་གོས་རྣམ་གསུམ་གོན་བསྡད་ཡོད་རེད། ད་ཆོས་གོས་རྣམ་གསུམ་གྱོན་པ་འདི་ལ་སོ་སོའི་གི་དད་པ་དང་ཡིད་ཆེས་བྱེད་ཀྱི་ཡོད། ད་ཆོས་བརྒྱུད་ཆོས་བརྒྱུད་གང་ཟག་སྒེར་ལ་ད་ནི་སོ་སོའི་གི་ད་དགོས་ཡ་མི་འདུག་ལབ་ཡ་དེ་རེད། ཨ་ནི་གང་ཡིན་ཟེར་ན། ད་ཆོས་བརྒྱུད་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་འདི་གི་ནང་ལ་ད་ཆོས་བརྒྱུད་སྤྱི་འཐུས་གང་ཟག་སྒེར་10་འདི་ལ་ལབ་ཀྱི་ཡོད། ད་མིང་འབོད་མ་བྱེད་པ་བྱས། མིང་རེ་རེ་བོས་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་དེ་མིང་དེ་ཞེ་དྲག་གོ་ཡོད་ཚོད་ཀྱི་མི་འདུག་ད་འདི་ནང་ལ་དབུ་མའི་ལམ་ལ་ཡིད་ཆེས་མེད། དབུ་མའི་ལམ་ལ་རེ་བ་མེད། ཨ་ནི་དབུ་མའི་ལམ་ལ་གྲུབ་འབྲས་ཐོན་ཡ་ཡོད་མ་རེད་ཟེར་བཀའ་མོལ་གནང་གི་ཡོད་རེད། འདིའི་སྒང་ལ་ད་འགའ་ཤས་ཀྱིས་ད་འདི་ནང་ལ་རྒྱལ་བ་རིན་པོ་ཆེ་གི་ད་གསུང་འཕྲིན་ལ་ཨ་ནི་ཡིད་ཆེས་མེད་པ་ཆ་མཐོང་ཅི་མཐོང་མང་པོ་ཡོད་རེད་ལབ་ཡ་འདྲ་བོ་དེ་འདྲས་དང་། ཨ་ནི་ད་འདི་སྐྱབས་མགོན་རིན་པོ་ཆེ་ལ་གསུང་བརྗོད་པ་ནས་མར་གསུང་དགོས་ཀྱི་ཡོད་རེད་ལབ་ཡ་དང་། ད་དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་ལ་ད་ཟུར་ཟ་བྱས་ནས་འགྲོ་བསྡད་ཡོད་རེད། ད་དེ་ནང་བཞིན་གྱི་ད་ཨ་ནི་ཆོས་བརྒྱུད་སྤྱི་འཐུས་བྱེ་བྲག་གཅིག་གིས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་བོད་མིའི་སྤྱི་ཚོགས་དེ་དཀྲུགས་སོང་། རང་དབང་ད་གང་ཅི་ང་ཚོའི་གསར་འགོད་པ་གི་དྲི་བ་ལ་ནས་དེ་འདྲའི་བརྗོད་དུས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆོས་ཕྱོགས་ཀྱི་བྱ་བ་མ་གཏོགས་ཨ་ནི་ཆབ་སྲིད་ཀྱི་སྒང་ལ་ད་ཇུས་གཏོགས་མ་བྱས་ནས་བཞུགས་རོགས་གྱིས། འདི་གི་ཆེད་དུ་མི་མང་དང་འདི་ནང་ལ་འཁྲུག་ཟིང་ཡོང་གི་འདུག་དེ་འདྲའི་བྱས་ནས་ད་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་འདི་སོང་ཙང་ད་ཨ་ནི་འདི་སྒང་ལ་ད་རང་བཙན་གྱི་འཐབ་རྩོད་ཀྱི་ད་སྐད་ཆ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་འདི་འདྲའི་བྱས་ནས་འགྲོ་བསྡད་པའི་སྒང་ལ་ད་འདི་གི་ཆེད་དུ་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་མི་དགོས་ལབ་ཡ་དེ་རྒྱུ་མཚན་གཅིག་འདི་ལ་ཐུག་གི་རེད། འདི་གནད་འགག་ཞེ་དྲག་ག་ཡི་མཐོང་གི་མི་འདུག་ངེད་ཀྱིས། རང་བཙན་འཐབ་རྩོད་སྐད་ཆ་བཤད་པ་ཡིན་ནའི་རེད། འདི་གནད་འགག་ཞེ་དྲག་ག་ཡི་མཐོང་གི་མི་འདུག་འདི་མི་མང་གིས་འོས་བླུགས་ནས་རྐུབ་བཀྱག་45་དེ་ལ་སྤྱི་འཐུས་སླེབས་བསྡད་ཡོད་རེད། མི་མང་མེད་ན་སྤྱི་འཐུས་ཡོད་མ་རེད། མི་མང་ཟེར་འདི་དབང་ཆེན་པོ་ཞིག་རེད་བ། མི་མང་ཟེར་མི་མང་མེད་ན་རྒྱལ་ཁབ་ཡོད་མ་རེད། མི་མང་མེད་ན་དཔོན་པོ་ཡོད་མ་རེད། ཨ་ནི་མི་མང་གི་ཆེད་དུ་རྐུབ་བཀྱག་སྒང་ལ་ཡར་སྐད་བཤད་དུས་ཨ་ནི་དེ་འདྲས་གསུང་དུས་མི་མང་ལ་སྐད་རྒྱག་ཡས་ཀྱི་ཐོབ་ཐང་ཡོད་རེད། མི་མང་ལ་བཤད་ཡས་ཀྱི་ཐོབ་ཐང་ཡོད་རེད། མི་མང་ལ་ངོ་ལོག་རྒྱག་ཡས་ཀྱི་ཐོབ་ཐང་ཡོད་རེད། མི་མང་ལ་རྣམ་འགྱུར་སྟོན་ཡས་ཀྱི་ཐོབ་ཐང་ཆ་ཚང་ཡོད་རེད། མང་གཙོའི་གི་ལམ་དང་མཐུན་པ་བྱས་ནས་འགྲོ་བ་ཡིན་ན། དེ་ཡིན་དུས་ད་ཆོས་བརྒྱུད་སྤྱི་འཐུས་10་འདི་གིས་འདི་ང་ཚོའི་གི་རང་བཙན་གྱི་འཐབ་རྩོད་དང་འདི་འདྲའི་སྐད་ཆ་བཤད་པ་ན་ང་ཚོས་འདི་ལ་གདོང་ལེན་བྱས་ནས་འདི་ཅི་འདི་གནད་འགག་ཞེ་དྲག་ག་ཡི་མཐོང་གི་ཡོད་མ་རེད་ངས། ད་འདི་ལས་ཚབས་ཆེ་དེ་ཨ་ནི་མི་མང་གི་ད་སེམས་ཁམས་ནང་ལ་རྨོངས་ཤོང་ཡས་དང་མི་མང་གི་བློ་ཡུལ་ནང་ལ་རྨོངས་ཤོང་ཡས་འདི་ད་ག་རེ་ཡིན་ལབ་ན། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་ཚར་བ། དགུང་ལོ་90་བར་དུ་བཀའ་དྲིན་བསྐྱངས་ཡོད་རེད། ད་ལྟ་ཡིན་ནའི་ང་ཚོ་ལ་བཀའ་དྲིན་བསྐྱངས་ནས་འགྲོ་གི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་ཟུར་ཟ་བྱེད་ཀྱི་ཡོད་རེད། ཨ་ནི་དགའ་ལྡན་ཕོ་བྲང་ལ་མཚན་སྨད་ཞུ་གི་ཡོད་རེད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་གཡས་པ་ཟེར་ནས་ཕྱག་གཡོན་མ་ཟེར་ནས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ཨ་ནི་ཁོང་ལ་མཚན་སྨད་ཞུ་གི་ཡོད་རེད། དེ་ནང་བཞིན་གྱི་ད་ཡབ་གཞིས་ཚང་ལ་མཚན་སྨད་ཚད་དང་བརྒལ་ནས་ཞུ་གི་ཡོད་རེད། ད་དེ་ནང་བཞིན་གྱི་གནས་ཆུང་ཆོས་རྒྱལ་ཆེན་པོ་ལ་མཚན་སྨད་ཞུ་གི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོའི་རྒྱལ་བ་རིན་པོ་ཆེ་གིས་ད་59་ནས་མར་ཕེབས་ནས་ད་སྐུ་ལས་སྐྱོན་མཁན་མི་ཐོག་རྙིང་པ། དེ་ནང་བཞིན་ད་ལས་བྱེད་རྙིང་པ། བཀའ་ཟུར་རྙིང་པ། སྤྱི་ཟུར་རྙིང་པ་ཚང་མ་ལ་ཚད་དང་བརྒལ་ནས་མཚན་སྨད་ཞུ་གི་ཡོད་རེད། ད་དེ་འདྲས་ཅིག་མཚན་སྨད་ཞུས་ཡོང་དུས་ཨ་ནི་ང་ཚོའི་གི་སེམས་ཁམས་ལ་ད་བློ་ཡུལ་ལ་རྨོངས་ཤོང་ཡས་དེ་འདྲས་བྱུང་དུས་ཨ་ནི་ང་ཚོ་ཆོས་དང་ཆབ་སྲིད་གཉིས་དེ་ཐ་དད་དགོས་འདུག་ལབ་ཡས་དེ་སྐད་ཆ་ཅིག་དེ་འདྲས་ཅིག་སླེབས་རེད། ད་ལྟ་ཡིན་ནའི་དེ་མི་མང་གི་སེམས་ཁམས་ནང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། དེ་མེད་ན་ཨ་ནི་མི་མང་གི་སྐད་རྒྱག་དགོས་ཡ་དེ་འདྲ་ག་ཡི་ཆགས་ཀྱི་ཡོད་མ་རེད། ད་ཆོས་བརྒྱུད་སྤྱི་འཐུས་10་དེ་གི་ད་བྱ་བ་བྱེད་སྟངས་འདི་ལ་བལྟས་ནས་ཨ་ནི་ང་ཚོ་ད་གང་ཅི་ཆོས་བརྒྱུད་སྤྱི་འཐུས་དེ་རྩ་བ་ཉིད་ནས་དགོས་ཡ་མི་འདུག་ཨ་ནི་ཆོས་དང་ཆབ་སྲིད་གཉིས་དེ་ཨ་ནི་ཐ་དད་དགོས་ཀྱི་འདུག་ཟེར་ནས་ད་བསམ་ཚུལ་དེ་འདྲས་ཅིག་ནས་ཤུགས་ཆེན་པོ་ཅིག་སླེབས་རེད། དེ་འདྲས་ཡིན་དུས་ད་ཆོས་བརྒྱུད་སྤྱི་འཐུས་10་དེ་ད་གང་ཅི་མཚན་སྨད་ཞུ་སྟངས་དེ་དང་ཨ་ནི་ལུས་ཀྱི་ད་རྣམ་འགྱུར་བསྟན་སྟངས་དང་ངག་ནས་མར་གསུང་སྟངས་དེ་དེ་འདྲས་ལ་བརྟེན་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་མི་དགོས་ལབ་དེ་མི་མང་ནང་ལ་ད་བསམ་ཚུལ་ཤུགས་ཆེན་པོ་ད་ལྟ་བར་དུ་འགྲོ་བསྡད་ཡོད་རེད། ད་ཆོས་བརྒྱུད་སྤྱི་འཐུས་10་དེ་ལུས་ལ་སངས་རྒྱས་ཀྱི་ན་བཟའ་གོན་ནས་ད་དངོས་གནས་ད་ལྟ་འགའ་ཤས་མཁན་པོ་རེད་ཤག་འགའ་ཤས་སློབ་དཔོན་རེད་ཤག་འགའ་ཤས་དགེ་བཤེས་ལྷ་རམས་རེད་ཤག་ད་འགའ་ཤས་ཨ་ནི་ད་མིང་འདི་ཚོ་ད་དཔེ་མ་སྲིད་ཀྱི་རྩ་ཆེན་པོ་དང་། ཨ་ནི་མིང་འདི་ཚོ་ད་དངོས་གནས་དགེ་བཤེས་ལབ་དུས་དགེ་བའི་བཤེས་གཉེན་ལབ་ཡོད་རེད་བ། མིང་འདི་ཚོ་དཔེ་མ་སྲིད་བཟང་བ་དང་ཡག་པ་རེད། ཡིན་ནའི་ད་ཆོས་བརྒྱུད་སྤྱི་འཐུས་10་འདི་གི་ད་གྲྭ་སའི་ནང་ལ་ད་ཆོས་ཀྱི་ནང་ཆོས་ཀྱི་སློབ་སྦྱོང་གི་ཐོག་ལ་དཔེ་ཚད་དང་ལྡན་པ་རེད། འདི་ང་ཚོས་ཀྱི་འགྲན་ཟླ་བྲལ་ཡོད་མ་རེད། ཡིན་ནའི་གྲྭ་སའི་གི་ད་གྲྭ་པའི་གི་ནང་ཆོས་ཀྱི་སློབ་སྦྱོང་ནང་ལ་ག་རེ་ཡོད་མ་ལབ་ན་ཆབ་སྲིད་ཀྱི་སློབ་སྦྱོང་དེ་རྩ་བ་ཉིད་ནས་ཡོད་མ་རེད་བ། ཨ་ནི་ཆབ་སྲིད་སློབ་སྦྱོང་མེད་དུས་ཨ་ནི་ཐོབ་རྒྱག་གོ་རྒྱག་ཅིག་ལ་ཨ་ནི་སྤྱི་འཐུས་ཀྱི་བོད་ཀྱི་ཆབ་སྲིད་ཀྱི་རྐུབ་བཀྱག་དེ་ག་ལ་ཡར་ཕེབས་ཡོང་དུས་ཨ་ནི་མང་གཙོའི་གི་ཁེ་དབང་དེ་ལོངས་སྤྱོད་ཡས་དེ་ཧ་གོ། ཨ་ནི་ཆབ་སྲིད་ཀྱི་ད་འགྲོ་སྟངས་དེ་གང་ཅི་ཧ་མ་གོ་བ་བྱས་ནས་ཨ་ནི་དཀའ་ངལ་དེ་ཅིག་འཕྲད་རེད་བསམ་གྱི་ཡོད་ངེད་ཀྱི། ཨ་ནི་ད་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོག་ལ་ད་རྩ་བ་ཉིད་ནས་དགོས་ཡས་མ་ཡས་ལ་དེ་དང་པོ་དེ་དེ་འདྲས་བྱས་ཏེ་ད་གང་ཅི་ཞུ་ཡས་ཡིན། ལགས་སོ། ལགས་སོ། ངག་དབང་ལགས། ཧང་སང་གི་བྱུང་རིམ་དང་བྱས་བྱས་ནས་འགྲེལ་བཤད་ཧང་སང་ཡག་པོ་སྐྱོན་གནང་སོང་། ད་ལྟ་ངག་དབང་ལགས་ཀྱིས་གསུང་ཡག་འདི་ནང་ལ་གཅིག་འདི་རེད་ཤག་ད་ལྟ་ད་བྱུང་རིམ་ནང་ལ་གསུང་བའི་འགྲེལ་བཤད་སྐྱོན་བའི་སྐབས་སུ་གཅིག་གི་འདི་རེད། རྩ་ཁྲིམས་དང་བཅའ་ཁྲིམས་ལབ་ཡ་ཅིག་ཡོད་རེད་བ། ཨ་ནི་རྩ་ཁྲིམས་འདི་དེ་འདྲས་རེད། རྩ་ཁྲིམས་འདི་རྒྱལ་ཁབ་གཅིག་ལ་རྩ་ཁྲིམས་གཅིག་མ་གཞི་ཡོང་ཡ་མེད་ཙང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་སྒྲིག་གཞི་ཞིག་བཟོ་དགོས་ཀྱི་ཡོད་རེད་བ། འདི་ལ་རྩ་ཁྲིམས་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་བཅའ་ཁྲིམས་ལབ་དེ་བཟོ་དགོས། བཟོ་ཡ་དེ་ཆགས་རེད་འདུག་བྱས་བྱས་ནས། ཨ་ནི་ཨིན་ཇི་ནང་ལ་ཞུས་པར་བྱས་ན་ཀོན་སི་ཊི་ཊུ་ཤན་ལབ་ཀྱི་རེད་བ། རྒྱལ་ཁབ་ཅིག་ལ་ཀོན་སི་ཊི་ཊུ་ཤན་གཅིག་མ་གཞི་ཡོང་གི་མ་རེད། བྱས་ཙང་གི་ཨ་ནི་ཚོགས་པ་དང་སྡེ་ཁག་དེ་འདྲ་ག་རེ་ཡིན་ནའི་ཨ་ནི་ཁོང་ཚོའི་སྒྲིག་གཞི་ག་རེ་བཟོས་ནས་འདི་ལ་ཅར་ཊར་ལབ་ཀྱི་འདུག་བ། བྱས་ཙང་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ད་གང་ལྟར་སྒྲིག་འཛུགས་ཀྱི་སྒྲིག་གཞི་དེ་ལ་ག་རེ་ལབ་དགོས་རེད་ཟེར་ན་ཅར་ཊར། ང་ཚོའི་བོད་སྐད་ནང་ལ་ལབ་པར་བྱས་ན་ད་བཅའ་ཁྲིམས་ལབ་ལབ་ཀྱི་འདུག་བ། འོ་དེ་འདྲ་རེད། འདི་གཅིག་འདི་གནད་འགག་རེད། འདི་ཤེས་འདི་མི་མང་རྣམ་པས་མཁྱེན་དགོས་དེ་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་ད་ངག་དབང་ལགས་ཀྱིས་དངོས་གནས་རྒྱས་ཤིང་རྒྱས་པ་གང་ལྟར་ད་ད་ལྟ་ང་ཚོའི་གྲོས་ཚོགས་ནང་ལ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་རྣམ་པས་ཨ་ནི་བཀའ་མོལ་གནང་སྟངས་རེད། རྣམ་འགྱུར་སྟོན་སྟངས་རེད། ཅིག་ད་དགོངས་པ་བཞེས་སྟངས་རེད། ཅིག་ཡོད་རེད་བ། འདི་གས་ཚང་མ་ཅིག་གི་ཏག་ཏག་བསྡད་ཀྱི་མེད་པ་ཅིག་ཏག་ཏག་བསྡད་ཀྱི་མེད་པ་ཅིག་མི་མང་གི་སེམས་ཁམས་ལ་ཅིག་གི་གནོད་འཚེ་ཕོག་ཡ་དེ་འདྲས་ཀྱི་ཨ་ནི་གནས་སྟངས་ཆགས་ཀྱི་ཡོད་པ་དེ་འདྲས་གསུངས་སོང་། དེ་མི་མང་པོ་ཅིག་གིས་ད་ག་རང་འདུག་ཅེས་གསུངས་བསྡད་ཀྱི་ཡོད་རེད། འདི་རྒྱུ་མཚན་འདི་ལ་བརྟེན་ནས་ད་གང་ལྟར་སྤྱི་འཐུས་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་མེད་ན་ཡག་ག་འདུག་ལབ་དེ་རྒྱུ་མཚན་གཅིག་རེད་བ། དེ་མ་ཡིན་པའི་གནས་སྟངས་གཅིག་ག་རེ་ཟེར་ན་ད་གང་ལྟར་མང་གཙོའི་ལམ་སྲོལ་ནང་ལ་འགྲོ་སྟངས་ཀྱི་ཐོག་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་གདམ་ཡག་གི་ལུགས་སྲོལ་དེ་ཡོད་མ་རེད་ལབ་དེ་གཅིག་གསུངས་བསྡད་ཀྱི་ཡོད་རེད་བ། དེ་ད་འདིའི་ཐོག་ལ་གང་ལྟར་ངག་དབང་ལགས་ཀྱིས་འགྲེལ་བཤད་དཔེ་མི་སྲིད་ཡག་པོ་བསྐྱོན་གནང་སོང་། ཐུགས་རྗེ་གནང་། ད་དེ་ནས་བསྟན་འཛིན་ཆོས་གྲགས་ལགས་ཕེབས་ཤག་བསྟན་འཛིན་ཆོས་གྲགས་ལགས། སྔོན་ལ་སོ་སོའི་ངོ་སྤྲོད་མདོར་བསྡུས་ཅིག་བྱས། ངོ་སྤྲོད་མདོར་བསྡུས་འདི་ཞུས་པ་དང་སྦྲགས་ཨ་ནི་བརྗོད་གཞི་གཞིར་བཟུང་གིས་ཨ་ནི་མང་གཙོའི་ལམ་སྲོལ་ནང་ལ་ཆོས་དང་སྲིད་ཀྱི་གནས་བབ་སྐོར་ལ་ཨ་ནི་རྒན་བསྟན་འཛིན་ཆོས་གྲགས་ལགས་ཀྱིས་སོ་སོའི་དགོངས་ཚུལ་འདི་སྔོན་ལ་འགྲེལ་བཤད་སོ་སོའི་ངོ་སྤྲོད་མདོར་བསྡུས་ཅིག་བྱས། ཨ་ནི་དེ་ནས་འདིའི་ཐོག་ལ་དགོངས་ཚུལ་གསུང་རོགས་གནང་། ལགས་སོ་ལགས། ད་ང་ཚོའི་གཞི་རིམ་མི་མང་གི་རེ་འབོད། གཞི་རིམ་མི་མང་རེ་འབོད་ཚོགས་པའི་ཚོགས་གཙོ་རེད། དྲུང་ཆེ་རེད། ད་ག་ནང་བཞིན་གྱི་ད་ག་ནང་བཞིན་རྒྱུན་ལས་རྣམ་པ་རེད། ད་ག་ནང་བཞིན་ང་ཚོ་ཐད་གཏོང་གི་ཐོག་ནས་ད་ང་ཚོ་ཐད་གཏོང་གནང་མཁན་གྱི་དྲ་གྲོགས་རྣམ་པ་རེད། ད་ག་ནང་བཞིན་མི་མང་ཚང་མ་ཡོངས་ལ་ཡང་དགོང་དྲོ་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡིན་ལ། ཨ་ནི་ག་རེ་ཟེར་ན་ང་རང་འདི་ལ་ད་ལྟ་བསྡད་ཡ་དེ་ག་ཟེར་ན་ས་ལུ་ག་ར་ས་གནས་ནང་ལ་བསྡད་ཀྱི་ཡོད། ས་ལུ་ག་ར་ས་གནས་ནང་ལ་བསྡད་ནས་ཕལ་ཆེར་ང་ད་ལོ་55ཙམ་འགྲོ་གི་འདུག་འོ་དེ་འདྲ་ཡིན་ཙང་ནས་ད་ཅིག་གི་ས་གནས་ནང་ལ་ཅིག་རང་ཚོགས་ཆུང་གི་ཚོགས་གཙོ་བྱས་ལོ་མང་པོ་ཞིག་བསྡད་པ་ཡིན། འདི་བ་སྐྱིད་སྡུག་གི་ཚོགས་གཙོ་བྱས་ལོ་མང་པོ་ཞིག་བསྡད་པ་ཡིན། འོ་དེ་འདྲ་ཡིན་ཙང་ནས་དེ་ནི་ང་རང་གི་ཅིག་ལོ་ཚོད་ཡིན་ནས་ད་ལོ་ཡ་8182ཙམ་ཡར་སླེབས་འགྲོ་གི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ང་ཚོས་ད་ལྟ་རེ་འབོད་ཚོགས་པ་དེའི་ནང་ལ་ཡ་གཅིག་གི་ད་ག་རེ་ཟེར་དགོས་རེད། འདས་མ་འོངས་ད་ལྟ་དུས་གསུམ་ནི་ག་འདྲ་ཅིག་ལ་བལྟས་ཡོང་དུས་ཙང་ནས་གཅིག་གི་ཤུགས་ཙམ་མ་བཞག་ཀ་མེད་རབ་ཅིག་བྱུང་སོང་། ཨ་ནི་ག་རེ་ཟེར་ན། ད་ང་ཚོའི་བརྗོད་གཞི་དེ་ག་རེ་ཟེར་ན་ད་ཅི་ཁོང་རྣམ་པས་སོ་སྲུང་གཞིར་བཟུང་རེད། ང་ཚོའི་བརྗོད་གཞི་དེ་ག་རེ་ཟེར་ན། དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་ཆོས་དང་སྲིད་ཟེར་མཁན་དེ་གནས་ཚུལ་ཐ་དད་རང་རེད་མ་གཏོགས་ཆོས་དང་སྲིད་ཟེར་མཁན་དེ་གཅིག་ལ་གཅིག་ལ་ཡར་སྤྲད་ནས་འགྲོ་ཡ་དེ་ད་ནི་ཡོང་གི་ཡོད་མ་རེད། ཆོས་དང་སྲིད་དེ་གཅིག་པོ་འགྲོ་སོང་ན་ཆོས་ཟེར་མཁན་དེ་ཆོས་ཁོ་རང་ཁག་ཁག་རེད། དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་གི་ཞབས་འདེགས་དང་སེམས་ཅན་གྱི་འགྲོ་དོན་རེད། སྲིད་ཟེར་མཁན་དེ་སྲིད་ཀྱི་ནང་ལ་ཡ་སྲིད་ཞུ་དུས་ནས་སྲིད་ཀྱི་ནང་ལ་ཆབ་སྲིད་ནང་ལ་ཡ་ག་རེ་ཡིན་ནས་ད་གཅིག་གི་སོ་སོའི་གི་གཅིག་གི་ད་ག་རེ་ཡིན་ནས་གཅིག་གི་སོ་སོའི་བསམ་ཚུལ་དང་མཐུན་པ་ཅིག་དང་སོ་སོའི་རྒྱལ་ཁབ་ནང་ལ་ཡ་ག་རེ་ག་རེ་དགོས་ཀྱི་འདུག་ག་འདྲས་དགོས་ཀྱི་འདུག་སྲིད་ཀྱི་བྱེད་ཡ་དང་གནས་ཚུལ་དེ་ཚོ་གང་ག་དེ་འདྲས་ཅིག་ཡིན་དུས་ཙང་ནས་ཨ་ནི་དེ་གཉིས་གང་ག་ཐ་དད་ཡིན་དུས་ཙང་ནས་ཨ་ནི་དེའི་ཐོག་ལ་ཡ་ད་ང་ཚོའི་ད་ལྟ་གྲོས་ཚོགས་ཀྱི་ནང་ནས་ད་ཞུ་ཡ་ལ་ཡ་ད་ང་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གི་ཐོག་ནས་ཡ་ཅིག་ཞུ་དགོས་ན་ག་རེ་ཟེར་ན། ད་ང་ཚོའི་གི་དེ་ནི་ཉེ་ས་ལ་བལྟས་པའི་ཆ་བཞག་ན། ང་ཚོས་ད་ལྟ་ཐག་ཉེ་ས་ལ་བལྟས་པའི་ཆ་བཞག་ན་འབྲུག་ནང་ལ་ཡིན་ནའི་འབྲུག་དེ་ཆོས་ལྡན་རྒྱལ་ཁབ་ཟེར་གྱི་ཡོད་རེད། འབྲུག་ཆོས་ལྡན་རྒྱལ་ཁབ་དེའི་ནང་ལ་དངོས་གནས་དྲང་གནས་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་ཆོས་ཆོས་ཟེར་མཁན་དེ་ཁག་ཁག་དང་སྲིད་སྲིད་ཟེར་མཁན་དེ་ཁག་ཁག་རང་རེད་མ་གཏོགས། ཆོས་ཕྱོགས་ཀྱི་ཐོག་ནས་སྲིད་ལ་ལྟ་བ་ཉིད་ནས་དེ་གཅིག་གི་དེ་པ་ལག་ལེན་བྱེད་ཡ་ཅིག་དང་དེ་འདྲའི་ཐེ་ཇུས་བྱེད་ཡ་ཅིག་དང་འོ་ད་ཆོས་ཕྱོགས་ཀྱི་ཐོག་ནས་གཅིག་གི་སྲིད་ཀྱི་དེ་པ་ལ་གཅིག་གི་གྲོས་ཚོགས་ནང་ལ་རེད། དེ་འདྲའི་ཐོབ་ཐང་དགོས་ཀྱི་ཡོད་རེད། འདི་དགོས་ཀྱི་ཡོད་རེད། ཐོབ་ཐང་དེ་འདྲའི་དགོས་ཀྱི་འདུག་ཡས་མེད་ཟེར་གི་དེ་འདྲའི་རྩ་བ་ཉིད་ནས་ཁྱོན་ནས་ཡོང་གི་ཡོད་མ་རེད། དེ་ལུགས་སྲོལ་ཁོ་རང་ཡོད་མ་རེད། དེ་ད་ལྟ་ང་ཚོ་ཚང་མ་གི་དེ་ནས་བལྟས་ནས་ད་ལྟ་གཅིག་གི་གང་ག་མཐོང་གསལ་དང་ཧ་གོ་དོན་གསལ་རེད། འོ་དེ་འདྲ་ཡིན་ཙང་ནས་ད་ང་ཚོས་ཀྱི་རྩ་བའི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་གས་དེ་མོ་འགོག་ཞུ་དགོས་པའི་རྒྱུ་མཚན་ཅིག་ཡོད་རེད་པ། མོ་འགོག་ཞུ་བའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་རང་གཅིག་གི་འདས་མ་འོངས་ད་ལྟ་དུས་གསུམ་གྱི་ནང་ནས་ད་2015་16་དེ་པ་ནས་གསུམ་གཅིག་གི་ད་བར་དུ་ལ་སྔ་མའི་གི་དུས་ལ་ཡང་ནི་ཡིན་ན་གཅིག་དངོས་གནས་དྲང་གནས་ད་གཅིག་གི་ད་ལྟའི་དུས་ཚོད་དེའི་སྐབས་ལ་ཡང་སྔ་མ་ནང་བཞིན་མི་ཡོང་བའི་གཅིག་གི་གྲ་འགྲིག་པོ་རེད་ཅེས་དང་ཚ་ཁ་ཚུད་པོ་རེད་ཅེས་ཨོ་ཏོ་ཨོ་ཏོ་ཡོང་གི་རེད་བསམ་བསམ་ང་ཚོས་བསམ་བློ་དེ་འདྲ་བཏང་ནས་བསྡད་ཡོད་རེད། ཡིན་ནའི་ད་ད་ལྟའི་ཆ་ལ་ལྟ་དུས་ཙམ་ནས་སྔ་མ་ལས་སྡུག་ཏུ་མ་ཤི་ཡག་ཏུ་འགྲོ་ཡ་ཅིག་གི་གནས་ཚུལ་ཅིག་རྩ་ནས་རེད་མི་འདུག་ཡག་འགྲོ་དགོས་གནས་ཚུལ་ཅིག་རེད་མི་འདུག་གཅིག་ནས་དེ་འདྲ་རེད། གཉིས་ནས་ག་རེ་ཟེར་ན། ང་ཚོའི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱི་ནང་ལ་ཡ་གཅིག་གིས་ད་ཡ་གི་ལ་ད་ཅི་གོང་དུ་གསུངས་སོང་རེད། ཡ་གི་བཀའ་མོལ་གནང་སྟངས་རེད། དངོས་གནས་དྲང་གནས་ཡ་རབས་སྤྱོད་བཟང་རེད། གཅིག་གིས་ག་གི་ཐོག་ལ་ཡིན་ནའི་དངོས་གནས་དྲང་གནས་གཅིག་གིས་མི་མང་རྒྱ་ཆེའི་མི་མང་ཚང་མ་ཐམས་ཅད་ཅིག་གང་ག་དེ་ནས་ཕར་མ་གོ་མ་ཐུབ་མེད་པའི་དངོས་གནས་དྲང་གནས་སོ་སོའི་གི་གཅིག་གིས་ཁ་ལག་ཟ་ཡ་གཅིག་གིས་མེད་ནས་དུས་ཚོད་དེ་ཚོ་ཕར་བཞག་བྱས་ཟེར་ད་འདི་ནས་ཡ་ད་གཅིག་གིས་ཡ་གི་ནང་ལ་གྲོས་ཚོགས་ནང་ལ་ག་འདྲའི་རབ་ཅིག་ཡོང་འགྲོ་ཡོད་འགྲོ། དངོས་གནས་དྲང་གནས་གཅིག་གིས་ང་ཚོའི་བཙན་བྱོལ་གཞུང་གི་སྒྲིག་འཛུགས་འདི་ད་ལྟའི་སྒྲིག་གཞི་སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་དེའི་ཐོག་ལ་དོ་ཕོག་རབ་ཅིག་ད་སྔན་ཆད་ད་ས་མ་ཐུབ་ལ་ག་ལ་གང་ཐང་གཅིག་གིས་ད་སྐྱོན་རབ་ཆགས་ནས་གཅིག་གིས་ཡར་མར་མཐོ་ཤོས་མང་པོ་ཅིག་འགྲོ་ཚར་རེད། དེ་འདྲའི་ཐོག་ལ་ག་འདྲས་འདུག་ཟེར་གཅིག་ལྟ་དུས་ད་ནི་འོ་ནི་དྲག་ལ་འགྲོ་ཡ་གཅིག་རྩ་བ་ཉིད་ནས་རྩ་ནས་མི་འདུག་འོ་རྩ་བ་ཉིད་ནས་ཁྱོན་ནས་མི་འདུག་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཡ་གི་ད་ག་རེ་ཞུ་དགོས་རེད། ང་ཚོས་དཔེར་ན། མགོ་ལ་བཞུགས་མཁན་གྱི་གྲྭ་ག་རེད། དེ་ཚོ་རྣམ་པ་རེད། དེ་ཚོ་དངོས་གནས་དྲང་གནས་ལྷག་བསམ་ཡོད་མཁན། སྙིང་སྟོབས་ཡོད་མཁན། སློབ་སྦྱོང་ཡོད་མཁན། ཤེས་ཚད་ཡོད་མཁན། དངོས་གནས་དྲང་གནས་གཅིག་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་བཞིན་སྒྲུབ་ཅིང་ཕྱི་གསལ་ནང་གསལ་མེད་པའི་ཕྱག་ལས་གནང་མཁན་དེ་ཚོ་ལ་ཡང་ཟུར་གསལ་བྱེད་ཡ་དང་། དེ་ཚོའི་ཐོག་ལ་ཡང་དངོས་གནས་དྲང་གནས་འགྲིག་ག་དང་མ་འགྲིག་བཟོ་ཡ་དང་། མ་འགྲིག་པ་དེ་དེ་ཚོའི་ཐོག་ལ་ཕར་ཕར་འཐེན་ཡ་དང་། ཚུར་ཚུར་འཐེན་ཡ་ལ་སོགས་པ། འོ་དེ་འདྲ་གི་གནས་ཚུལ་ག་འདྲ་ཅིག་ལ་བལྟས་ནས་ཡོང་དུས་ཙ་ནས་རྩ་བ་ཉིད་ནས་མ་འགྲིག་པའི་གཞི་རྩ་རབ་ཅིག་ཆགས་ཡོང་གི་འདུག་གཅིག་ནས་དེ་འདྲས་རེད། གཉིས་ནས་ད་ག་རེ་ཟེར་ན། ང་ཚོས་ཀྱི་ནུག་སེ་བལྟས་པའི་ནང་ལ་གནས་ཚུལ་གྲ་མ་འགྲིག་པ་དེ་འདྲ་ཆགས་འགྲོ་དུས་ཙ་ནས་ང་ཚོ་རྒྱ་ཆེའི་མི་མང་མང་ཚོགས་མང་ཆེ་ཅིག་གི་ཐོག་ནས་མང་ཆེ་ཅིག་ལ་ག་རེ་ཟེར་ན། ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་མཁན་དེ་ང་ཚོས་མ་ཅིག་གི་དགོས་ཀྱི་མི་འདུག་ཟེར་མཁན་དེ་ད་ང་ཚོ་ཡོངས་གྲགས་ར་ཅིག་རེད། ད་ཁ་ཤས་ཀྱིས་ནི་བཤད་ཤེས་ཀྱི་ཡོད་རེད། ཁ་ཤས་ཀྱིས་ནི་བཤད་ཤེས་ཀྱི་ཡོད་མ་རེད། འོ་དེ་ཁ་ཤས་བཤད་སྙིང་འདོད་ནས་ད་བཤད་ཡག་གི་དེ་གི་ག་རེ་ཟེར་ནས་ཅིག་གི་སྤོབས་པ་དུ་མ་སོང་སྤོབས་དུ་མ་སོང་མ་བོའི་རྒྱུ་མཚན་ལ་བལྟས་བྱས་ཙང་དེ་འདྲས་བྱས་ནས་ཕར་ལྷག་བསྡད་ཡོད་རེད། འོ་དེ་འདྲས་ཡིན་དུས་ཙ་ནས་ད་ད་དུང་ང་ཚོའི་གི་དངོས་གནས་དྲང་གནས་ཀྱི་ཞུ་ཡག་དེ་ལ་ཏིག་ཏིག་དེ་ག་རེ་ཟེར་ན། ང་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་གས་དེ་ད་དངོས་གནས་དྲང་གནས་རྩ་བ་ཉིད་ནས་རྩ་ནས་འགྲིག་གི་མི་འདུག་མ་འགྲིག་པའི་རྒྱུ་མཚན་དེ་ག་རེ་ཟེར་ན། དངོས་གནས་དྲང་གནས་ད་ཅིག་གི་ཡ་གི་ལ་གྲྭ་ག་རེད། གྲྭ་ག་དེ་ཚོ་གི་གཅིག་ནང་ད་ནས་ད་ག་ནང་བཞིན་གྱི་སྐུར་འདེབས་བྱེད་ཡག་རེད། དབུ་མའི་ལམ་གྱི་ཐོག་ལ་ཡ་དབུ་མའི་ལམ་ལ་ཡིད་ཆེས་མེད་ལ། དབུ་མའི་ལམ་ལ་དད་པ་མེད་ལ་ཡིད་ཆེས་མེད་ཟེར་མཁན་ལ་སོགས་པ། ད་ག་ནང་བཞིན་གྱི་གཅིག་གི་གནས་ཆུང་གི་ཆོས་སྐྱོང་གི་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་དེ་ཚོ་ལ་གཅིག་གི་ནཱ་ལེནྡྲ་གི་ཆོས་རྒྱུན་ལ་མེད་པའི་དངོས་གནས་དྲང་གནས་ལྷ་ལ་བཀའ་ལུང་ཞུས་ནས་ཆབ་སྲིད་ཀྱི་ལས་ཀ་བྱས་ནས་ཅི་བཏབ་ནས་ཧ་དང་ཧུ་ཧ་དང་ཧ་ཧུ་ཟེར་མཁན་རེད། དེ་འདྲས་གསུང་མཁན་ལ་སོགས་པ། འོ་ད་ག་ནང་བཞིན་གྱི་གཅིག་གི་ཤི་ནས་མ། ད་ང་རང་ཚོ་རང་ཡབ་གཞིས་ཀྱི་སྐུ་ངོ་གསང་བ་ཆེན་མོ་ལ་བསྟེན་པའི་ཆ་བཞག་གི་ཡིན་ན། སྐུ་ངོ་གསང་བ་ཆེན་པོ་དེ་ཚོ་དངོས་གནས་དྲང་གནས་ཀྱི་མེས་པོ་དངོས་གནས་དྲང་གནས་རླབས་ཆེན་ཧ་ལས་པའི་དངོས་གནས་དྲང་གནས་ཀྱི་རླབས་ཆེན་བསམ་སྤྱོད་ལས་འདས་པའི་བཀའ་དྲིན་ཆེན་པོ་ཞེ་པོ་རེད། དེ་འདྲས་ཡིན་དུས་ནས་དེ་ཚོའི་ལག་པ་དེ་ཚོ་ཕར་དྲིན་ཆེན་ལག་པ་རྡུང་རྡུང་བཏང་ཡག་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་བཀའ་ག་རེ་གནང་འདུག་སྐྱབས་མགོན་རིན་པོ་ཆེ་གིས་ངའི་གཅེན་པོ་དེ་དངོས་གནས་དྲང་གནས་ཁོ་རང་ལྷག་བསམ་ཞུམ་པ་མེད་པའི་དངོས་གནས་དྲང་གནས་ཁོ་རང་ཧུར་ཐག་འབད་ཐག་ཅིག་དང་ལྷག་བསམ་ཞུམ་པ་མེད་པའི་ལས་ཀ་ཅིག་བྱས་ནས་ཁོ་རང་ཧུར་ཐག་འབད་ཐག་བྱས་སོང་། སྐྱབས་མགོན་རིན་པོ་ཆེ་བཀའ་དེ་འདྲས་གནང་ཡོད་རེད། འོ་དེ་འདྲས་གནང་དུས་ཙ་ནས་གནང་བའི་ཐོག་ནས་གཅིག་གིས་ད་ང་ཚོའི་ད་ལྟ་དགེ་ལུགས་སྤྱི་འཐུས་ཁོང་ཡོད་པ་ག་རེ་ཟེར་བློ་བཟང་། དགེ་ལུགས་སྤྱི་འཐུས་ཁོ་བློ་བཟང་ཕན་བདེ་ཁོང་གིས་དེ་ཚོའི་ཆུ་བཞི་སྒང་དྲུག་གི་ཐད་ནས་ངོས་ལེན་མེད་ལ། དེ་ཚོ་ལ་ཡིད་ཆེས་མེད་ངོས་ལེན་མེད་གསུང་མཁན་དེ་འདྲས་གསུངས་ཙ་ནས། ད་དེ་རྐང་བཙུགས་ནས་ཟུར་གསལ་དེ་འདྲས་གནང་ཙ་ནས་ཁོང་གསང་བ་ཆེན་མོ་ལ་ཟུར་གསལ་དེ་འདྲས་གནང་ཙ་ནས་ཡར་འགྲོ་གི་འགྲོ་གི་ལ་ཡ་གི་ག་ལ་གང་ལྟར་ཡར་མཐོ་ས་ལ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ཐེབས་པ་ཐད་ཐེབས་པ་སླེབས་འགྲོ་གི་འདུག་བ་སྐད་ཆ་དེ་ཚོ། འོ་དེ་འདྲ་ཡིན་དུས་ཙ་ནས་དེ་ཚོ་དྲིན་ཆེན་གྱི་ལག་པ་རྡུང་རྡུང་རེད། ཁོང་གསང་བ་ཆེན་མོ་ལ་བསྟེན་པའི་ཆ་བཞག་གི་ཡིན་ན་ག་རེ་ཟེར་ན། དངོས་གནས་དྲང་གནས་གཅིག་གིས་ལྡེ་ར་ལྡུན་དམག་སྒར་བཙུགས་མཁན་དེ་ཁོང་གསང་བ་ཆེན་མོ་རེད། ཨོ་ད་ག་ནང་བཞིན་གྱི་གཅིག་གི་ཆུ་བཞི་སྒང་དྲུག་བཙུགས་མཁན་དེ་སྐུ་ངོ་གསང་བ་ཆེན་པོ་རེད། IDP དང་པོ་བཙུགས་མཁན་དེ་སྐུ་ངོ་གསང་བ་ཆེན་པོ་རེད། IDP དང་པོ་བཙུགས་ཙ་ནས་1966 67དེ་བར་ལོ་ནས་བཙུགས་པ་རེད། བཙུགས་ནས་ང་ཡི་IDP ཁོངས་ནས་IDP ཁོངས་དུ་IDP གི་ནང་ནས་ང་IDP ནང་ལ་ཕར་འགྲོ་བཞག་ཆོག་ཅིང་། IDP ནང་ལ་འགྲོ་ནས་ང་ཚོ་དང་པོ་ITBP Indo-Tibetan Border Police ཟེར་མཁན་དེ་དངོས་གནས་དྲང་གནས་བོད་པ་ཁོ་རང་མ་གཞི་སྔས་མ་རྒྱ་གར་ཁྱོན་ནས་ཡོད་མ་རེད། ང་ཚོ་མ་གི་མ་དྷྱ་པྲ་དེཤ་ལ་ITBP མ་དྷྱ་པྲ་དེཤ་ལ་ཊེ་ནིང་སེན་ཊར་ཀེ་ར་DC ཤིབ་པུ་རི་ནང་ལ་ང་ཚོའི་སིམ་ལ་གི་ཁོངས་གཏོགས་ནས་རྒན་པ་རེད། ད་ག་ནང་བཞིན་ཀ་ཐོག་སྒང་གསུམ་ནས་རེད། འོ་ད་ག་ནང་བཞིན་གྱི་གཅིག་གི་ཕྱོགས་ཀ་དག་ཞིག་ནས་བསླབས་ནས་མ་གི་ལ་དངོས་གནས་དྲང་གནས་ང་ཚོ་ཊེ་ནིང་བྱས། ཊེ་ནིང་དེ་གས་བྱས་གང་ག་བྱས་དུས་ཙ་ནས་ང་ཚོ་འདི་ནས་ཡར་གཞུག་གུ་ལ་ཡར་གཅིག་གི་པཎ་ཌིཏ་ཇ་ཝ་ལལ་ནེ་རུ་གི་སྐས་འཛེག་ལ་རེད། དེ་ནས་ཡར་གཅིག་བྱས་ནས་ང་ཚོ་ཡར་ད་དེ་ལ་ཡར་སིམ་ལ་གི་མངའ་ཁོངས་ནས་ཡར་བཏང་ནས་སིམ་ལ་ཌིས་ཊིག་ཀི་ནོར་གི་ནང་ལ་ཡར་ཌིས་ཊིག་ཀི་ནོར་གི་ནང་ལ་ང་ཚོ་ཕལ་ཆེར་ལོ་8་9་ཞིག་ང་ཚོ་ཡ་གི་ཌིས་ཊིག་ཀི་ནོར་ནང་ལ་བསྡད་པ་རེད། དེ་དུས་ཙ་ནས་ང་ཚོ་བ་ཊ་ལི་ཡན་གཅིག་བ་ཊ་ལི་ཡན་གཅིག་པུ་ར་ཡོད་རེད་ལ། བ་ཊ་ལི་ཡན་གཅིག་A་ནས་གསུམ་ཞིག་གི་མ་གི་F ཀམ་པ་ནི་བར་དུ་དང་དངོས་གནས་དྲང་གནས་ཧེཌ་ཀོ་ཊར་བསྡོམས་ཡོད་ཙ་ནས་ཀམ་པ་ནི་བདུན་ཙམ་ཡོད་རེད། ཀམ་པ་ནི་བདུན་ཙམ་ཡོད་ཀྱོག་དེ་ཚོ་ཡི་ཀམ་པ་ནི་བདུན་ཙམ་ཡོད་ཀྱོག་དེ་ཚོ་དངོས་གནས་དྲང་གནས་རྒྱ་གར་གཞུང་གི་ཐོབ་ཐང་རེད། ད་ལྟ་རྒྱ་གར་གཞུང་གི་དངོས་གནས་དྲང་གནས་གོ་གནས་རེད། ད་ག་ནང་བཞིན་གླ་ཆ་རེད། སྐབས་དེ་དུས་ཙ་ནས་དངོས་གནས་དྲང་གནས་གསེར་ལ་བརྟེན་པའི་ཆ་བཞག་གི་ཡིན་ན། གཅིག་གིས་གསེར་ཌོ་ལར་དུས་ཙ་ནས་སྒོར་མོ་70 70 80དེ་འདྲས་རེད། ང་ཚོ་ཡ་གི་དཀར་འཇམ་ལ་ཡ་གི་བསླབས་ནས་གཅིག་གིས་ཧེཌ་ཀོ་ཊར་དང་སང་ལ་དེ་ཚོ་ང་ཚོ་ས་མཚམས་ཁག་ལ་སྡོད་ཙ་ནས་ང་ཚོར་སྒོར་མོ་250་ཙམ་རག་གི་ཡོད་རེད། འོ་དེ་འདྲས་ཡིན་ཙ་ནས་གཅིག་ནས་ཐུགས་ཟེར་རེ་ཡིན། གཉིས་ནས་གཅིག་གིས་ང་ཚོ་ཕར་བོད་ལ་དང་པོ་1980་ཐམ་པ་གི་ལོ་ལ་ཕར་གཉེན་འཕྲད་ལ་ཕར་ཕེབས་དུས་ཙ་ནས་གཉེན་འཕྲད་ལ་ཕར་ཆིབས་བསྒྱུར་གནང་ཙ་ནས་གཉེན་འཕྲད་ལ་ཕེབས་འགྲོ་ཡ་དེ་གས་དེ་1980་ནང་ལ་གཉེན་འཕྲད་ལ་ཕར་འགྲོ་ཐུབ་ཡ་དེ་སྐུ་ངོ་རྒྱ་ལོ་ཕུན་ལགས་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། སྐུ་ངོ་རྒྱ་ལོ་ཕུན་ལགས་འདི་ནས་ཕར་ཕེབས་ཏེང་ཞའོ་ཕིང་མཉམ་དུ་སྐད་ཆ་བཤད། སྐད་ཆ་བཤད་ཐུབ་ཙ་ནས་སྒོ་དེ་ཕྱེ་ནས་གཉེན་འཕྲད་བྱེད་ཡ་ཅིག་ཐུགས་ཟེར་བྱུང་བ་རེད། ང་ཚོ་བོད་ཀྱི་ནང་ལ་སྐབས་དེ་དུས་ཙ་ནས་ལོ་21 22་ཅིག་ནང་ལ་ད་བོད་ཕྱི་ནང་གཉིས་ནང་ལ་ཕ་གིའི་དངོས་གནས་དྲང་གནས་ཕ་མ་ཡོད། ཕ་མ་ཁ་གྲག་ཆ་ཡོད་རེད། སྤུན་ཀྱག་ཁ་གྲག་ཆ་ཡོད་རེད། ད་ག་ནང་བཞིན་བཟའ་ཟླ་ཁ་གྲག་ཆ་ཡོད་རེད། རེད་པ། དེ་ནང་བཞིན་རེད། ཕ་གིའི་གནས་ཚུལ་དེ་འདི་ནས་ཧ་མ་གོ། འདིའི་གནས་ཚུལ་དེ་འདི་ནས་ཧ་མ་གོ། མ་གོའི་རྒྱུ་མཚན་ལ་བལྟས་ནས་ང་ཚོ་སྐབས་སྐལ་བཟང་དུས་ཚོད་ཙམ་ནས་ཕར་ཚུར་གཉེན་འཕྲད་བྱེད་ཡ་དང་ཐུག་འཕྲད་བྱེད་ཡ་དང་དེ་བས་སློབ་གྲྭ་ཁག་ནང་ལ་གཅིག་གི་ཕྲུ་གུ་བསླབ་ཡ་དང་ད་ག་ནང་བཞིན་གྲྭ་ས་ཁག་ནང་ལ་དགོས་འདུན་ཚོ་ཚང་མ་ཐམས་ཅད་གང་ག་བསླབ་ཡག་གི་གནས་ཚུལ་རྒྱུ་མཚན་དེ་ཚོ་ཡ་དངོས་གནས་དྲང་གནས་གཅིག་གི་དྲང་པོ་བཤད་ཡོང་དུས་ཙམ་ནས་འོ་དེ་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་ཡོང་དུས་ཙམ་ནས་ད་དེ་ཚོ་ལ་དངོས་གནས་དྲང་གནས་དྲིན་ཆེན་ལག་པ་དུ་ཚོད་ཙམ་ནས་དེ་དགོས་ཀྱི་མེད་ཟེར་བྱས་ནས་དེ་འདྲ་ལ་ཡ་སྐུར་འདེབས་ར་བ་དེ་འདྲ་ཞིག་ཞུས་ཡོང་དུས་ཙམ་ནས། ཨ་ནི་ང་ཚོའི་རྒྱ་ཆེའི་མི་མང་གི་ནང་ལ་ཡིན་ནའི་དངོས་གནས་དྲང་གནས་ཧ་ཅང་གི་དོ་ཕོག་ཆེན་པོ་ཅིག་དང་དངོས་གནས་དྲང་གནས་ཆོས་དང་སྲིད་གང་ལ་ཡིན་ནའི་དངོས་གནས་དྲང་གནས་ནམ་རྒྱུན་ཡིན་ན་དགོས་འདུན་ཡིན་ནའི་དགོས་འདུན་ད་ང་ཚོའི་དགོས་འདུན་གྱི་ནང་ལ་ཡིན་ནའི་ས་དགེ་རྙིང་གསུམ་རིས་སུ་མ་ཆད་པའི་དངོས་གནས་དྲང་གནས་ཚང་མ་ཐམས་ཅད་ལ་ང་ཚོ་སྐུར་འདེབས་ཞུ་ཡ་དེ་དེ་འདྲའི་རྩ་བ་ཉིད་ནས་མེད་ལ་ང་ཚོ་དེ་ཞུས་ནས་འགྲིག་གི་མ་རེད། ང་ཚོ་དམྱལ་བ་མུ་མཐའ་མེད་འགྲོ་ཡ་ལན་ཁག་རེད། འོ་དེ་འདྲ་ཡིན་དུས་ན་ང་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་འགྲིག་གི་མི་འདུག་ཟེར་མཁན་དེ་ང་ཚོ་ད་ཁ་གཅིག་གྲགས་རང་རེད། མི་འགྲིག་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཡ་གི་ཟུར་ཟའི་ཤ་སྟག་གནང་གི་འདུག་ཡ་གི་འགྲིག་ག་དུ་མ་འགྲིག་ཤ་སྟག་བཟོ་གི་འདུག་འོ་དངོས་གནས་དྲང་གནས་གནས་ཚུལ་གཅིག་བལྟས་ཚེ་འགྲིག་འགྲོ་ཡོད་པ་དེ་མ་འགྲིག་བཟོས་ཡོང་གི་འདུག་འོ་དེ་འདྲ་ཡིན་དུས་ན་དེ་ཚོའི་རྒྱུ་མཚན་དང་རྒྱུ་མཚན་དེ་ཚོ་ལ་བལྟས་ནས་ད་དགོས་ཀྱི་མི་འདུག་ཟེར་དགོས་ཡག་གི་རྒྱུ་མཚན་གཅིག་དང་གནས་ཚུལ་གཅིག་དེ་ལ་བརྟེན་ནས་ལྷག་བསྡད་ཀྱི་ཡོད། འོ་དེ་འདྲ་ཡིན་དུས་ན་ང་ཚོ་རྒྱ་ཆེའི་མང་ཚོགས་ཀྱིས་ཡིན་གཅིག་མིན་གཅིག་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་དགོས་འདུག་ག་རེ་ཟེར་ན། ང་རང་ཚོ་རང་གཅིག་གི་གཞོན་ནུ་ཡིན་ནའི་འདྲ་འདུག་བུད་མེད་ཚོགས་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ནའི་འདྲ་འདུག་དངོས་གནས་དྲང་གནས་སོ་སོའི་བསམ་ཚུལ་གཅིག་དང་སོ་སོའི་བསམ་ཚུལ་ཁག་ཁག་ཅིག་དང་ལྟ་བ་ཁག་ཁག་ཅིག་གི་དགོངས་པ་བཞེས་བྱས་ནས་ཨ་ནི་དངོས་གནས་དྲང་གནས་ད་ལྟ་ང་ཚོར་དེ་ལ་ཡང་དྲིལ་བསྒྲགས་གནང་བའི་ལག་དོད་ལྗང་ཁུ་གི་དངོས་གནས་དྲང་གནས་ཨང་གྲངས་གཅིག་དང་དེ་གི་ག་རེ་ཟེར་ཏེ་སོ་སོའི་མིང་གཞུང་དེ་ག་དེ་ཡར་ཅིག་གནང་རོགས་གནང་བྱས་ནས་ང་ཚོ་གཞིས་ལུས་མི་མང་ཁོངས་གཏོགས་ནས་ཡར་ཐུགས་ཆེར་འབོད་སྐུལ་ཞུ་གི་ཡོད་རེད། འོ་དེ་ཚོའི་ཐོག་ལ་ཡིན་ནའི་ཡིན་གཅིག་མིན་གཅིག་གཟབ་གཟབ་ཅིག་གནང་ཟེར་དང་མི་མང་གང་ག་གི་ཐོག་ནས་དེ་ཚོ་སྙིང་བཅངས་གནང་ཟེར་དང་དངོས་གནས་དྲང་གནས་དེ་ཚོའི་ཐོག་ལ་འདས་མ་འོངས་ད་ལྟ་དུས་གསུམ་གྱི་དགོངས་པ་བཞེས་ཟེར་དང་ཡིན་གཅིག་མིན་གཅིག་དེ་ཚོ་གནང་རོགས་གནང་བྱས་ཟེར་ཡར་འབོད་སྐུལ་ཅིག་ཞུ་བ་ཡིན། འོ་དེ་འདྲ་ཡིན་དུས་ན་ང་ཚོ་བཙན་བྱོལ་གཞུང་གི་སྒྲིག་འཛུགས་འདི་མ་གནས་ན། བཙན་བྱོལ་གཞུང་གི་སྒྲིག་འཛུགས་འདི་མ་གནས་ན། ལྟ་བ་ཁག་ཁག་ཅིག་དང་བསམ་ཚུལ་ཁག་ཁག་ཅིག་ག་རེ་བཏོན་ཡོད་རེད། ལྟ་བ་ཁག་ཁག་བཏོན་ཐུབ་ཀྱི་མ་རེད་ལ་བསམ་ཚུལ་ཡིན་ནའི་ཁག་ཁག་བཏོན་ཐུབ་ཀྱི་མ་རེད། བསམ་ཚུལ་ཁག་ཁག་བཏོན་ཐུབ་ཀྱི་མ་རེད། ལྟ་བ་ཅིག་ཁག་ཁག་བཏོན་ཐུབ་ཀྱི་མ་རེད། འོ་དེ་འདྲ་ཡིན་ཙང་ནས་ང་ཚོས་གཅིག་གི་ད་ལྟ་ག་རེ་ཞུ་དགོས་རེད། གཅིག་གི་ང་ཚོས་གཅིག་གི་རྣམ་པ་ཚོ་ལ་ཡ་བཤད་ཤིང་ལ་མ་ཞུ་ཐོག་ནས་གཅིག་གི་བཤད་བཤད་བཏང་ར་བ་དེ་འདྲའི་རྩ་བ་ཉིད་ནས་མེད། ང་ཚོ་དེ་ཚོ་གི་འབོད་སྐུལ་ཞུ་ཡག་གི་རྒྱུ་མཚན་ཐུགས་ཞེན་ཆགས་བསྡད་ཀྱི་ཡོད། འོ་དེ་འདྲ་ཡིན་ཙང་ནས་དེ་ཚོའི་ཐོག་ལ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་འོ་དེ་ཚོའི་ཐོག་ལ་ངེས་པར་དུ་དེ་ཐུགས་ཡང་གནང་རོགས་གནང་ཞེས་ཞུ་གི་ཡིན། གཅིག་ནས་དེ་རེད། གཉིས་ནས་དངོས་གནས་དྲང་གནས་ཡང་གཅིག་གིས་སོ་སོའི་དེ་བ་གཅིག་གིས་ག་རེ་ཟེར་གི་རེད། རྒྱབ་ལྗོངས་རེད། ད་ག་ནང་བཞིན་གྱི་མགོ་ནས་ཡར་བལྟས་ནས་མི་གཅིག་གཉིས་གཅིག་གིས་ཡ་ག་རེ་ཟེར་གི་རེད། ལྟ་བ་མཐུན་མ་མཐུན་གྱི་གནས་ཚུལ་ར་བ་དེ་འདྲས་ཅིག་དང་། གཅིག་གིས་དེ་འདྲའི་ཐོག་ནས་བསམ་ཚུལ་རབ་དེ་འདྲ་ད་སྣོམ་ཕོད་ཀྱི་ཡོད་མ་རེད། སྣོམ་གྱི་མ་རེད་བསམ་གྱི་འདུག་དེ་ཡིན་ནའི་ང་ཚོའི་གི་མི་མང་གི་ངོས་ནས་ང་ཚོའི་མི་མང་གི་ངོས་ནས་གནས་ཚུལ་བདེ་སྡུག་རྒྱུ་མཚན་ག་འདྲ་ཅིག་ག་ལ་ཐུག་ཡིན་ནའི་དངོས་གནས་དྲང་གནས་ང་ཚོའི་གི་ཚོགས་པ་ཁག་རེད། སྐྱིད་སྡུག་ཁག་རེད། ད་ག་ནང་བཞིན་གཞོན་ནུ་རེད། བུད་མེད་ཚོགས་པ་རེད། དེ་ཚོ་གི་གཅིག་གི་སྒོ་ནས་བྱེད་དུས་ཙ་ནས་ང་ཚོས་གི་དེ་ཚོའི་ཐོག་ལ་ཡ་བརྟག་ཞིབ་ཡག་པོ་གནང་ཟེར། འགྲིག་ག་དེ་ག་འདྲས་འདུག་མ་འགྲིག་ག་པར་འདུག་རྒྱབ་ལྗོངས་རབ་དེ་ག་འདྲས་ཡོང་གི་འདུག་འོ་དེ་ཚོའི་ཐོག་ལ་ཡ་དངོས་གནས་དྲང་གནས་གཅིག་གི་ང་རང་ཚོ་རང་དངོས་གནས་དྲང་གནས་ཀྱི་འགྲིག་གི་གནས་ཚུལ་རབ་ཅིག་ག་འདྲས་འདུག་མ་འགྲིག་གནས་ཚུལ་རབ་ཅིག་ག་འདྲས་ཞིག་འདུག་དེ་ཚོའི་ཐོག་ལ་ཡ་རྒྱབ་ལྗོངས་རབ་དེ་འདྲས་མི་འདུག་བ། དེ་ཚོའི་ཐོག་ལ་གཅིག་གི་གང་ཟེར་རེད། ང་ཚོ་ཡང་གཅིག་གི་ཡོད་རེད་པ། གཅིག་གི་འཐེན་འཁྱེར་རབ་དེ་འདྲས། འོ་དེ་འདྲས་ཐོག་ལ་དེ་འདྲས་རབ་འདུག་མི་འདུག་དེ་ཚོ་གང་ག་གི་མི་མང་ཚང་མ་གི་ཐོག་ནས་དགོངས་བཞེས་ཡག་པོ་གནང་ས་དང་དེ་གནང་དགོས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་འོ་ད་དེ་ནས་ནི་འདི་ནས་མར་ཞུ་ཤེས་ལ་མ་ཤེས་རབ་ཅིག་ཐོག་ནས་བལྟས་ཚེ་དེ་འདྲས་ཅན་པ་ཁ་རྒྱག་པ་རབ་ཅིག་ཞུས་ཡིན་ནའི་དེ་ཚོ་ཐོག་ལ་དགོངས་འགལ་མེད་པ་ཅིག་གནང་རོགས་གནང་། གནང་ནས་ཡིན་གཅིག་མིན་གཅིག་མི་མང་ཚོའི་ཐོག་ནས་དོ་ཁུར་གནང་དགོས་ཀྱི་འདུག་ཨ་ནི་ང་ཚོའི་སྤྱི་འཐུས་རེད། ད་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ད་དེ་འདྲས་རེད། བླ་མ་རེད། བླ་མ་ཡིན་གསུང་ཡོད་རེད། མཁན་པོ་ཡིན་གསུང་ཡོད་རེད། དགེ་བཤེས་ཡིན་གསུང་ཡོད་རེད། ལྷ་རམས་ཡིན་གསུང་གི་ཡོད་རེད། དགེ་བཤེས་དང་ལྷ་རམས་ཚོ་གི་ནང་ལ་དངོས་གནས་དྲང་གནས་བྱས་ན་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་ཟེར་གི་རེད། དངོས་གནས་དྲང་གནས་ཀྱི་གཅིག་གི་མ་གི་ཡ་རབས་སྤྱོད་བཟང་ཅིག་དང་ངེས་འབྱུང་དང་སྙིང་རྗེ་དང་བྱང་སེམས་དང་ཡང་དག་པའི་ལྟ་བ་ཅིག་གི་ཐོག་ནས་ཡང་དག་པའི་ལྟ་བ་ཅིག་གི་ཐོག་ནས་མི་མང་ལ་མར་སྐུལ་སློང་གནང་ཡ་རེད། ཡ་གི་ལ་དངོས་གནས་དྲང་གནས་ཡ་སོ་སོའི་གཞུང་གི་བྱེད་སྒོ་རྣམ་གསུམ་དེ་ཚོ་ཡར་རྒྱས་བཏང་ཡ་རེད། ཡར་རྒྱས་བཏང་ཡ་སྒང་ལ་གཡང་རྩེ་སྒང་ལ་ཡར་སྒྲོན་ཟེར། ཡར་རྒྱས་སྒང་ལ་ཡར་རྒྱས་ག་རེ་བཏང་དགོས་འདུག་མི་མང་ལ་མར་དངོས་གནས་དྲང་གནས་བྱམས་བརྩེ་དང་ཞི་བ་ཅིག་ཐོག་ནས་བསླབ་སྟོན་ག་རེ་གནང་དགོས་དེ་འོ་དེ་འདྲས་རབ་བྱུང་ན་ང་ཚོའི་མི་མང་གི་རྒྱ་ཆེའི་མང་ཚོགས་ནང་ནས་ཡིན་ནའི་དངོས་གནས་དྲང་གནས་སྐུ་ཚེ་ཞབས་པད་བརྟན་པར་ཤོག་ད་དེ་ཚོར་ན་ཚ་མ་ཡོང་ཤོག་བྱ་བ་ལམ་འགྲོ་ཡོང་བ་ཚོ་སྨོན་ལམ་བྱེད་སྨོན་ལམ་བྱེད་ལ་མེད་ནས་རྒྱག་གི་རེད། ད་དེ་འདྲས་བྱེད་རྒྱུ་ཕར་ད་བཞག་ཟེར་ད། དཔལ་ཡ་གི་ལ་ཚང་མ་ཐམས་ཅད་གང་ག་ཟུར་ཟའི་ཁོ་རང་གནང་། ཨོ་འགྲིག་ག་དེ་མ་འགྲིག་ཤ་སྟག་བཟོས། གཅིག་གིས་མི་དེ་ཚོ་ཁྲག་ཁ་ཡོད་པ་དེ་ཚོ་ལ་དཔེ། གཅིག་གི་རྒྱབ་ལ་གཅིག་གིས་ཐོན། ཨེ་ནི་དཔེ་ག་རེ་ཟེར་དགོས་ག་རེ་ཟེར་དགོས་རེད། ད་གཅིག་གིས་མ་འགྲིག་པ་ཅིག་ཡ་གཅིག་གསུངས་ཡོད་ཟེར་ནས་ཁོའི་རྒྱབ་ལ་ཁོས་ཐོན། གཅིག་རྒྱབ་ལ་གཅིག་ཐོན་བྱས་ས་ཚང་མ་ཐམས་ཅད་གང་ག་ཁ་རུབ་རབ་ཅིག་སྐྱོན་བྱས་ནས་དཔེར་ན་ཆ་བཞག་ན་གནས་ཚུལ་དེ་འདྲ་ཅིག་དེ་འདྲ་རབ་ཅིག་ལྷག་ཡོང་གི་འདུག་འོ། དཔེར་ན་ཆ་བཞག་ན། ད་ལྟའི་གཅིག་གིས་རྒྱ་ནག་གཞུང་གི་སོ་པ་རེད་ཟེར་མཁན་ལ་སོགས་པ། གཅིག་གིས་ཡས་ཀྱི་རྒྱ་མི་གི་གཅིག་གིས་སོ་པ་རེད་ཟེར་མཁན་ལ་སོགས་པ། སྐུ་ཞབས་ཚོའི་ནང་ནས་དེ་འདྲའི་རབ་བྱུང་ཡོད་རེད། དེ་ཚོ་ཡིན་ནའི་མི་ག་རེ་ཟེར་དགོས་རེད་ད། མིང་ཆད་རབ་དེ་འདྲས་ཅིག་བྱུང་། དེ་འདྲས་ཁྱེར་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་གི་ཞབས་བཀྱག་ཅིག་གར་བཞུགས་མཁན་ཅིག་རེད། དེ་འདྲས་ཀྱི་མིང་ཆད་རབ་ཅིག་བྱུང་བ་ཅིག་དང་མིང་ཆད་རབ་ཅིག་ཐོག་ནས་གནས་སྟངས་དེ་འདྲས་རབ་དེ་ལ་ཆགས་ཡོང་དོན་ནས་ང་ཚོ་མི་མང་ངོས་ནས་ཡིན་ནའི་དངོས་གནས་དྲང་གནས་བློ་ཕམ་ཡོང་གི་འདུག་ད་དེ་ཚོའི་ཐོག་ལ་གནས་ཚུལ་ག་འདྲས་ཡིན་ན་མིན་ན། གནས་ཚུལ་ཞིབ་ཕྲ་ག་འདྲས་ཡིན་ན་མིན་ན། ག་རེ་བྱེད་དགོས་ཡིན་ན། དངོས་གནས་དྲང་གནས་ཡག་པོ་ཞིག་ཡིན་ན་སྡུག་ཅག་ཡིན་ན་ག་འདྲས་ཡིན་ན་བསམ་བསམ་གི་གནས་ཚུལ་བསམ་ཚུལ་ཅིག་དང་། ཨེ་ནི་ང་ཚོ་ཡིན་ནའི་དངོས་གནས་དྲང་གནས་ཡིད་ཆེས་ཀྱི་དད་པ་མེད་མཁན་ཁྱིམ་པ་སྤུན་མཆེད་ཀྱི་ལས་བྱེད་རབ་ཅིག་གི་ཁྱིམ་པ་སྤུན་མཆེད་ཀྱི་ལས་བསགས་ནས་ལས་བསགས་ཡག་གི་གནས་ཚུལ་དེ་འདྲས་ཅིག་གར་ཆགས་ཡོང་གི་འདུག་འོ་དེ་འདྲས་ཡིན་ཟེར་ནས་ད་ཞུ་མ་ཤེས་པའི་ཐོག་ནས་དེ་འདྲས་རབ་བྱུང་སོང་། འོ་དེ་འདྲས་ཡིན་ཟེར་ནས་ད་དེ་ཚོའི་ཐོག་ལ་ཡ་གཅིག་གི་ཞུ་ཤེས་ལ་མ་ཤེས་ཀྱི་གནས་ཚུལ་རབ་དེ་འདྲས་ཆགས་ན། ད་ནམ་རྒྱུན་ནས་གཅིག་གི་ཞེ་དྲག་ཞེ་དྲག་དེ་འདྲས་བཤད་རྒྱུན་རབ་དེ་འདྲས་དེ་གང་ཡོད་མ་རེད། དེ་ཚོའི་ཐོག་ལ་མ་འགྲིག་རབ་དེ་འདྲས་བྱུང་སོང་ན་དགོངས་སེལ་གསན་རོགས་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། རྒན་བསྟན་འཛིན་ཆོས་གྲགས་ལགས་ཁོ་གསུང་ཡ་ཧང་སང་ཡ་གི་གསུང་ཡ་མང་པོ་འདུག་ལ། ཚང་མ་འདི་རེད། དོན་དག་ཡོད་པ་རྐྱང་རྐྱང་རེད། ཞུ་མ་ཤེས་ཡ་དེ་འདྲས་ཁྱེད་རང་གིས་ཞུ་མ་ཤེས་ཡ་དང་ཅིག་གི་དེ་འདྲས་མ་འགྲིག་པ་དེ་འདྲས་ཁྱོན་ནས་དེ་འདྲས་མི་འདུག་ཧང་སང་ཡག་པོ་རེད། ཚང་མ་དེ་གནད་ལ་འཁེལ་བ་དོན་དག་ཡོད་པ། ཨ་ནི་ད་ལྟ་རྒན་བསྟན་འཛིན་ཆོས་གྲགས་ལགས་ཀྱི་དགོངས་ཚུལ་དང་ད་ལྟ་ངག་དབང་བརྩོན་འགྲུས་ལགས་ཀྱི་དགོངས་ཚུལ་མང་ཆེ་དེ་འདྲ་པོ་འདྲ་པོ་རེད་ཤག་གང་ལྟར་ཆོས་བརྒྱུད་སྤྱི་འཐུས་རྣམ་པས་ཨ་ནི་ཕ་གི་ནང་ལ་བཀའ་མོལ་གནང་བའི་སྐབས་སུ་ཨ་ནི་ཁོང་ཚོས་གནད་དོན་ག་རེའི་ཐོག་ལ་བཀའ་མོལ་གནང་གི་ཡོད་དེ་གས་མང་ཆེ་དེ་ཨ་ནི་རྦད་དེ་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་དང་ད་ག་ནང་བཞིན་ད་ཟམ་གདོང་རིན་པོ་ཆེ་རེད། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་རེད། ད་དགོངས་ག་ས་ཁོང་ད་དགོངས་པ་བཞེས་ཚར་རེད་དེ། ཡིན་ནའི་ཁོང་ད་ཁོང་རྣམ་པ་ལ་ཡང་ཟུར་ཟ་བྱེད་ཡ་དང་། ད་ད་ག་ནང་བཞིན་དབུ་མའི་ལམ་ལ་ཨ་ནི་དབུ་མའི་ལམ་ལ་རྦད་དེ་ཡིད་ཆེས་མེད་པ་དང་དབུ་མའི་ལམ་གྱི་ཐོག་ནས་དོན་དག་སྒྲུབ་ཀྱི་མེད་པ་དང་དེ་འདྲས་ གསུང་གི་ཡོད་པ་དེ་ཚོ་ད་གང་ལྟར་གཅིག་གྲགས་རེད་ཅིག་རེད་ཤག་འདི་འདྲ་རེད། ཨ་ནི་ད་ལྟ་རྒན་བསྟན་འཛིན་ཆོས་གྲགས་ལགས་ལྟ་བུ་ཡིན་ན་ད་དགུང་ལོ་82་དུ་བ་ཕེབས་ཡོད་གསུང་གི་འདུག་དངོས་གནས། ད་ཚོར་བ་རྣོ་པོའི་ཐོག་ནས་འདུག་གསུང་གནང་གི་འདུག་ཨ་ནི་ད་ག་ནང་བཞིན་ཕ་གིའི་ས་ལུ་ག་ར་ལ་ས་ལུ་ག་ར་ཟེར་དུས་རྩ་བའི་ཨ་ནི་དུས་རྒྱུན་ཡིན་ན་ད་གཞིས་ཆགས་ཕ་གིའི་ད་བོད་མི་རྦད་མི་འབོར་ཡིན་ནའི་རྦད་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ས་ཆ་ཁུག་ཀྱོག་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་པའི་གཞིས་ཆགས་ཁག་ཟེར་དུས་ཙམ་པ་ནམ་རྒྱུན་ཡིན་ན་ས་ལུ་ག་ར་ད་མི་མང་ཆེ་གི་ད་གང་ལྟར་བསམ་བློ་ནང་སླེབས་ཀྱི་ཡོད་མ་རེད། ས་ལུ་གཞིས་ཆགས་ད་ལྟ་ལྷོ་ཕྱོགས་གཞིས་ཆགས་ཀྱི་ད་གཞིས་ཆགས་ཆེ་ཁག་དང་མན་སྤར་དང་ཨོ་རི་ས་དང་དེ་འདྲས་དེ་ཚོ་ཡོང་གི་ཡོད་རེད། མ་གཞི་ས་ལུ་ག་ར་ད་མང་ཆེ་གི་ནང་སླེབས་ཀྱི་ཡོད་མ་རེད། ད་ཡིན་ནའི་ས་ལུ་ག་ར་ལ་ཡོད་མཁན་བོད་པ་དེ་ཚོ་ཉུང་ཤས་ཅིག་ད་རེད་དེ། ཡིན་ནའི་སོ་སོའི་ཁུར་བླངས་བྱས་དོ་སྣང་བྱས་བྱས་ནས་ད་ང་ཚོའི་ད་སྤྱི་ཚོགས་ནང་ལ་ག་རེ་འགྲིག་གི་ཡོད་པ་དེ་ཡོད་པ་དང་འགྲིག་གི་མེད་པ་དེ་མེད་པ་དེ་གས་དེ་མཁྱེན་པའི་ཐོག་ནས་ད་ད་ལྟ་སེམས་ཚོར་རྣོ་པོའི་ཐོག་ནས་ཨ་ནི་པ་བསྟན་འཛིན་ཆོས་གྲགས་ལགས་ཡིན་ནའི་འདུག་བྱས་བཀའ་མོལ་གནང་ག་ཕེབས་ཡོད་རེད། ཧང་སང་གི་ད་དེ་ག་ཞུ་རེད། གནད་འགག་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ལྟ་བར་དུ་ད་ད་ལྟ་ཐད་གཏོང་འདི་ད་རིང་ཐེངས་དྲུག་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཐེངས་ལྔ་ཕྱིན་ཚར་རེད། ཨ་ནི་ས་གནས་མང་པོ་ཅིག་ནས་འདུག་བྱས་བཀའ་མོལ་གནང་མཁན་ཕེབས་བྱས་ནས་བཀའ་མོལ་གནང་དུས་ཙམ་པ་ལ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་མི་མང་ནང་ལ་འདི་གང་ལྟར་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཡ་གི་གནས་སྟངས་འདི་ཤུགས་ཆེན་པོ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་ལྟ་པ་བསྟན་འཛིན་ཆོས་གྲགས་ལགས་ཀྱིས་གསུངས་སོང་། ཕ་གིའི་ས་ལུ་ག་ར་ནང་ལ་ཡིན་ནའི་ཨ་ནི་བོད་པ་མང་པོ་ཅིག་གིས་གང་ལྟར་ད་བསམ་ཚུལ་འདི་ཨ་ནི་གང་ལྟར་ཆོས་བརྒྱུད་སྤྱི་འཐུས་འདི་མེད་པ་བྱས་ན་ཡག་ག་འདུག་ལབ་ཡ་འདི་གང་ལྟར་བསམ་ཚུལ་འདི་འདི་འདྲ་ཡོད་རེད་ཟེར་གསུང་གི་འདུག་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ངས་ངག་དབང་བརྩོན་འགྲུས་ལགས་ལ་ངས་དྲི་བ་འདི་ག་རེ་ཡིན་ཟེར་ན། ངས་ལ་ངག་དབང་བརྩོན་འགྲུས་ལགས་ལ་དྲི་བ་འདི་མ་ཕུལ་སྔོན་ལ་འདི་ཅིག་ཞུ་ཡ་ཡིན། ད་ལྟ་ག་ཞུ་རེད། གཞི་རིམ་མི་མང་དང་ལས་འགུལ་ཚོགས་པའི་ངོས་ནས་ཨ་ནི་ད་ལྟ་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཡ་འདི་གང་ལྟར་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། མི་མང་ནང་ལ་ཡིན་ནའི་འདི་བསམ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཡིན་དུས་ཙམ་པ་ལ་ཨ་ནི་འདི་གཞི་རིམ་མི་མང་གི་ཐོག་ནས་ལས་འགུལ་ཅིག་སྤེལ་གནང་ཡོད་རེད། ལས་འགུལ་དེ་ག་རེ་ཟེར་ན་ཨ་ནི་མཚན་རྟགས་བསྡུ་རུབ་དེ་རེད། མཚན་རྟགས་བསྡུ་རུབ་འདི་ད་ལྟ་ཐད་གཏོང་གི་ཐད་གཏོང་ད་ལྟ་འདི་དྲ་ལམ་གྱི་ཐོག་ལ་གཟིགས་ཀྱི་ཡོད་ན། ཕེ་སི་བུག་སྒང་ལ་གཟིགས་ཀྱི་ཡོད་ན། ཨ་ནི་ཕེ་སི་བུག་གི་ད་ལྟ་འདི་མཆན་རྒྱབ་ས་ནང་ལ་ད་ལྟ་འདི་ཡོད་རེད། ད་ལྟ་འདི་ཕོམ་ཤོག་འདི་གི་འདི་ཡོད་རེད། ག་ཞུ་རེད། ད་ལིང་ལབ་དགོས་རེད་བ། ལིང་འདི་ཡོད་རེད། འདི་བྱེད་དུས་ཙམ་པ་ཕ་གིའི་ཕོམ་ཤོག་ད་ལྟ་རྒྱང་མེད་པ་རེད་ཅིག་ཡིན་ན་ཨ་ནི་ཕོམ་ཤོག་འདི་རྒྱང་ཡ་འདི་གནད་འགག་ཆེན་པོ་རེད། ག་ཅི་ཡིན་ཟེར་ན་འདི་ཕོམ་ཤོག་འདི་ཨ་ནི་འདུག་བྱས་སྤྱི་འཐུས་ལྷན་ཁང་ལ་ཡ་འདུག་བྱས་ཞུ་མར་ཕུལ་ཡ་རེད། ད་ལྟའི་ཆ་ལ་ཕོམ་ཤོག་རྒྱག་མཁན་དེ་ད་ཧ་ལམ་ཁྲི་གཅིག་ད་གང་ལྟར་ཁྲི་གཅིག་མན་ཙམ་ཅིག་གང་ལྟར་ཁྲི་གཅིག་གཡས་གཡོན་ཐོག་ལ་འདུག་བྱས་ཕོམ་ཤོག་རྒྱག་མཁན་བྱུང་ཤག་ཡིན་ནའི་ད་དུང་ད་གང་ལྟར་མི་མང་གི་ད་ལས་འགུལ་རང་བཞིན་མི་མང་གི་ལས་འགུལ་ཅིག་ཡིན་དུས་ཙམ་པ་ཨ་ནི་མི་མང་གི་ད་གང་ལྟར་འདི་གང་མང་མང་ཅིག་མཉམ་ཞུགས་གནང་བའི་ཐོག་ནས་ཨ་ནི་འདུག་བྱས་ཡ་ཞུ་མར་སྤྱི་འཐུས་ལྷན་ཁང་ལ་ཡ་ཕུལ་ཐུབ་ན་ཨ་ནི་སྤྱི་འཐུས་རྣམ་པས་དེ་དགོངས་པ་བཞེས་ཅིག་ཆགས་ཀྱི་ཡོད་རེད་པ། ག་ཅི་ཡིན་ཟེར་ན་མི་མང་ཕོན་ཆེན་པོ་ཞེ་པོ་ཅིག་གིས་འདུག་བྱས་དགོངས་པ་བསམ་ཚུལ་དེ་འདྲས་ཅིག་འདུག་ཨ་ནི་སྤྱི་འཐུས་རྣམ་པས་འདི་ཐོག་ལ་དགོངས་པ་བཞེས་ནས་ཨ་ནི་དེ་ལག་བསྟར་གནང་དགོས་ཀྱི་རེད་མ་གཞི་འདི་འདུག་བྱས་བཞག་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་འདི་ཐད་གཏོང་གཟིགས་མཁན་རྣམ་པས་ཨ་ནི་འདི་མཆན་རྒྱབ་སའི་ནང་ལ་ད་ལྟ་འདི་ཡོད་རེད། གལ་སྲིད་འདི་ཕོམ་ཤོག་དེ་རྒྱང་གྲུབ་མེད་ན་ཨ་ནི་ཕོམ་ཤོག་རྒྱང་ཡ་གི་ད་ལྟ་འདི་ལིང་དེ་ཕ་གི་ནང་ལ་ཡོད་རེད། ཨ་ནི་འདི་ཚོགས་གཙོས་གཙོས་པའི་ཨ་ནི་ད་ལྟ་ཁོ་རང་ཚོའི་རྒྱུན་ལས་རྣམ་པས་འདི་གསལ་བསྒྲགས་ཅིག་བྱེད་རོགས་བྱེད་གསུང་གི། ཨ་ནི་འདི་གཞི་བཟུང་གི་ངས་འདུག་བྱས་ད་ལྟ་འདི་ངས་ལྷན་རྒྱས་ཚོ་ལ་འདུག་ཞུས་པ་ཡིན། འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་ཤེས་ཀྱི་མེད་ན་འདི་རྒྱང་སྒང་འདི་ཁག་པོ་ཞེ་པོ་ད་ག་ཡོད་མ་རེད། འདི་ག་ལ་ཅིག་རྒྱང་ཡ་མང་པོ་ཞེ་པོ་དེ་འདྲ་ག་ཡོད་མ་རེད། སོ་སོའི་མིང་བྱས། སོ་སོའི་ད་ལྟའི་བསྡད་ས་འདི་བྱས། ག་པར་བསྡད་ཀྱི་ཡོད་མེད་ད་གང་ལྟར་འདི་བྱས། དེ་ནས་ཕལ་ཆེར་ཁ་པར་ནམ་བར་བྱས། ཨ་ནི་ད་ག་ནང་བཞིན་འདི་དགོས་ཀྱི་ཡོད་རེད། དེབ་ལྗང་ཁུའི་ང་ཚོའི་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་འདི་དགོས་ཀྱི་ཡོད་རེད། དེ་གས་དེ་ཡོད་སོང་ན་ག་རེ་ཟེར་ན་མི་སུ་ཡིན་མིན་དེ་གང་ཟག་དེ་ངོ་འཕྲོད་ཀྱི་ཡོད་རེད་བ། འདིའི་རྒྱུ་མཚན་ཐོག་ནས་རེད། མ་གཞི་ཡང་གཞན་པ་དེ་གནད་འགག་དེ་ག་ལ་བ་རེད། རྒྱུ་མཚན་གཞན་པ་ག་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཙམ་པ་འདི་གས་དེ་དགོས་ཀྱི་ཡོད་རེད། ད་གལ་སྲིད་རྒྱང་སྟངས་མ་ཤེས་པ་རེད་ཅེ་ན་ཡང་སོ་སོའི་ངོ་ཤེས་པ་དེ་འདྲ་དང་གཅིག་གི་ག་རེ་ཞུ་དགོས་རེད། རྒྱང་ཤེས་མཁན་དེ་འདྲ་ལ་རོགས་པ་བྱེད་དང་ལབ་ན་འགྲིག་རེད་བ། འོ་དེ་ཅིག་ངས་ཞུས་ན་བསམས་སོང་། ད་ངས་ད་ལྟ་དྲི་བ་འདི་གཉིས་པ་དེ་ག་རེ་ཡིན་ཟེར་ན། ད་ལྟ་ངག་དབང་བརྩོན་འགྲུས་ལགས་འདི་ཡིན། དཔེར་ན་ད་ལྟ་ རྒན་བསྟན་འཛིན་ཆོས་གྲགས་ལགས་ཀྱིས་གསུངས་པ་ནང་བཞིན་རེད། ས་ལུ་ག་ར་ཁུལ་ལ་ཨ་ནི་འདི་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཡ་གི་བསམ་ཚུལ་དེ་ཤུགས་ཆེན་པོ་འདུག་ད་ད་ལྟ་ངག་དབང་བརྩོན་འགྲུས་ལགས་ཡིན་ན་མེན་པར་ལ་བཞུགས་ཀྱི་ཡོད་ཙང་། ད་ཁྱེད་རང་འདུག་བྱས་ཕ་གིར་བཞུགས་དུས་ཙམ་པ་འདུག་བྱས་མི་མང་པོ་ཐུག་བསྡད་ཀྱི་རེད་བ། ཕར་ཚུར་ཕེབས་བསྡད་ཀྱི་རེད། ཨ་ནི་སྐད་ཆ་ནམ་རྒྱུན་ད་ཆབ་སྲིད་ཀྱི་སྐད་ཆ་མང་པོ་དེ་སླེབས་བསྡད་ཀྱི་རེད། རང་བཞིན་གྱིས་སླེབས་བསྡད་དུས་ཙམ་པ་ལ་ཕ་གིར་ཨ་ནི་མེན་པར་གཞིས་ཆགས་ནང་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཡ་གི་བསམ་ཚུལ་དེ་མི་མང་ནང་ལ་ཤུགས་ཆེ་ལོས་ག་འདྲ་ཡོད་མེད་དེ་ཁྱེད་རང་གིས་ཅིག་ག་འདྲ་རོ་ཅིག་གཟིགས་ཀྱི་འདུག་ལགས་སོ། ཨོ། ཟེར་གྱི་རེད། ཨོ་གོ་གི་འདུག་གོ་གི་འདུག་ཡག་ཐག་ཆོད་འདུག་ཨོ། ད་མེན་པར་གྱི་གཞིས་ཆགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཡ་མི་འདུག་ལབ་ཡ་དེ། ད་ངག་དབང་ལགས་སྐར་མ་གཅིག་ཞུ་ན། སྐར་མ་གཅིག་ཞུ་ན། ངག་དབང་ལགས་སྐར་མ་གཅིག་ཞུ་ན། ལགས་སོ། ཁྱེད་རང་གིས་ད་ལྟ་དེ་གློག་ཅིག་ཡོད་རེད་པས། གློག་ཅིག་ཤི་ཤག་ཁྱེད་རང་གི་མདུན་དེར་གློག་ཅིག་ཡོད་རེད་པས། གློག་ཡོད་རེད་ཡོད་རེད། ཨོ་མ་རེད། ད་མདུན་ལ་གློག་ཡོད་ན་གློག་དེ་སྤར་དགོས་ཀྱི་འདུག་དེ་ཞེས་དེ་ཆ་བཞག་ནག་ཁོག་ཁོག་ར་ཅིག་ཆ་བཞག་ཡང་། ཨ་ནི་དེ་ནས་མུ་མཐུད་ནས་གསུང་རོགས་གནང་། མ་རེད་མ་རེད། རྒྱབ་ལོགས་དེ་མ་རེད་མ་རེད་མ་རེད། རྒྱབ་ལོགས་དེ་གི་དེ་ཕྱེ་རྒྱུ་མི་འདུག་དེ་ད་དེ་གི་ད་རྒྱབ་ལོགས་ནས་དེ་འོད་སྡུག་ཅག་ཞུགས་ཡོང་འདུག་མདུན་ནས་ཕར་འོད་ཅིག་དགོས་ཀྱི་འདུག་མདུན་ནས་ཕར་འོད་ཡོད་རེད། མ་རེད། ཁྲ་ཡོལ་དེ་རང་འཇགས་བཞག་ན་འགྲིག་འདུག་མདུན་ནས་ཕར་འོད་ཞུགས་ན་ཡག་པོ་འདུག་ཨོ་ད་དེ་ཨོ་དེ་ཨོ་དེ་ད་དཔེ་ཡག་པོ་ཆགས་སོང་། ཨོ་ཀེ་ཨོ་ཀེ། ཨོ་ཨ་ནི་མེན་པར་ནང་ལ་མི་མང་གི་ཨོ། ད་མེན་པར་གྱི་གཞི་རིམ་མི་མང་གི་ནང་ལ་ད་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཡ་མི་འདུག་ལབ་དེ་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཡ་མི་འདུག་ལབ་ཡ་དེ་གི་ད་ང་ཚོ་ད་ལྟ་གཞི་རིམ་མི་མང་གི་རེ་འབོད་ཚོགས་པའི་གི་ད་ལས་འགུལ། མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་འདི་ད་ད་ལྟ་ཚ་ཚ་འུར་འུར་ཅིག་འགྲོ་བསྡད་ཡོད་རེད། ད་མེན་པར་གྱི་གཞིས་ཆགས་འདྲ་བོ་ཆ་བཞག་པ་ན་ཨ་ནི་ད་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཡ་མི་འདུག་ལབ་ཡ་དེ་མཚན་རྟགས་བསྡུ་རུབ་འདི་ད་མི་མང་280གིས་ད་མཚན་རྟགས་བསྡུ་རུབ་བྱུང་ནས་ད་ད་ལྟ་ཡར་བཏང་ཚར་རེད། ད་འདི་རྒྱུ་མཚན་ག་རེ་ལབ་ན་ད་ཆོས་བརྒྱུད་སྤྱི་འཐུས་འདི་ཚོས་ཀྱིས་ད་གྲོས་ཚོགས་ནང་ལ་ད། སྤྱིར་བཏང་ང་ཚོས་ཀྱིས་ད་ག་རེ་ནས་བཟོད་པ་སྒོམ་ལབ་ཡ་ཅིག་རེད་བ། ད་བཟོད་པ་སྒོམ་ལབ་ཡ་དེ་ཕལ་ཆེར་ཧམ་པ་ཆེ་དྲགས་ཡོད་ས་རེད། ད་ང་ཚོའི་མི་མང་གིས་ད་ལྟ་བར་དུ་སྡུག་རུས་སྒོམ་བསྡད་རེད། བཟོད་པ་དང་སྡུག་རུས་གཉིས་ད་ང་ཚོ་དབྱེ་བ་ཕྱེ་ཤེས་པ་དགོས་འདུག་བ། ཨ་ནི་ད་ད་ལྟ་བར་དུ་ད་2011ནས་མར་བཟུང་སྟེ་ད་སྲིད་སྐྱོང་སྐབས་དང་པོའི་གི་ད་ལོ་ལྔ་དུས་ཡུན་འདི་འདི་ནས་ལོ་10གི་དུས་ཡུན་འདི་ན་ཡར་འགྲོ་དུས་ཨ་ནི་ད་མི་མང་ནང་ལ་ད་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཡ་མི་འདུག་ལབ་ཡ་འདི་ཨ་ནི་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་རེད། དེ་རྗེས་ལ་ད་མི་མང་ད་རྒན་འཁོགས་ཁ་ཤས་ལ་ད་སེམས་ལ་དཀའ་ངལ་དང་ཨ་ནི་ཁྲག་ཤེད་ཀྱི་འཕར་དགོས་ལབ་ཡ་དེ་གནས་ཚུལ་དེ་འདྲས་བྱུང་ཡོད་རེད། དེ་འདྲས་ཡིན་དུས་ད་ཆོས་བརྒྱུད་སྤྱི་འཐུས་ཀྱི་རྒྱུ་མཚན་ཏིག་ཏིག་འདི་ད་དགའ་ལྡན་ཕོ་བྲང་ལ་མཚན་སྨད་ཞུས་ཡོང་དུས་ཨ་ནི་ད་མི་མང་གི་སེམས་ཁམས་ལ་བློ་ཡུལ་ལ་མ་ཤོང་བྱུང་བ། ད་སྐྱབས་མགོན་རིན་པོ་ཆེ་ལ་ད་མཚན་སྨད་ཞུ་དུས་ཨ་ནི་ད་དེ་འདྲས་ཀྱི་ཁོང་ཚོ་ལ་ད་གང་ཅི་བློ་ཁོག་དེ་ག་ནས་སླེབས་ཀྱི་ཡོད་ན། དེ་གི་རྒྱབ་ལྗོངས་དེ་ག་རེ་ཡིན་ན་ཟེར་ད་དེ་འདི་མི་མང་ལ་དྲི་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་འདུག་བ། མི་མང་དཀྱུས་མའི་ནང་ལ་མི་མང་ཉམ་ཆུང་ནང་ལ་འདི་གཅིག་རེད། ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་འདི་ཚོས་ཀྱི་ད་ཆོས་བརྒྱུད་སྤྱི་འཐུས་10འདི་གི་ད་ལུས་ལ་སངས་རྒྱས་ཀྱི་ན་བཟའ་གོན་ཏེ་ད་ངེད་ཀྱི་སྤྱི་འཐུས་གྲོས་ཚོགས་ནང་ལ་ད་ཁོང་ཚོས་ཀྱི་ལུས་ངག་ཡིད་གསུམ་གྱི་བྱ་བ་བྱེད་སྟངས་ཅིག་ཡོད་རེད་བ། སྤྱོད་པ་འཁྱེར་སྟངས་ཅིག་ཞལ་ནས་མར་གསུང་སྟངས་འདི་ད་སོ་སོའི་གི་བསམ་ཚུལ་དང་མཐུན་པ་ཅིག་ཡོད་ན། ཨ་ནི་འདི་གི་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་གཞིར་བཟུང་གི་ལས་ཀ་མ་བྱས་ནས་ག་འདྲས་ནོར་འཁྲུལ་བྱས་པ་ཡིན་ནའི་འདི་ལ་རྒྱབ་སྐྱོར་བྱས་ནས་འགྲོ་ཡ་ཅིག་རེད་དོ། ཨ་ནི་སོ་སོའི་བསམ་ཚུལ་དང་མ་མཐུན་པ་ཅིག་ཡོད་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བོད་མིའི་སྒྲིག་འཛུགས་ཀྱི་ད་སྟངས་འཛིན་འོག་ལ་ཤར་བསྐྱོད་བྱས་ནས་འགྲོ་མཁན་གྱི་འདི་ཚོ་ལ་ཨ་ནི་སོ་སོའི་བསམ་ཚུལ་དང་མ་མཐུན་དུས་ཨ་ནི་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་འདུག་བ། ད་འདི་ཆོས་བརྒྱུད་སྤྱི་འཐུས་10འདི་གི་ངེད་ཀྱི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དགེ་འདུན་གྱི་སྡེ་ནང་ལ་ཆབ་སྲིད་ཀྱི་སློབ་སྦྱོང་མེད་དུས་ཨ་ནི་ཆོས་བརྒྱུད་སྤྱི་འཐུས་འགའ་ཤས་འོས་100དང་ཙམ་གྱི་ཡར་སླེབས་འགྲོ་གི་རེད། འགའ་ཤས་200ཙམ་གྱི་ཡར་སླེབས་འགྲོ་གི་རེད། དེ་འདྲ་ཡིན་དུས་ད་ནི་ཆབ་སྲིད་ཀྱི་དཀའ་ངལ་འདི་ལ་འཕྲད་ནས་ཨ་ནི་གང་ཅི་ཤུགས་ཆེན་པོ་ཅིག་ད་མཚན་སྨད་ཞུ་ཡས་ཀྱི་ཆར་བ། ད་འདིའི་ནང་ནས་དབུ་མའི་ལམ་ལ་ད་ཡིད་ཆེས་མེད་ལབ་དུས་ད་ང་ཚོ་དབུ་མའི་ལམ་འདི་དང་པོ་ང་ཚོ་ལ་ག་ལབ་དགོས་རེད། ང་རང་ཚོ་ལ་འདི་ཅིག་ཐབས་ལམ་ཅིག་སྤྲད་རེད་བ། གདམ་ག་ཅིག་སྤྲད་རེད་བ། གདམ་ག་བཞི་ཞིག་སྤྲད་རེད་བ། ད་གདམ་ག་བཞི་འདིའི་ནང་ལ་ག་རེ་ཡོད་ལབ་ན་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་འདི་གྲོས་འགོ་བཏོན་གནང་རེད། འདི་ནས་རང་ཐག་རང་གཅོད་ཡོད་རེད། འདི་ནས་ཨ་ནི་རང་སྲིད་རང་སྐྱོང་ཡོད་རེད། འདི་ནས་རང་བཙན་གཙང་མ་ལབ་ནས་ཡོད་རེད། ཅིག་ཆགས་སོང་། གདམས་པ་བཞི་དེ་ང་ཚོ་ངག་དབང་གནང་ཡོད་རེད། དེ་རྗེས་ནས་གདམས་པ་བཞི་དེ་གནང་དུས་ཨ་ནི་1997ཡིན་བསམ་སོང་། ཨ་ནི་དབུ་མའི་ལམ་གྱི་ཐོག་ལ་ད་ཤར་བསྐྱོད། ཧ་ལོ། གོ་དེ། ཧ་ལོ། ཨོ་གོ་གི་འདུག་གོ་གི་འདུག་ཡག་ཐག་ཆོད་འདུག་གསུངས་དང་། ཨ་ལས་ཨ་ནི། ང་ཚོ་ལ་གདམས་པ་བཞི་གནང་ཡོད་རེད་བ། དང་པོ་དེ་ལ་ཨ་ནི་དབུ་མའི་ལམ། རང་ཐག་རང་གཅོད། རང་སྲིད་རང་སྐྱོང་། རང་བཙན་གཙང་མ་ལ་ནི་གནང་ཡོད་རེད། ད་འདི་ནང་ནས་ཨ་ནི་1997ཡིན་བསམ་སོང་། ད་འདི་གསལ་པོ་ཅིག་ག་ཡི་དྲན་གྱི་མི་འདུག་97ཡིན་བསམ་སོང་། ཨ་ནི་མི་མང་རེད། བརྒྱ་ཆ་97རེད། 97རེད་བ། ཨ་ནི་མི་མང་བརྒྱ་ཆ་64གིས་ཨ་ནི་དབུ་མའི་ལམ་གྱི་ཐོག་ལ་ཨ་ནི་རྒྱབ་སྐྱོར་ཐོབ་རེད། མི་མང་གི་འདི་ཡིན་དུས་ད་ང་ཚོའི་གི་ལམ་འདི་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པ་ཞེས་པའི་གི་ཨ་ནི་གྲོས་ཚོགས་ཀྱི་གཏན་ལ་ཕབ་པ་ཞེས་ལམ་འདི་དབུ་མའི་ལམ་རེད་བ། མི་མང་བརྒྱ་ཆ་64གི་ཚད་མཐོ་པོ་ཐོབ་ཡོད་རེད། ད་ཡིན་ནའི་ད་དབུ་མའི་ལམ་ལ་ཡིད་ཆེས་མེད། དབུ་མའི་ལམ་ལ་རེ་བ་མེད་ལ། ད་དབུ་མའི་ལམ་འདི། དབུ་མའི་ལམ་འདི་གི་ད་འགྲོ་མགོ་སྟོད་ནས་བཟུང་སྟེ་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་ཤར་བསྐྱོད་གནང་བ་ལ་དབུ་མའི་ལམ་འདི་དབུ་མའི་ལམ་ལ་བརྟེན་ནས་ཨ་ནི་ང་ཚོ་རྒྱ་གར་གྱི་རྒྱབ་སྐྱོར་ཐོབ་བསྡད་ཀྱི་ཡོད་རེད། དབུ་མའི་ལམ་ལ་བརྟེན་ནས་ཨ་ནི་ཨ་རི་གི་རྒྱབ་སྐྱོར་ཐོབ་བསྡད་ཀྱི་ཡོད་རེད། དབུ་མའི་ལམ་ལ་བརྟེན་ནས་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་རྒྱབ་སྐྱོར་ཐོབ་བསྡད་ཀྱི་ཡོད་རེད། དབུ་མའི་ལམ་ལ་བརྟེན་ནས་ཨ་ནི་རྒྱ་མི་གི་ཤེས་ཡོན་ཅན་བློ་གཟུ་བོར་གནས་ནས་ཤེས་ཡོན་ཅན་རྒྱ་མི་གི་མཁས་དབང་རྒྱ་མི་གི་ནང་པ་ས་ཡ་400གིས་དབུ་མའི་ལམ་ཐོག་ལ་ང་ཚོ་ལ་རྒྱབ་སྐྱོར་ཐོབ་བསྡད་ཡོད་རེད། དེ་ཡིན་དུས་ད་དབུ་མའི་ལམ་ལ་ཡིད་ཆེས་མེད། དབུ་མའི་ལམ་ལ་རེ་བ་མེད་ལབ་ན་ལབ་པ་ཙམ་གྱིས་ཨ་ནི་འགྲིག་གི་ཡོད་མ་རེད་བ། ཨ་ནི་དབུ་མའི་ལམ་ལ་ཡིད་ཆེས་མེད་པ་དང་དབུ་མའི་ལམ་ལ་རེ་བ་མེད་པ་ཡིན་ན་ཨ་ནི་རེ་བ་འདི་མེད་པའི་གི་ཨ་ནི་རེ་བ་ཅིག་ཨ་ནི་ང་ད་མགོ་ལོག་ས་བན་དེ་ལགས་ཀྱིས་གསུངས་པ་དེ་རེད། ཨ་ནི་རེ་བ་དང་ཡིད་ཆེས་མེད་ན་ཨ་ནི་རེ་བ་ཡོད་པའི་གི་ཨ་ནི་ཁྱེད་རང་ཚོ་ད་ཆབ་སྲིད་ཀྱི་རྐུབ་བཀྱག་སྒང་ལ་བཞུགས་བསྡད་དུས་ཨ་ནི་རེ་བ་ཡོད་པ་ཅིག་ཨ་ནི་ང་ཚོ་ལ་སྟོན་གནང་ན་རེ་བ་འདི་ཡོད་རེད། ད་རྒྱུ་མཚན་མེད་པ་ལ་ཨ་ནི་དབུ་མའི་ལམ་ལ་ཡིད་ཆེས་མེད། དབུ་མའི་ལམ་ལ་རེ་བ་མེད། འདི་འདྲས་བྱེད་དུས་ཨ་ནི་མི་མང་གི་སེམས་ཁམས་ནང་ལ་ད་དཀའ་ངལ་ཆེན་པོ་ཞིག་ནི་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ད་རྩ་བ་ཉིད་ནས་དགོས་ཡ་མི་འདུག་ལབ་ཡ་དེ་རྒྱུ་མཚན་འདི་འདྲས་ཅིག་སྒང་ལ་ཐུག་བསྡད་དགོས་བསམ་གྱི་འདུག་དེ་འདྲས་ཡིན་དུས་ད་ཆོས་བརྒྱུད་སྤྱི་འཐུས་ལ་ད་དྲི་བ་ཅིག་རེད། ཨ་ནི་ད་འབོད་སྐུལ་ཅིག་ཞུ་ཡས་རེད། དེ་མཉམ་དུ་ལ་ཨ་ནི་ད་དྲི་བ་དེ་ག་རེ་རེད་ལབ་ན། ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་10དེ་རྐུབ་བཀྱག་སྒང་བཞུགས་ནས་ས་སྐྱ་བཀའ་རྙིང་ས་སྐྱ་ད་ཆོས་བརྒྱུད་ཆེན་པོ་ལྔ་གི་དེ་སྤྱི་འཐུས་དེ་རྐུབ་བཀྱག་སྒང་བཞུགས་བསྡད་མཁན་དེ་ཚོ་དྲི་བ་ག་རེ་ན་ཁ་ཤས་ད་འདི་ནང་ལ་ག་དུས་བྱས་ནས་ད་གྲོས་ཚོགས་ལྟ་བསྡད་དུས་གདོང་པ་རང་འཇགས་རང་འཇགས་འདྲ་བོ་ཅིག་གྲོས་ཚོགས་འདི་རྐུབ་བཀྱག་སྒང་ལ་བཞུགས་བསྡད་ཀྱི་འདུག་བ། ད་ཁ་ཤས་ལོ་25གནང་ཡོད། ད་སྨོན་ལམ་མཐར་ཕྱིན་ད་དཔེ་རྒྱུན་རིང་པོ་རེད་བ། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་དཔེ་རྒྱུན་རིང་པོ་རེད། 1990ཙ་ཟེར་བ་ནས་97 98 99དེ་བ་ནས་ཕལ་ཆེར་སྨོན་ལམ་མཐར་ཕྱིན་ལ་ད་སྤྱི་འཐུས་ནང་ལ་ཞུགས་འདུག་བ། ལོ་25གནང་ཡོད་རེད། ཁ་ཤས་ལོ་20གནང་ཡོད་རེད། ཁ་ཤས་ལོ་10གནང་ཡོད་རེད། ཨ་ནི་ད་དེ་འདྲའི་གནང་ཡོད་དུས་ཡུན་འདི་རེད་ནང་ལ་ད་ད་ལྟ་བར་དུ་ཆོས་བརྒྱུད་སྤྱི་འཐུས་10གིས་ང་ཚོའི་གི་བོད་རྩ་དོན་དང་རྒྱལ་བ་རིན་པོ་ཆེ་དགོངས་པ་གཞིར་བཟུང་གིས་ཨ་ནི་ང་ཚོའི་གི་ལས་ཀ་བྱས་ནས་གྲུབ་འབྲས་འདི་འདྲས་ཅིག་ཐོན་ཡོད་ལབ་ནས་སྟོན་ཡས་ཕལ་ཆེར་ཡོད་ན་ནི་སྟོན་ཡས་ཀྱི་ད་དུས་ལ་བབ་ཡོད་རེད་བ། དེ་འདྲས་ཅིག་དྲན་བསྡད་ཀྱི་འདུག་ད་གང་ཅིའི་དྲི་བ་ནང་ལ་ང་ཚོའི་གི་ད་དེ་འདྲས་ཅིག་བྱས་ནས་སྐྱབས་མགོན་རིན་པོ་ཆེ་དགོངས་པ་གཞིར་བཟུང་ལམ་ཁ་དེ་འདྲས་ཅིག་ལ་འགྲོ་ནས་ཨ་ནི་རྒྱབ་སྐྱོར་དེ་འདྲས་ཅིག་ཐོབ་སོང་ལབ་ནས་ད་དབུ་མའི་ལམ་ལ་ཡིད་ཆེས་དང་རེ་བ་མེད་ན་དེ་འདྲས་ཅིག་མི་མང་ནང་ལ་མར་གསལ་བཤད་བྱེད་དགོས་ཀྱི་རེད་བ། རེ་བ་དང་ཡིད་ཆེས་མེད་པ་ལབ་ཙམ་གྱིས་བཞག་བཞག་པས་འགྲིག་གི་མི་འདུག་བ། དེ་འདྲས་ཅིག་རེད། དེ་ནས་ཨ་ནི་ད་ལྟ་དེ་ད་གང་ཅི་དེ་གནས་ཆུང་ཆོས་རྒྱལ་ལ་མཚན་སྨད་ཞུ་ཡས་དེ་དང་འབྲེལ་བ་ཅིག་ཆགས་ཀྱི་འདུག་ད་དེ་ང་ཚོའི་གི་ད་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་གི་སྲུང་སྐྱོབ་ད་ཡོད་ནས་མེད་ནས་ད་ཞལ་གསུང་མ་ཞུས་ནས་བོ་ཌི་གཱཌ་ལབ་ཀྱི་རེད་བ། བོ་ཌི་གཱཌ་མིག་གིས་མཐོང་ཡས་མེད་རྒྱུ་ད་ལྷ་སྲུང་མ་གནས་ཆུང་ཆོས་རྒྱལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ལ་མཚན་སྨད་ཞུ་གི་ཡོད་རེད། ཨ་ནི་འདི་ལ་ད་མཚན་སྨད་ཞུ་ཡས་འདི་ང་ཚོ་ག་དུས་ཡིན་ནས་སྐྱབས་མགོན་རིན་པོ་ཆེ་ལྷག་དཀར་བཟང་ལྷག་དཀར་བཏང་གི་ཡོད་རེད། ཨ་ནི་ལྷག་དཀར་གྱི་ད་སྒོར་གཞས་མང་པོ་འཁྲབ་ཀྱི་ཡོད་རེད། ཨ་ནི་ལྷག་དཀར་བཏང་དུས་ལྷག་དཀར་གཟའ་ལྷག་པ་ཉིན་མོ་དེ་ལྷག་དཀར་བཏང་དུས་ད་ང་ཚོ་བསང་གསོལ་ཅིག་བྱེད་ཀྱི་ཡོད་རེད་བ། བསང་གསོལ་བྱེད་དུས་ཨ་ནི་ང་ཚོ་གནས་ཆུང་ཆོས་རྒྱལ་གྱི་ཆེན་མོ་དེ་བདེ་གཤེགས་རིགས་ལྔ་ཡེ་ཤེས་རྫུ་འཕྲུལ་ག་ལ་དེ་གནས་ཆུང་ཆོས་མེད་ལ་ཡ་བསྟོད་པ་རེད་བ། འདི་ནི་ད་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ཚོ་ད་གང་ཅི་བསང་གསོལ་དེ་འདྲའི་ད་གལ་ཆེན་པོ་དེ་འདྲའི་བཏང་ག་ལ་ཕེབས་དུས་དུས་ཆེན་འགའ་དང་འཁྲུངས་སྐར་དེ་བཏང་དུས་ཕལ་ཆེར་ཨ་ནི་བསང་གསོལ་འདི་བཏང་བ་དང་བདེ་གཤེགས་རིགས་ལྔ་འདི་ཕལ་ཆེར་སྐྱོ་པོ་ཡོད་ན་བསམ་ཡས་དེ་འདྲའི་དེ་ལ་ད་གང་ཅི་གནས་ཆུང་ཆོས་རྒྱལ་ལ་མཚན་སྨད་ཞུས་ཚར་བའི་རྗེས་ལ་ཨ་ནི་ཕལ་ཆེར་འདི་ལ་ངོས་ལེན་མེད་པ་འདྲ་བོ་ཅིག་རེད་བ། དེ་འདྲ་ཡིན་དུས་ད་ཆོས་བརྒྱུད་སྤྱི་འཐུས་10འདི་ལ་ད་དྲི་བ་དེ་འདི་རེད། ད་ལྟ་བར་དུ་ ལོ་10་གནང་ཡོད་ནི་རེད། 25་གནང་ཡོད་རེད། གང་ཅི་གྲུབ་འབྲས་ག་རེ་བཏོན་ཡོད་ལབ་དེ་དྲི་བ་དང་པོ་དེ། ད་གཉིས་པ་དེ་ག་རེ་ཞུ་ཡས་ཡིན་ན། ད་ད་ལྟ་སྤྱི་འཐུས་45་ཆ་ཚང་ལ་ཅིག་ཞུས་བཞག་པ་ཡིན་ན་འགྲིག་གི་འདུག་སྤྱི་འཐུས་45་དེ་ཨ་ནི་མང་གཙོའི་གི་མི་མང་གི་འོས་བླུགས་ནས་ཨ་ནི་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་ཡར་བསྐྱལ་བཞག་རེད་བ། ད་ང་ཚོའི་གི་ཨ་ཡོད་ནང་གི་ད་ཡོད་སྒོ་ཁང་གི་གསེར་རི་ལ་ནི་ད་ཡར་བསྐྱལ་བཞག་ཡོད་རེད། ཆབ་སྲིད་ཀྱི་ཐོག་ལ་བོད་ཀྱི་རྩ་དོན་དང་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ལ་ཤར་བསྐྱོད་བྱེད་ཆེད་དུ་ང་ཚོའི་མི་མང་གིས་ཡར་བསྐྱལ་བཞག་ཡོད་རེད། ད་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་45་འདིའི་ནང་ལ་ཨ་ནི་འཁྲུག་ཆ་ཆེན་པོ་ཅིག་འཁྲུག་ཡོང་དུས་ཨ་ནི་མི་མང་ནང་ལ་རང་བཞིན་གྱིས་འཁྲུག་འགྲོ་གི་འདུག་བ། ཨ་ནི་སྤྱི་འཐུས་ཀྱི་གྲོས་ཚོགས་འདིའི་ནང་ལ་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཞིར་བཟུང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལམ་ཁ་ལ་ཤར་བསྐྱོད་བྱས་ནས་ཨ་ནི་རྒྱབ་སྐྱོར་སྤྲད་ནས་དེ་འདྲའི་འགྲོ་ཐུབ་པ་ཡིན་ན། ཨ་ནི་རྡོག་རྩ་གཅིག་ལ་སྒྲིལ་ནས་འགྲོ་ཐུབ་པ་ཡིན་ན། ཨ་ནི་སྤྱི་འཐུས་དེ་ཚོ་རྡོག་རྩ་གཅིག་ལ་སྒྲིལ་སོང་ན་ང་ཚོ་མི་མང་ནང་ལ་རང་བཞིན་གྱིས་རྡོག་རྩ་གཅིག་རེད་བ། སྦྲུལ་མ་སོང་ནས་སྦྲུལ་གྱི་མགོ་དེ་གིས་ང་ཚོ་ག་བ་ཁྲིད་ཁྲིད་རེད་བ། མཇུག་གུ་དེ། དེ་ནང་བཞིན་ད་སྦྲུལ་མགོ་དེ་མེད་པ་ཆགས་སོང་ན་ཨ་ནི་ང་ཚོ་གཞུག་གུ་དེ་རང་བཞིན་གྱིས་འཁྲུག་འགྲོ་གི་རེད་བ། དེ་ནང་བཞིན་གྱི་ད་མགོ་ལ་བསྡད་མཁན་སྤྱི་འཐུས་45་དེ་ལ་ད་དངོས་གནས་འབོད་སྐུལ་རང་རེད། 45་དེ་གི་རྡོག་གཅིག་ལ་སྒྲིལ་འགྲོ་བ་ཡིན་ན་ཨ་ནི་ང་ཚོ་མི་མང་ནང་ལ་ཨ་ནི་རང་བཞིན་གྱིས་རྡོག་ལ་ད་ད་ལྟ་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་བ། མི་མང་ནང་ལ་མི་དེ་དངོས་ཡོད་ཀྱི་གནས་ཚུལ་རེད་བ། མི་མང་ནང་ལ་ད་ད་ལྟ་ཤོག་ཁག་གཉིས་ཆགས་བསྡད་ཡོད་རེད། ཨ་ནི་འགའ་ཤས་ཀྱིས་ད་དར་ནག་ཚོགས་པ་དང་ཨ་ནི་འགའ་ཤས་ཀྱིས་ད་ག་ལབ་དགོས་རེད། ག་ལབ་དགོས་རེད། ད་ཞ་ར་མི་མང་དང་ད་དེ་འདྲའི་ལ་ནི་འགྲོ་བསྡད་ཀྱི་ཡོད་རེད། ད་འདི་དང་མཉམ་དུ་སྦྲགས་ནས་ད་ང་ཚོའི་གི་ད་ལྟ་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ཡུ་ཊུབ་པར་དེ་འདྲའི་མང་པོ་ཞིག་འདུག་བ། ཉམས་པ་སླར་གསོ། ད་ཉམས་པ་སླར་གསོ་ལབ་ཡ་དེ་ད་ཚིག་དཔེ་བཟང་བ་རེད་བ། མར་ཉམས་ཉམས་བསྡད་རྒྱུ་དེ་ཡར་སླར་གསོ་བྱེད་ཡ་ལ་དེ་རེད་བ། ད་ཉམས་པ་སླར་གསོ་ནང་ལ་ཡུ་ཊུབ་པར་ད་ལྟ་མང་པོ་ཞིག་འདུག་བ། ད་ལྟ་བསྟན་འཛིན་ལུང་རྟོགས་ལགས། ཨ་ནི་བསྟན་འཛིན་ཡེ་ཤེས་ལགས། ཨ་ནི་ད་ལྟ་གཅིག་འདི་འདུག་བ། ག་རེ་ཟ། ད་ངེད་ཀྱི་དེ་མཚན་དེ་དྲན་གྱི་མི་འདུག་ཨ་ཅག་ཧ་ཡང་ག་རེ་ཟ་ཅིག་ལབ་ཀྱི་འདུག་བ། དེ་ཅིག་ཨ་ནི་ཡང་ད་དེ་ཨ་ནུ་ཐང་དང་སྟག་འཚེར་ལགས་དང་། ད་ལྟ་ཡུ་ཊུབ་པར་ད་ལྟ་ད་གསར་བ་ཞིག་འདུག་བ། ཞྭ་མོ་གོན་ནས་ཅིག་བཤད་བསྡད་ཀྱི་འདུག་ཨ་ནི་འདི་ད་ག་འདྲས་ག་དུས་ཡིན་ནའི་ག་འདྲས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ལྷ་རྒྱ་རི་ཨ་མ་ལགས་གཉིས་དེ་ཨ་ནི་མགོ་ལ་གོན་ནས་འགྲོ་བསྡད་མཁན་ཅིག་འདུག་བ། ད་ཡུ་ཊུབ་པར་འདི་ཚོ་ད་སོ་སོས་ཀྱི་ལས་ཀ་ཅིག་བྱེད་ཀྱི་ཡོད་པ་ན་ཨ་ནི་པེ་ཤག་གི་ཆེད་དུ་བྱེད་ཀྱི་ཡོད་པ་ཡིན་ན་འགྲིག་གི་ཡོད་རེད། ཡིན་ནའི་པེ་ཤག་ཆེད་དུ་བྱེད་པ་ནང་བཞིན་གྱི་ཨ་ནི་ད་མི་མང་གི་ནང་ལ་ཨ་ནི་ཁྱེད་རང་ཚོ་ལ་རྒྱབ་སྐྱོར་སྤྲད་མཁན་ཡོད་རེད། ཨ་ནི་འདི་གི་ནང་ལ་ཨ་ནི་དཀྲོག་གཏམ་ཤུགས་ཆེན་པོ་ཅིག་ཐེབས་འགྲོ་གི་ཡོད་པ་ད་ངས་ཀྱིས་འདི་འདྲ་ཅིག་མཐོང་བསྡད་ཡོད་རེད། གང་ཡིན་ཟེར་ན་ད་ཁ་སང་མོན་གྷོ་གི་གནས་སྟངས་འདི་ལ་ཆ་བཞག་པ་ཡིན་ན་ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ད་ག་བ་ལ་སྐོར་སྐྱོད་འགྲོ་བ་ཡིན་ན་མི་མང་གི་རྣམ་འགྱུར་སྟོན་ཡ་དེ་རྒྱུ་མཚན་གཅིག་ད་གང་ཅི་གྲོས་ཚོགས་ནང་གི་བཀའ་མོལ་གནང་སྟངས་ལ་བརྟེན་ནས་བྱུང་གི་ཡོད་རེད་བ། མི་གའི་སྐོར་སྐྱོད་ལ་སྤྱི་འཐུས་གཉིས་ཕེབས་པའི་སྐབས་ལ་ཨ་ནི་གཞི་རིམ་མི་མང་གིས་འཕྲེད་དར་བཏོན་ནས་ཆོས་དང་ཆབ་སྲིད་ཐ་དད་དགོས་འདུག་ཐ་དད་དགོས་འདུག་ལབ་ཡ་དེ་ལ་ཨ་ནི་འདི་གི་རྒྱུ་མཚན་དེ་ད་གང་ཅི་མི་མང་གིས་ཆོས་དང་ཆབ་སྲིད་ཐ་དད་དགོས་འདུག་ལབ་ཡ་དེ་མི་མང་གིས་རྣམ་འགྱུར་སྟོན་ཆོག་གི་ཡོད་རེད། ངོ་ལོག་གི་རྒྱག་ཆོག་གི་ཡོད་རེད། ཨ་ནི་རྒྱ་གར་འདྲ་བོ་ཆ་བཞག་པ་ན་རྒྱ་གར་ཆབ་སྲིད་ནང་ལ་ཨ་ནི་ད་ལྟ་ཆོག་མཆན་ཞུ་དགོས་ལབ་ཡ་སྐད་ཆ་དེ་འདྲ་འདུག་བ། རྒྱ་གར་ནང་ལ་སོ་སོ་བསྡད་བསྡད་དུས་རྒྱ་གར་གྱི་ཆབ་སྲིད་ནང་ལ་ད་རྒྱ་གར་གྱི་དཔོན་པོ་ནེ་ཏཱ་ལབ་ཀྱི་རེད་བ། དེ་བ་ལ་ཡང་ད་ང་ཚོ་མེན་པ་འདྲ་བོ་ཆགས་ཡོད་ན་ནེ་ཏཱ་དེ་འདྲ་ཕེབས་ཀྱི་རེད། དེ་འདྲ་ཕེབས་པའི་སྐབས་ལ་མར་མི་མང་ལ་བྷ་ཤན་སྤྲད་ཀྱི་རེད། འདི་ག་ལ་པར་ཊི་གཉིས་ཡོད་རེད་བ། ཀོང་རེས་པར་ཊི་ཇན་ཏཱ་པར་ཊི་ཡིན་གྱི་རེད། ཨ་ནི་ལས་དུས་མི་མང་གི་འོག་ནས་ཐོབ་རྒྱག་གོ་རྒྱག་ཅིག་ལ་སྐད་འབོད་རྒྱག་ཡས་དང་དེ་འདྲ་ཡོང་གི་རེད། དེ་ཨི་མར་ཇེན་སི་གི་ད་ག་ལ་ཛ་དྲག་གི་སྐད་འབོད་དེ་རེད་བ། དེ་བྱེད་ཆོག་གི་ཡོད་རེད། འདི་ལ་ཆོག་མཆན་ཅིག་ག་ཡི་ཞུ་དགོས་ཡས་ག་ཡི་ཡོད་མ་རེད། རྒྱ་གར་གི་ཁྲིམས་ཀྱི་གཞི་བཟུང་འགྲོ་བ་ཡིན་ན། ད་འདིའི་སྐབས་དང་འདིའི་དུས་ལ་ད་ཨ་ནི་འདི་ནང་ལ་ད་རྒྱ་མི་སོ་པ་ལབ་ཡས་དང་ཚིག་འདི་འདྲའི་ངན་པ་བེད་སྤྱོད་བྱེད་ཡས་དང་ཨ་ནི་ད་རྒྱ་མི་སོ་པ་ལབ་ན་རྒྱ་མི་པེ་ཤག་ཟ་མཁན་ཡིན་པས་ཁྱབ་ཚར་བ་ལབ་དགོས་རེད་བ། འདི་འདྲའི་སྐད་ཆ་བཤད་ཡས་དང་ཨ་ནི་སྡིངས་ཆ་སྒང་ནས་ད་འདི་གཞི་རིམ་མི་མང་པཱ་ལགས་དེ་མར་བབས་ཏེ་ཨ་ནི་འདི་ནས་བར་ནས་མར་ལག་པ་རྒྱག་ཡས་འདྲ་བོ་འདི་འདྲའི་དང་འདི་འདྲའི་བྱུང་ཡོད་རེད་བ། དེ་འདྲའི་བྱུང་དུས་ད་ལག་པ་རྒྱག་མཁན་འདི་ཚོ་ཡིན་པ་ནི་ང་རང་ཚོ་བོད་པ་གཙང་མ་གཙང་རྐྱང་རེད། བོད་པ་རེད། ཡིན་ནའི་ད་ཁོ་རང་ཚོ་གི་མང་གཙོའི་གི་མང་གཙོ་ཡིན་ལབ་ནས་མང་གཙོའི་གི་ཐོབ་ཐང་འདི་ཆ་ཚང་ཅིག་ལེན། ཨ་ནི་ཆབ་སྲིད་ལ་ཁྱོན་ནས་གོ་རྟོགས་མེད་པ་བྱས། དོ་སྣང་མ་བྱས་པ་བྱས། ཨ་ནི་ལོ་གཅིག་ལ་སྤྱི་འཐུས་གྲོས་ཚོགས་སྐབས་གཉིས་ཚོགས་པ་འདི་མ་བཏང་བྱེད་དུས་ཨ་ནི་སོ་སོའི་གི་ཞེན་ཁོག་བྱས་ནས་རྒྱབ་སྐྱོར་བྱས་པ་འདི་དངོས་ཡོད་ཀྱི་གནས་ཚུལ་རེད། ད་འདི་འདྲ་ཡིན་དུས་ཨ་ནི་འདིའི་སྐབས་དང་འདིའི་དུས་ལ་ཨ་ནི་ཉམས་པ་སླར་གསོ་གི་ད་ཡུ་ཊུབ་པ་ད་ལྟ་མར་དོན་དེ་ངན་དེ་ཚོས་ཀྱི་ད་ པེ་ཤག་གི་ཐོག་ལ་བྱེད་ཀྱི་ཡོད་པ་ནི་ག་ཡིན་གནད་འགག་ཡོད་མ་རེད། ཡིན་ནའི་ད་འདིའི་སྐབས་དང་འདིའི་དུས་ལ་ཨ་ནི་ཁོང་ཚོས་ཀྱི་སྐད་ཆ་ག་རེ་བཤད་ཡོད་རེད་ལབ་ན། ཨ་ནི་འདི་རེད་ད། དགེ་བཤེས་ལགས་ག་རེ་ཟ། དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་ཕེབས་ཡོད་རེད། མི་སྒེར་ལ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་རྒྱལ་བ་རིན་པོ་ཆེ་གིས་བཙུགས་གནང་རྒྱུ་རེད། དེ་འདྲའི་བྱས་ནས་བཤད་ནས་ད་འདིའི་གི་དཀྲོག་གཏམ་དེ་སྐད་ཆ་མགོ་ལེན་ཨ་ནི་སྐད་ཆ་གཞུག་དེ་མར་སྐྱེལ་དགོས་རེད་བ། སྐད་ཆ་གཞུག་དེ་གཙང་མ་གཙང་རྐྱང་མར་སྐྱེལ་དགོས་རེད། ཨ་ནི་དཀྱིལ་ནས་མགོ་ནས་བཤད་ཡང་དཀྱིལ་དེ་བ་ལ་མཚམས་བཞག་བཞག་ཡང་གཞུག་བརྒྱུད་ནས་མར་སྐྱེལ་བྱས། ཨ་ནི་ཉམས་པ་སླར་གསོ་དེ་ད་དེ་ནང་ལ་ཡུ་ཊུབ་པ་ཚོ་ཚང་མ་ལ་ངེད་ཀྱིས་དེ་བྱས་ནས་ད་གང་ཅི་ཉན་གྱི་ཡོད་ན་ངས་ཐད་ཀར་ལབ་ཀྱི་ཡོད་བ། ཨ་ནི་གཞུག་དེ་ག་འདྲས་སྐྱེལ་དགོས་རེད་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་བཙུགས་རྒྱུ་རེད། ཆོས་བརྒྱུད་སྤྱི་འཐུས་ད་དར་ནག་ཚོགས་པ་གི་ངོ་ལོག་རྒྱག་གི་ཡོད་རེད། ཡས་བྱེད་དགོས་རེད། ད་དེ་མང་པོ་ཅིག་གསུངས་རེད། ད་དེ་གི་དྲང་པོ་དྲང་བཞག་བྱས་ནས་ད་དངོས་གནས་ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་བྱས་ནས་ཉམས་པ་སླར་གསོ་གི་འདི་ཡུ་ཊུབ་པ་དོན་དེ་གི་ཚུལ་དུ་བློ་གཟུར་གནས་ནས་བསམ་བློ་བཏང་ཡས་དེ་གལ་ཆེན་པོ་རེད་བ། གང་བྱས། ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡོད་རེད། ཚད་མཐོ་པོ་ཡོད་རེད་བ། དེ་ཚོ་ལ་ད་གང་ཅི་གཙང་མ་གཙང་རྐྱང་ནས་མར་ཞུས་བཞག་པ་ཡིན་ན། ཨ་ནི་མོན་གྷོ་ལ་ཆོས་བརྒྱུད་སྤྱི་འཐུས་གཉིས་ཕེབས་རེད། ཨ་ནི་གཞི་རིམ་མི་མང་གིས་ཨ་ནི་རྒྱལ་དར་བཏོན་རེད། ཆོས་དང་ཆབ་སྲིད་ཐ་དད་དགོས་ཡ་ལབ་ཡ་དེ་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་མི་དགོས་ལབ་ཡ་དེ་རེད། དེ་མི་དགོས་ལབ་པའི་རྒྱུ་མཚན་ག་རེ་ལ་ཐུག་རེད་ལབ་ན། རྒྱུ་མཚན་དེ་སོ་སོའི་གི་རྒྱབ་སྐྱོར་བྱེད་མཁན་ཚོ་ལ་མར་འགྲེལ་བཤད་ཡོད། རྒྱུ་མཚན་ག་རེ་ལབ་ན། ཆོས་བརྒྱུད་སྤྱི་འཐུས་རྣམ་པ་དེ་ཚོས་ཀྱི་གཉིས་ཕེབས་རྒྱུ། ཆོས་བརྒྱུད་སྤྱི་འཐུས་རྣམ་པ་དེ་ཚོས་ཀྱི་ཨ་ནི་གྲོས་ཚོགས་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་ཡོད་རེད། དགའ་ལྡན་ཕོ་བྲང་ལ་མཚན་སྨད་ཞུ་གི་ཡོད་རེད། གནས་ཆུང་ཆོས་རྒྱལ་ཆེན་མོ་ལ་མཚན་སྨད་ཞུ་གི་ཡོད་རེད། ཨ་ནི་ཟུར་པ་ཚང་མ་ལ་མཚན་སྨད་ཞུ་གི་ཡོད་རེད། འདི་འདྲའི་བྱས་ནས་འགྲེལ་བཤད་རྒྱག་པ་ཡིན་ན་ཨ་ནི་འགྲེལ་བཤད་དེ་གཙང་མ་གཙང་རྐྱང་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་སོ་སོའི་གི་རྒྱབ་སྐྱོར་བྱས་ནས་ཨ་ལས། གཞི་རིམ་མི་མང་གི་མོན་གྷོ་ལ་ཨ་ནི་ངོ་ལོག་རྒྱག་ཡས་དེ་རྒྱུ་མཚན་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོའི་གྲོས་ཚོགས་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ། དེ་འདྲའི་མཚན་སྨད་ཨ་ནི་དེ་ལྟ་ཨ་ནི་ཁྱེད་རང་ཚོ་གི་རྒྱབ་སྐྱོར་བྱེད་མཁན་ཚོ་གི་ཨ་ནི་གཙང་མ་གཙང་རྐྱང་ཆགས་དགོས་རེད་བ། ཨ་ནི་འདི་མེད་པའི་གི་ཨ་ནི་སྐད་ཆ་ག་ལ་འོ་རེད་ད། དེ་འདྲའི་བྱས་ནས་པེ་ཤག་གི་ཆེད་དུ་བྱས་ནས་དེ་འདྲའི་བྱས་ནས་འགྲོ་གི་ཡོད་པ་ཡིན་ན། ཨ་ནི་འདི་གང་ཅི་ཕལ་ཆེར་ནོར་འགྲོ་གི་རེད་བསམ་གྱི་ཡོད་ངེས་ཀྱི། ཨ་ནི་ག་དུས་ཀྱི་སྐད་ཆ་བཤད་པ་ཡིན་ན་སྐད་ཆ་འགོ་བཙུགས་ནས་ཨ་ནི་གཞུག་མ་སྐྱེལ་ནས་བཤད་དགོས་པ་འགྲེལ་བཤད། ཨ་ནི་འདི་མི་མང་གི་ཀླད་པ་ནང་ལ་ཨ་ལས་ད་དེ་འདྲས་ཅིག་ཡིན་ས་རེད། དེ་འདྲས་ཅིག་ཡིན་ས་རེད་བསམ་ནས་ཨ་ནི་ད་གང་ཅི་ཡུ་ཊུབ་པ་དེ་ཚོ་ཉམས་པ་སླར་གསོའི་གི་ཡུ་ཊུབ་པ་དེ་ཚོ་ལས་གང་ཅི་སྐད་ཆ་བཤད་ཡས་དེ་ད་ཆབ་སྲིད་ཐོག་ལ་བཤད་ཀྱི་ཡོད་རེད། ཨ་ནི་དཀྲོག་གཏམ་མིན་པ་བྱས། དཀྲོག་གཏམ་མིན་པ་བྱས། ཨ་ནི་དཀྲོག་གཏམ་རྒྱབ་ནས་རྐྱང་དུ་དཀྲོག་གཏམ་འདི་གིས་ཕན་ཡ་ཡོད་མ་རེད། རང་ལ་མི་ཕན་གཞན་ལ་ཕན་ཡ་ཡོད་མ་རེད། ཨ་ནི་དེ་འདྲའི་བྱས་ནས་ད་མགོ་ཚོས་ལ་མ་ཚོས་བཤད། ཨ་ནི་དཀྲོག་གཏམ་རྐྱང་རྐྱང་ཨ་ནི་འདི་ཨ་ནི་རང་མགོ་ལུག་ཆ་ལ་ཆགས་འགྲོ་འདུག་འོ་དེ་འདྲའི་བྱས་ནས་ད་གང་ཅི་རེད། ད་གང་ཅི་ང་རང་ཚོ་ད་གཙོ་ཆེ་ཤོས་འདི་ད་ང་ཚོ་གང་ཅི་ཚང་མའི་གི་ད་ང་ཚོ་ག་ལ་འོ་རེད། ད་འདིའི་ནང་ནས་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལ་ད་གཞུང་འབྲེལ་མ་ཡིན་པའི་ད་ཚོགས་པ་དཔེ་མང་པོ་ཡོད་རེད་བ། ཚོགས་པ་སྔོན་མ་ང་ཚོ་ཡི་གེ་ལས་འགུལ་སྤེལ་བ་ཚོགས་པ་བདུན་གྱིས་རྒྱབ་སྐྱོར་བྱས་ཡོད་རེད། ཨ་ནི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ལ་ད་ང་ཚོ་གཞོན་ནུ་ཡོད་རེད། བུད་མེད་ཡོད་རེད། ད་ཚོགས་པ་ཨ་འདི་ལ་ང་ཚོ་ད་དབུས་གཙང་གི་སྐྱིད་སྡུག་ཡོད་རེད། མདོ་སྟོད་སྐྱིད་སྡུག་ཡོད་རེད། མདོ་སྨད་ཀྱི་ད་ཚོགས་པ་ཡོད་རེད་བ། འདི་ནང་བཞིན་དགུ་བཅུ་གསུམ་ཡོད་རེད། ད་ཚོགས་པ་བྱེ་བྲག་པ་ད་མང་པོ་ཅིག་འདུག་སོང་། ད་ང་ཚོ་ཚོགས་པ་དེ་ཚོ་སོ་སོའི་གི་ཚོགས་པའི་གི་ཆེད་དུ་ཨ་ནི་ཡར་རྒྱས་བཏང་ཡ་དང་། སོ་སོའི་ཚོགས་པའི་གི་ཆེད་དུ་ཨ་ནི་དཔལ་འབྱོར་མཁོ་སྒྲུབ་བྱེད་ཡ་དང་། འདི་འདྲའི་རྐྱང་ཅིག་ལ་བསམ་བློ་བཏང་ནས་འགྲོ་བ་ན་ངས་འདི་ཡི་ནོར་འཁྲུལ་ཅིག་མཐོང་གི་འདུག་ནོར་འཁྲུལ་ཅིག་ཤོར་འགྲོ་གི་འདུག་བསམ་གི་འདུག་གང་ཡིན་ཟེར་ན་ང་རང་ཚོ་གོམ་པ་དང་པོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གྲོས་འགོ་དེ་དབུ་མའི་ལམ། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་ལ་ཤར་གྱི་ང་ཚོ་དབུ་མའི་ལམ་གྱི་ཐོག་དེ་དཀའ་ལས་རྡོག་མཉམ་རུབ་བྱས་ནས་དཀའ་ལས་ཀྱི་དང་པོ་དེ་ང་ཚོ་བསམ་བློ་དེ་དབུ་མའི་ལམ་ལ་ཕར་བཏང་བྱས་དབུ་མའི་ལམ་ལ་རྒྱབ་སྐྱོར་བྱས། དེ་ནས་གཉིས་པ་དེ་ཨ་ནི་སོ་སོ་ད་གང་ཅི་རང་བཙན་གྱི་འཐབ་རྩོད་གནང་གི་ཡོད་ནས་རྗེས་སུ་ཡི་རང་ཞུ་ཡས་རེད། ཨ་ནི་ད་བུད་མེད་ཀྱི་ད་དབུ་མའི་ལམ་གྱི་ཤར་བསྐྱོད། དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་དབུ་མའི་ལམ་ལ་ལས་འགུལ་སྤེལ་གྱི་ཡོད་ནས་རྗེས་སུ་ཡི་རང་ཞུ་ཡས་རེད། འདི་ནང་བཞིན་ད་དབུས་གཙང་གི་སྐྱིད་སྡུག་ཡིན་ནའི་རེད། མདོ་སྨད་སྐྱིད་སྡུག་ཡིན་ནའི་མདོ་སྟོད་སྐྱིད་སྡུག་ཡིན་ནའི་རེད། ཨ་ནི་སོ་སོའི་སྐྱིད་སྡུག་གི་ཆེད་དུ་ཨ་ནི་ཞེན་ཁོག་ཡག་པ་ཅན་སོ་སོའི་སྐྱིད་སྡུག་གི་ནང་ལ་མི་ཉམ་ཆུང་སྐྱོ་པོ་དེ་ཚོ་ལ་རོགས་པ་བྱས་ཏེ་རྗེས་སུ་ཡི་རང་རོགས། ད་ང་རང་ཚོ་གང་ཅི་གོམ་པ་དང་པོ་དེ་ང་ཚོ་སེམས་གཅིག་ལ་དྲིལ་ནས་དབུ་མའི་ལམ་གྱི་ཐོག་ལ་ཤར་བསྐྱོད་བྱས་ཏེ་ང་ཚོ་བོད་མིའི་སྒྲིག་འཛུགས་བརྟན་ལ་འདི་ག་ལ་གོམ་པ་རྒྱག་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་འདྲས་མ་བྱས་པ་བྱས་ནས་ང་ཚོ་ད་ལྟ་འདུག་བྱས་ནས་འགྲོ་བསྡད་པ་ཡིན་ན། ཨ་ནི་མ་འོངས་པ་ལ་ཨ་ནི་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་མ་སྲིད་པ་མ་རེད་དོ། ད་ལགས་འོ། བརྩོན་འགྲུས་ལགས། བརྩོན་འགྲུས་ལགས། ལའོ། ད་ག་རང་རེད་ཤག་ད་ག་རང་རེད་ཤག་ཨོ། ད་ད་ལྟ་ཨ་ལེ་ངེ་ལགས་དེ་ལ་བཀའ་མོལ་གསུང་ཡ་དེ་གནས་སྐབས་མཚམས་བཞག་རོགས་བྱེད་རོགས། ད་ལྟ་འདི་ཞུ་ལ་གོ་སྐབས་ཕུལ་གྱི་ཡིན་རོགས། ལགས་སོ་ལགས་སོ། འདུག་སེ་བྱས། ལའོ། འདི་བྱས་ཨ་ནི་དེ་ནས་ད་ལྟ་འདི་ཡོད་ན། རྒན་བསྟན་འཛིན་ཆོས་གྲགས་ལགས། རྒན་བསྟན་འཛིན་ཆོས་ རྒན་བསྟན་འཛིན་ཆོས་གྲགས་ལགས་ཡོད་ན་ཅིག་ཕེབས་གནང་དང་། ཁོང་ཚོ་ས་གནས་ཡང་གློག་སྒོ་ནས་འགྲོ་ཤག་ ཨ་ལས་ལགས་སོ་ལགས་སོ། ཐབས་ཤེས་བཏང་གི་ཡོད་ཟེར། ད་ཡིན་ན་ཁག་པོ་ཆགས་ཡོད་ཟེར་གྱི་འདུག་ཁོང་ཚོ་ཐབས་ཤེས་བཏང་ ཨ་ལས་ལགས་སོ་ལགས་སོ། ལགས་སོ། ཨ་ནི་ད་ལྟ་འདི་ངག་དབང་ལགས་ད་འདི་ག་རེ་ཟེར་ན་རེད་བ། ད་ཁྱེད་རང་གིས་འདི་ད་རྒྱས་ཤིང་རྒྱས་པ་གང་ལྟར་མི་མང་གི་ཐོག་ནས་ཨ་ནི་ད་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཡ་དེ་མི་མང་གི་ནང་ལ་བསམ་ཚུལ་ག་རེ་ཡོད་མེད་དང་། ད་ག་ནང་བཞིན་ཁྱེད་རང་སྒེར་གྱི་བསམ་ཚུལ་རེད། འདི་འདྲ་གསུངས་ཟེར་བ། ཨ་ནི་འདི་བྱེད་དུས། ད་ངེད་ལ་ད་ལྟ་ངའི་དྲི་བ་འདི་ཁྱེད་རང་གི་དྲི་བ་འདི་ཞུ་ལ་ཕུལ་གྱི་ཡིན། ཨ་ལས་ངེད་ལ་ད་ལྟ་འདི་ང་ཚོ་འདི་ཕེབས། རྒན་བསྟན་འཛིན་ཆོས་གྲགས་ལགས། རྒན་བསྟན་འཛིན་ཆོས་གྲགས་ལགས་གསན་གྱི་འདུག་ཨ། ལགས་གོ་གི་འདུག་གོ་གི་འདུག་ལགས། ལགས་ལགས། རྒན་བསྟན་འཛིན་ཆོས་གྲགས་ལགས། ད་ད་ལྟ་འདི་ངག་དབང་བརྩོན་འགྲུས་ལགས་ཀྱིས་རྒྱས་ཤིང་རྒྱས་པ་གསུངས་ཟེར་བ། མོན་པར་གཞིས་ཆགས་ནང་ལ་ཡིན་ནའི་ཨ་ནི་མི་མང་ད་ཕོན་ཆེན་པོས་གང་ལྟར་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཡ་འདི་འདི་ཤུགས་ཆེན་པོ་ཞེ་པོ་ཡོད་པའི་གནས་སྟངས་འདི་སྐོར་ལ་གསུངས་གནང་སོང་། ཨ་ནི་གཙོ་བོ་དེ་གང་ལྟར་ད་ཆོས་བརྒྱུད་སྤྱི་འཐུས་རྣམ་པས་ཨ་ནི་གྲོས་ཚོགས་ནང་ལ་བཀའ་མོལ་གནང་བའི་སྐབས་སུ་ཨ་ནི་གཅིག་གི་བཀའ་མོལ་གནང་སྟངས་རེད། དེ་ཁོ་རང་ཚོའི་བཀའ་མོལ་གྱི་ནང་དོན་འདི་རེད། ད་ག་ནང་བཞིན་ད་ཟུར་ཟ་བྱེད་སྟངས་དང་དེ་གའི་ཚང་མའི་ཐོག་ལ་གང་ལྟར་ཅིག་ད་ནམ་རྒྱུན་ནས་མི་མང་པོ་ཅིག་གིས་བཤད་བསྡད་ཀྱི་ཡོད་རེད། མཐོང་བསྡད་ཀྱི་ཡོད་རེད། རྩ་བའི་ད་བཤད་དགོས་ག་ཡོད་མ་ཚང་མས་མཐོང་མཐོང་རེད་བ་ཅིག་རེད་བ། དེ་འདྲ་གི་ཐོག་ནས་ད་རྒྱུ་མཚན་དེ་འདྲ་རེད་ཞེས་གསུངས་སོང་བ། ད་ང་ཚོའི་ད་ལྟ་ལྷན་རྒྱས་གཉིས་སྐད་ཆ་འདུག་ཞེས་བཀའ་མོལ་གནང་ཡ་དེ་ག་རེ་ཟེར་ན། ད་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཡ་དེ་རེད་བ། ད་དགོས་མི་འདུག་ལབ་དགོས་མི་འདུག་ལབ་པ་ནང་བཞིན་ཨ་ནི་འདིའི་རྒྱུ་མཚན་འདི་གའི་ད་ལྷན་རྒྱས་གཉིས་ཀྱིས་ད་རྒྱས་ཤིང་རྒྱས་པ་གསུངས་ཟེར་བ། ད་ཡིན་ནའི་ད་ལྟ་ང་ཚོའི་བཅའ་ཁྲིམས་ནང་ལ་ག་རེ་ཡོད་ཟེར་ན། ད་ད་ལྟ་སྤྱི་འཐུས་45ཅིག་ཡོད་རེད་བ། སྤྱི་འཐུས་45གི་གྲུབ་ཆ་དེ་རེད་བ། ད་སྤྱི་འཐུས་ཀྱི་གྲུབ་ཆ་དེ་སྤྱི་འཐུས་45དེ་རེད་བ། 45ནས་ཆོལ་ཁ་རེ་ནས་10རེ་བྱས། ཨ་ནི་ད་ག་ནང་བཞིན་ཆོས་བརྒྱུད་ཁག་ནས་གཉིས་རེ། གཡུང་དྲུང་བོན་གྱིས་བརྩིས་པའི་ཨ་ནི་ཆོས་བརྒྱུད་ཁག་ལྔ་ནས་ཨ་ནི་ཁ་ས་ད་གང་ལྟར་ས་སྐྱ་བཀའ་བརྒྱུད། རྙིང་མ་བཀའ་བརྒྱུད། ས་སྐྱ་དགེ་ལུགས། བོན་ལ་འདུག་བྱས་གཉིས་རེ་གཉིས་རེ་ཕེབས་ཀྱི་ཡོད་རེད་བ། ཁྱོན་བསྡོམས་པའི་10ཆགས་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ཡུ་རོབ་དང་ཨ་རི་བྱས་བྱས་ནས་གང་ལྟར་ཁྱོན་བསྡོམས་པའི་45ཡོད་དུས་ཙམ་པ་འདི་གྲུབ་ཆ་དེ་ཆགས་ཀྱི་ཡོད་རེད་བ། ད་10དེ་ཨ་ནི་གལ་སྲིད་ང་ཚོ་ད་དགོས་མི་འདུག་ལབ་ཡ་དེ་འབོད་སྒྲ་དེ་ཤུགས་ཆེན་པོ་ཞེ་པོ་རེད། མངོན་འདོད་མི་མང་གི་མངོན་འདོད་རང་རེད། ད་ཤུགས་ཆེན་པོ་ཞེ་པོ་ཡིན་དུས་ཙམ་པ་ད་འདི་ལ་དགོས་འདུག་ལབ་མཁན་ཡོད་རེད། ད་འགྲིག་གི་ཡོད་རེད། ག་ཡོད་མ་རེད་བ། ད་འགྲིག་བསྡད་ཡོད་རེད། ཁོ་རང་ཡང་ཅིག་ཁོ་རང་ཚོ་རྒྱུ་མཚན་དྲང་ཡ་ཡོད་རེད་བ། འགྲིག་གི་ཡོད་རེད། ད་ཡིན་ནའི་ད་ད་ག་ནང་བཞིན་ད་དགོས་མི་འདུག་ལབ་ཡ་དེ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ལ་ད་ང་ཚོ་དགོས་མི་འདུག་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འདི་ལ་ད་ག་ཞུ་རེད། ལམ་ཁ་ཐབས་ལམ་ཅིག་ག་འདྲས་ཀྱི་ཐོག་ནས་ཨ་ནི་ད་དེ་ག་ཞུ་རེད། ད་གྲུབ་ཆ་དེ་བརྗེ་པོ་རྒྱབ་དགོས་ཀྱི་རེད། དེའི་ཐོག་ལ་དགོངས་ཚུལ་ཅིག་གསུང་རོགས་གནང་། འོ་ལགས་སོ། ད་དེ་གཞིར་བཟུང་རེད་ལ། ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ད་ང་ཚོའི་དམངས་གཙོའི་གི་ལམ་ལུགས་ཀྱི་ནང་ལ་ཆོས་དང་སྲིད་ཟེར་མཁན་དེ་རྦད་དེ་ཁ་ཁ་ཁོ་རང་ཆགས་བསྡད་ཡོད་རེད། ཆོས་དང་སྲིད་ཟེར་མཁན་དེ་ཁ་ཁ་ཆགས་དུས་ཙ་ནས་ཆོས་ཆོས་རེད། ཆོས་དེ་ལ་དངོས་གནས་དྲང་གནས་ཆོས་ཀྱི་ནང་ལ་ཡ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་དང་བྱམས་པ་དང་སྙིང་རྗེ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་གཅིག་གི་སྙིང་རྗེ་དང་ད་ག་ནང་བཞིན་གྱི་གཅིག་གི་བཟང་པོ་སྟོང་པ་ཉིད་ཀྱི་དོན་དང་དེ་འདྲའི་གི་ཐོག་ནས་ཡར་ཕེབས་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་ནས་སྲིད་ཟེར་མཁན་དེ་ཡིན་ན་སྲིད་ཀྱི་ནང་ལ་ག་རེ་ཟེར་ན་རང་རྒྱལ་གཞན་ཕམ་རེད། རང་རྒྱལ་གཞན་ཕམ་དངོས་གནས་དྲང་གནས་གཅིག་གི་ག་རེ་བྱེད་དགོས་འདུག་ད་དམག་རབ་ཅིག་དཔེར་ན་རྒྱ་གར་དང་པ་ཀི་སི་ཐན་དང་གཅིག་པ་ནང་བཞིན་ཞིག་རེད། དཔེར་ན་དམག་རབ་ཤུགས་ཡིན་ན་དམག་ལ་ག་པར་བསད་དགོས་ཀྱི་འདུག་ག་པར་གཏུབ་དགོས་ཀྱི་འདུག་སུ་བསད་དགོས་ཀྱི་འདུག་རྩ་མེད་ག་པར་བཏང་དགོས་ཀྱི་འདུག་ཁང་པ་ག་པར་བླུག་དགོས་ཀྱི་འདུག་མི་ག་པར་བསད་དགོས་ཀྱི་འདུག་དེ་འདྲའི་གནས་ཚུལ་དེ་འདྲ་ཅིག་ཆགས་ཡོང་བའི་རྒྱུ་མཚན་ལ་བརྟེན་ནས་ཆོས་དང་སྲིད་ཟེར་མཁན་དེ་རྩ་བ་ཉིད་ནས་ད་དེ་འགྲིག་ཡ་ཡོད་མ་རེད། ད་དེ་འགྲིག་ཡ་ཡོད་མ་རེད། མ་འགྲིག་པའི་གཞི་རྩ་ཁོ་རང་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་ནས་ད་ཅིག་གི་ཆོས་བརྒྱུད་ཁག་གི་ད་དེ་སྤྱི་འཐུས་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། ང་ཚོའི་གི་རྒྱ་ཆེའི་མང་ཚོགས་ལ་བལྟས་ཏེ་ནས་ང་ཚོ་ས་གནས་ནང་ནས་ཡིན་ནའི་མང་ཆེ་ཅིག་མང་མོས་ཐག་ཆོད་རང་རེད། ད་སྤྱི་འཐུས་ཟེར་མཁན་དེ་ལ་སེར་མོ་ཡིན་ནའི་འདྲ་འདུག་གྲྭ་པ་ཡིན་ནའི་འདྲ་འདུག་ད་དེ་གས་ལ་ད་ཁ་རྩ་ནས་དགོས་ཡ་རྩ་ནས་མི་འདུག་དམིགས་བསལ་གྱི་ལས་ཀ་ཟེར་ཕྱག་ལས་ཟེར་གང་མི་འདུག་ད་དེ་ཚོ་བལྟས་བལྟས་ན་གང་ནམ་རྒྱུན་ནང་བཞིན་ཅིག་གི་མཉམ་མ་མཉམ་འབྲེལ་བཀའ་མོལ་ཁོ་རང་རེད་ཞེས་གང་འདྲ་གང་ལྟར་ནས་དེ་ཞེ་དྲག་ལྟ་སྙིང་འདོད་ཀྱི་མི་འདུག་ཟེར་མཁན་ལ་སོགས་པ། འོ་ད་ག་ནང་བཞིན་གྱི་ཅིག་གི་ད་ག་རེ་ཟེར་དགོས་རེད། མི་མང་ནང་ལ་ཡིན་ནའི་ཅིག་གི་དགོས་འདུན་འདུ་བའི་སྡེ་དང་དངོས་གནས་དྲང་གནས་མི་མང་ནང་ལ་ཆོས་སྤོང་གི་ལས་བསགས་ཡ། ད་ག་ནང་བཞིན་གྱི་ཕ་གི་ལ་གནང་ཕྱོགས་དེ་ག་རེ་རེད་ཟེར་ན། ད་ཅིག་གི་ཞེ་དྲག་ཞེ་དྲག་རྒྱས་པོ་རྒྱས་པོ་ཞུ་ན་ནི་དངོས་གནས་དྲང་གནས་ད་ཀུན་རྒྱས་པོ་ཞེ་དྲག་རྒྱས་མང་པོ་ཞེ་དྲག་ཞུ་ཡ་ཡོད་དེ། ཡིན་ནའི་ད་དུམ་དུམ་རྡོག་རྡོག་རབ་ཅིག་ཕར་ཞུས་སོང་ན་ག་རེ་ཟེར་ན། ཕ་གིའི་ནང་ལ་ག་རེ་ཟེར་ན་ད་མ་མཐུན་པའི་ཕྱག་ལས་ཞེ་པོ་ཅིག་གནང་ཡོང་གི་འདུག་ག་རེ་ཟེར་ན་རྩ་དོན་ཏིག་ཏིག་དེ་ལ་རྩ་དོན་ཏིག་ཏིག་དེ་ག་རེ་ཟེར་ན། རྒྱ་ནག་གཞུང་གི་བསམ་ཚུལ་དང་རྒྱ་ནག་གཞུང་གི་དངོས་གནས་དྲང་གནས་དམིགས་ཡུལ་འབྱོར་བ། རྒྱ་ནག་གཞུང་གི་བསམ་ཚུལ་དང་རྒྱ་ནག་གཞུང་གི་དམིགས་ཡུལ་གཞིར་བཟུང་ཅིག་ནང་ལ་ཕྱག་ལས་གནང་ཡོང་དུས་ཙང་ནས། འོ་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་གས་དེ་མ་ད་ད་ཆ་ནང་ལ་གནས་སོང་ན་ང་ཚོ་བཙན་བྱོལ་གཞུང་གི་སྒྲིག་འཛུགས་དེ་ཏག་ཏག་ཅིག་ག་ལ་བསྡད་ཀྱི་རེད་ཟེར་ན་རྩ་བ་ཉིད་ནས་བསྡད་ཡ་དངོས་གནས་དྲང་གནས་ཁག་པོ་ཞེ་དྲག་རེད། འོ་དེ་རྒྱུ་མཚན་དེ་ལ་བལྟས་ནས་དགོས་ཀྱི་མི་འདུག་ཟེར་གོ་རྒྱུ་མཚན་གཅིག་དེ་རེད། དེ་ནི་ང་ཚོ་མི་མང་ཐོག་ནས་ཡིན་ནའི་མི་མང་ཐོག་ནས་ཡིན་ནའི་མི་མང་གང་ག་གིས་དངོས་གནས་དྲང་གནས་ཟིན་ཚུལ་ཐོག་ལ་ཡ་དངོས་གནས་དྲང་གནས་དགོངས་གཞི་ཡག་པོ་ཅིག་གནང་རོགས་གནང་ཞུ་གི་ཡིན། ད་ཅི་ངས་གོང་དུ་ཞུས་པ་ཡིན། ད་ག་ནང་བཞིན་ཅིག་གི་བུད་མེད་ཚོགས་པ་རེད། ད་ག་ནང་བཞིན་གཞོན་ནུ་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། འོ་དེ་ཚོ་གི་དངོས་གནས་དྲང་གནས་འདས་མ་འོངས་ད་ལྟ་དུས་གསུམ་གྱི་བསམ་བློ་དང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་བཀའ་གཞིར་བཟུང་ཅིག་ཐོག་ནས་ག་རེ་བྱེད་དགོས་འདུག་རྒྱལ་བ་རིན་པོ་ཆེ་ལ་ཡིན་གཅིག་མིན་གཅིག་ཡ་དེ་བརྟན་བཞུགས་ཕུལ་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་བཀའ་དེ་བསྒྲུབས་སོང་ན་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་ཡིན་ཟེར། རྒྱལ་བ་རིན་པོ་ཆེ་བཀའ་དེ་བསྒྲུབས་ནས་ཧུར་ཐག་འབད་ཐག་བྱས་སོང་གཞུག་མ་སྐྱེ་བ་ཡིན་ནའི་ཡག་པོ་ཞིག་ལེན་འགྲོ་གི་རེད་ལ། ཚེ་འདི་ལ་ཡིན་ནའི་དངོས་གནས་དྲང་གནས་མི་ཚེ་དོན་དང་ལྡན་པ་ཡོང་གི་རེད། ཕྱི་མ་ཡིན་ནའི་སྐྱེ་བ་ཡག་པོ་ཞིག་ལེན་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ནི་དོན་ཚན་ཐོག་ལ་དགོངས་པ་བཞེས་ནས་དགོངས་པ་བཞེས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་འདུག་ག་རེ་ཟེར་ན། གནས་ཆུང་ཆོས་རྒྱལ་ཆེན་པོས་ཀྱི་ཐེངས་མ་གཉིས་ཙམ་བཀའ་སློབ་གནང་སོང་བ། གནས་ཆུང་ཆོས་རྒྱལ་ཆེན་པོ་དེ་ང་ཚོ་མི་མང་ཚང་མ་ལྷ་མི་གི་གང་ག་གི་ཤིང་ས་ཡིན་པ། དངོས་གནས་དྲང་གནས་མདོ་དབུས་ཁམས་གསུམ་དེ་གས་དེ་གང་ག་དམ་ཚིག་འུ་འབྲུ་གཅིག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 ་དང་དམ་ཚིག་རྡོག་རྩ་གཅིག་གཅིག་དང་མཐུན་སྒྲིལ་གོང་བུ་ལང་མཐུན་སྒྲིལ་གོང་བུ་ཡང་འཕེལ་དེ་མ་བྱས་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་གཞིར་བཟུང་རྒྱལ་བ་དོན་གྱི་བདག་པོ་ངོས་ཀྱི་མཐོང་བ་དོན་ལྡན་གྱི་དངོས་གནས་དྲང་གནས་བཀའ་གསུམ་སྤྱི་སྒྲུབ་དགོངས་གཞི་ག་རེ་ཡོད་པའི་བཀའ་དེ་ཡག་པོ་བྱས་ནས་མ་བསྒྲུབས་ན། ཉི་མ་གཅིག་བོད་ཕྱི་ནང་གཉིས་ནས་ནག་དོང་ནང་ལ་རྒྱག་ཡག་གི་ཉེན་ཁ་ཡོད་ད་ཟེར་ཏེ་ཐེངས་མ་གཉིས་ཙམ་བཀའ་གནང་ཚར་རེད་ད་ལ། འོ་དེ་འདྲ་ཡིན་ཙང་ནས་ད་ང་ཚོ་ཡར་ལོ་འདི་ལོ་དེ་ག་ཚོད་ལབ་ཚར་ཙང་ནས་ང་ཚོ་དངོས་གནས་དྲང་གནས་བཟོས་ཆོག་ཡོད་མ་རེད། ང་ཚོ་འུ་ཐུག་འུ་ཐུག་པའི་ཆོམ་ཁ་གན་ལ་བརྒྱབ་འདུག་ཟེར། ད་དངོས་གནས་དྲང་གནས་ང་ཚོ་བཙན་བྱོལ་གཞུང་གི་སྒྲིག་འཛུགས་དེ་མ་གནས་ན་དཔེ་བསགས་ས་རེད། ད་ཡག་པོ་ཡོང་གི་མ་རེད། བཙན་བྱོལ་གཞུང་གི་སྒྲིག་འཛུགས་དེ་མ་གནས་ན་དེ་ང་ཚོ་ས་སྟེང་འགྱུར་མིན་ནང་ལ་དངོས་གནས་དྲང་གནས་ལས་ཀ་ག་རེ་ཡིན་ནའི་བྱེད་ཡག་རེད། གནས་ཚུལ་ག་རེ་ཡིན་ནའི་རྟོགས་ཡག་རེད། ད་ག་ནང་བཞིན་ང་ཚོའི་དོན་དག་གི་རྩ་དོན་ཁོ་ན་རྩ་བ་ཉིད་ནས་མ་འགྲུབ་པ་ལ་རྒྱ་ནག་གཞུང་དགོས་ཡག་གི་གནས་ཚུལ་ལག་ཆ་དེ་ཏག་ཏག་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་ཙང་དེ་ཚོའི་ཐོག་ལ་ཚང་མ་གི་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་གི་ཡིན། ཨ་ནི་གཅིག་ནས་དེ་རེད། གཉིས་ནས་ད་བླ་ཆེན་ཁག་རྣམ་པ་ཚོ། བླ་ཆེན་ཁག་རྣམ་པ་ཚོ་ལ་ས་དགེ་རྙིང་གསུམ། ས་སྐྱ་རྙིང་མ། བཀའ་བརྒྱུད་དགེ་ལུགས། གཡུང་དྲུང་བོན་དང་བཅས་པ་ཚང་མ་ཐམས་ཅད་གང་ག་ལ་ཡ་ད་མཁན་པོ་དགེ་བཤེས་དངོས་གནས་དྲང་གནས་ས་ཆེན་པོ་ལ་ཡོད་པའི་གང་ཟག་དངོས་གནས་དྲང་གནས་སྐྱེས་བུ་ཆེན་པོ། དངོས་གནས་དྲང་གནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། དངོས་གནས་དྲང་གནས་སྟོང་ཉིད་མངོན་སུམ་དུ་བལྟ་བའི་གང་ཟག་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ནས་ད་བླ་ཆེན་རྣམ་པ་ཚོ་སྤྱི་ཟླ་7པའི་ནང་ཐེ་བ་བླ་ཆེན་རྣམ་པ་ཚོ་ཡོངས་རྫོགས་ཚོ་གང་ག་གི་ཚོགས་འདུ་ཚོགས་གནང་གི་འདུག་རྩ་བའི་ད་གནས་ཚུལ་འདི་ཚོ་རྒྱུ་མཚན་དེ་ཚོའི་ཐོག་ལ་ག་ལ་གང་ཐང་ཅིག་ད་ང་རང་ཚོ་ལ་ཤེས་པ་ཅིག་དང་ཡིན་པ་ལ་ཡིན་པ་དང་མིན་པ་ལ་མིན་པ་ང་ཚོས་བླ་མ་དཀོན་མཆོག་ཡར་ཞུས་པ་ཡིན་མ་གཞི་ང་ཚོས་ཡར་དངོས་གནས་དྲང་གནས་ཅིག་གི་བཙན་བྱོལ་གཞུང་ལ་ཡར་ངོ་རྒོལ་བྱེད་ཡ་ལ་སོགས་པ། དགའ་ལྡན་ཕོ་བྲང་ལ་ཡ་གཅིག་གི་ཐབས་ཤ་བྱེད་ཡ་ལ་སོགས་པ། དེ་ཚོར་ཟུར་ཟ་བྱེད་ཡ་ལ་སོགས་པ། ང་ཚོ་དེ་འདྲའི་དཀོན་མཆོག་སྤངས་ཚུལ་ང་ཚོ་དེ་འདྲའི་ལྟ་བ་ཉིད་ནས་ཁྱོན་ནས་མེད། འོ་དེ་འདྲ་ཡིན་ཙང་ནས་ད་བླ་ཆེན་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་ཟེར་དང་། ང་ཚོ་དངོས་གནས་དྲང་གནས་ཆོས་དང་སྲིད་ཀྱི་ཐོག་དེ་ལ་དངོས་གནས་དྲང་གནས་རྒྱ་ཆེའི་མང་ཚོགས་ཀྱི་ནང་ནས་ཆོས་སྤོང་གི་ལས་མང་པོ་ཞེ་པོ་ཅིག་བསགས་ཡོང་གི་འདུག་འོ་དེ་འདྲ་ཡིན་དུས་ཙང་ནས་བླ་ཆེན་རྣམ་པ་ཚོ་གི་ད་ག་རེ་ཡིན་ནའི་མེད་ནའི་ཐུགས་རྗེ་གཟིགས་སྐྱབས་འཇུག་གནང་ཟེར། ད་ཚོགས་ཆེན་དེའི་ཐོག་དེ་ནས་ད་ཆོས་བརྒྱུད་ཁག་གི་སྤྱི་རྒྱུ་དེ་ག་དེ་མ་ཡིན་གཅིག་མིན་གཅིག་འཐེན་འཁྱེར་གནང་རོགས་གནང་ཟེར་ནས་ཞུ་གི་ཡིན་ལ། ད་དེ་ཡིན་གཅིག་དགོངས་པ་ཐུགས་ལ་འཇགས་པ་ཅིག་གནང་རོགས་གནང་། ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ག་དེ་སྔ་ས་ད་ཆ་མ་ཡ་གའི་རང་འཇགས་ཅིག་གནས་སོང་ན། ང་ཚོའི་བཙན་བྱོལ་གཞུང་གི་སྒྲིག་གཞི་དེ་རྩ་བ་ཉིད་ནས་ཏག་ཏག་ཅིག་མ་བསྡད་དེ། ད་100%་100%་དངོས་གནས་དྲང་གནས་གནས་ཚུལ་སྐོར་ལ་ཁེལ་བསྡད་ཀྱི་ཡོད། འོ་དེ་འདྲ་ཡིན་དུས་ཙང་ནས་དེའི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ། ལག་གཉིས་ཐལ་མོ་སྦྱར་ཟེར་ད་ཡར་ཞུ་གི་ཡོད། འོ་ཐུགས་རྗེ་ཆེ། དགོངས་པ་དེའི་ཐོག་ལ་ཡར་བཞེས་རོགས་གནང་ཟེར་ཞུ་གི་ཡིན། ཨ་ནི་གཅིག་ནས་དེ་རེད། གཉིས་ནས་ད་ང་ཚོས་ག་རེ་ཞུ་དགོས་རེད། ད་ང་ཚོ་བོད་ཀྱི་ནང་ལ་ཡིན་ན་བསྟན་པའི་དངོས་གནས་དྲང་གནས་དབུ་མའི་ལམ་དང་རང་བཙན་ཡིན་ན་འདྲ་འདུག་དབུ་མའི་ལམ་ཡིན་ན་འདྲ་འདུག་ད་གང་བྱས། རང་བཙན་ཡིན་ནའི་བོད་བསྟན་པ་ཆབ་སྲིད་དོན་དག་རེད། དབུ་མའི་ལམ་ཡིན་ནའི་བོད་བསྟན་པ་ཆབ་སྲིད་དོན་དག་རེད། ཡིན་ནའི་ང་ཚོ་བཙན་བྱོལ་གཞུང་གི་སྒྲིག་གཞི་དེ་སྒྲིག་འཛུགས་དེ་ང་ཚོ་དབུ་མའི་ལམ་གྱི་ཐོག་ནས་གནས་བསྡད་ཡོད་མ་རེད། བཙན་བྱོལ་གཞུང་གི་སྒྲིག་འཛུགས་དེ་རང་བཙན་ཐོག་ལ་ཡ་གི་གནས་ཡོད་མ་རེད། དེ་འདྲ་ཡིན་ཙང་ནས་ཕྱི་རྒྱལ་རྣམ་པ་ཚོ་གི་སྤྱི་འཐུས་ཁ་ཤས་ཀྱིས་རང་བཙན་དོན་དག་ལ་ཨ་རིའི་ཐད་པར་ཕེབས། རང་བཙན་ཁོ་རའི་ཐོག་ལ་ཤུགས་རྒྱག་གི་རེད། རང་བཙན་ཐོག་ལ་སྐད་སྒྲ་བསྒྲག་གི་རེད། རང་བཙན་ཐོག་ལ་ཡིན་གཅིག་མིན་གཅིག་བྱེད་དགོས་རེད། རང་བཙན་ཟེར་མཁན་དེ་མ་བྱུང་ན་དེ་དབུ་མའི་ལམ་དེ་དུས་ཕན་ཐོགས་ཅིག་དང་ཕན་ཐོགས་ཡོང་ཡ་ཅིག་དང་གྲུབ་འབྲས་ཐོན་ཡ་ཅིག་གང་ཡང་ཡོད་མ་རེད་གསུང་མཁན་དེ་ཚོ་གནས་ཚུལ་དེ་ཚོ་དངོས་གནས་དྲང་གནས་ཐབས་སྐྱོ་པོ་ཞེ་དྲག་རེད། མ་འོངས་ཐོག་ལ་རྣམ་པ་ཚོ་དེ་འདྲས་མ་གནང་རོགས་གནང་། ད་ཆོས་བརྒྱུད་ཁག་སྤྱི་འཐུས་དེ་ག་དེ་སོ་སོ་སོ་དངོས་གནས་དྲང་གནས་སྔ་ས་དག་ཆ་མེད་པ་མ་སོ་སོ་གིས་དངོས་གནས་དྲང་གནས་དགོངས་པ་ཞུས་ནས་མ་ཆིབས་བསྒྱུར་གནང་ཐུབ་ན་ཡག་པོ་ཞེ་དྲག་འདུག་ ཨ་ནི་གལ་ཏེ་དེ་ཡང་མེད་ལྔ་མེད་བཅུ་ཡི་14་གཞན་ལ་སོང་ན་གང་ལྟར་ནས་དངོས་གནས་དྲང་གནས་ང་ཚོ་རྒྱ་ཆེའི་མང་ཚོགས་འུ་ཐུག་ན། འོ་ད་དངོས་གནས་དྲང་གནས་ང་ཚོ་གྲོས་ཚོགས་འདི་སྒོ་རྒྱག་བྱུང་ནས་དེ་ནི་ག་རེ་ཡིན་ནས་དེ་ནི་གོམ་པ་བདེ་མོ་དང་དང་པོའི་དཔེ་ལ་ཡོད་རེད་གང་སང་། ས་སྲེག་གི་ཐ་མ་རྡོ་དང་ལག་སྲེག་གི་ཐ་མ་དཔུང་ཟེར་རེད། འོ་ག་པ་ཡིན་ནས་མིན་ནས་ཏེ་ཏེ་ཞེས་བྱས་དང་དངོས་གནས་དྲང་གནས་གཅིག་གི་དུས་ཚོད་ཐོག་ལ་ཡ་གཅིག་གི་མ་ཤི་བར་དུ་ལ་གཅིག་གི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་དང་དངོས་གནས་དྲང་གནས་བཙན་བྱོལ་གཞུང་གི་སྒྲིག་འཛུགས་ཧྲ་ཏག་ཏག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་བཀའ་དྲིན་ཆེན་པོ་འདིའི་གི་དངོས་གནས་དྲང་གནས་བཀའ་དྲིན་བསྩལ་ནས་ལྷན་ཁང་མ་ལག་དང་བཅས་པ་ཁྲ་ཐིང་ངེ་ཡོད་ཅོག་དེ་མེད་པ་མ་བཟོས་ཡོང་ན། ག་རེ་ཡིན་ནས་མིན་ནས་ང་ཚོ་ཐབས་ཤེས་ཡོད་དགུ་ཅི་ཐུབ་ག་ལ་ལས་ཀ་མ་བྱས་ཀ་མེད་རེད། ལག་ལེན་མ་བསྟར་ཀ་མེད་རེད། ད་གནས་ཚུལ་རྡོག་རྡོག་ཞུ་བ་ལ་དེ་འདྲ་རབ་ཅིག་ཡིན། འོ་དེ་འདྲ་ཡིན་ཙང་དེ་ཚོའི་ཐོག་ལ་དགོངས་བཞེས་གནང་རོགས་གནང་། ཨེ་ནས་ང་ཚོ་ཡིན་ནས་ང་ཚོ་བོད་ཀྱི་ནང་ལ་ཡིན་ནས་ད་བོད་ཀྱི་ནང་ལ་དངོས་གནས་དྲང་གནས་ང་རང་ཚོ་རང་དེ་རིང་སང་ང་ཚོའི་བོད་དེ་ག་རེ་ཟེར་ན། དངོས་གནས་དྲང་གནས་སིལ་བུར་གྱར་དང་གཅིག་པ་རབ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་ནང་ལ་ཡ་དངོས་གནས་དྲང་གནས་རྒྱ་ཆེའི་མང་ཚོགས་བོད་མི་ས་ཡ་6་ལྷག་ཙམ་ཡོད་རེད། བོད་མི་ས་ཡ་6་ལྷག་ཙམ་དེ་གས་དེ་ལྟ་བའི་མིག་དང་ལྡན་པའི་སྙིང་སྐོམ་པ་ཆུ་འདོད་ལྟ་བུ་ཅིག་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14་པ་དེ་དང་དངོས་གནས་དྲང་གནས་བཙན་བྱོལ་གཞུང་གི་ཕ་གིའི་སྒྲིག་འཛུགས་ཅིག་ཡོད། འོ་སྒྲིག་འཛུགས་དེ་ལ་བལྟས་ཙང་དངོས་གནས་དྲང་གནས་ཉི་མ་གཅིག་ད་ལྟ་ས་གི་རེད་བསམ་པ་བསམ་བློ་བཏང་ས་དེ་ཞིག་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ནས་ང་ཚོས་འདི་ནས་ངོས་ནས་གཅིག་གི་ཕྱར་གྲུ་མཉམ་འདེགས་བྱས་ནས་ཧུར་ཐག་པ་དང་མ་གནང་ན་དེ་ཚོ་དངོས་གནས་དྲང་གནས་ཚེ་གཅིག་དང་ལས་རྒྱུ་འབྲས་ལ་གཏུག་ག་ཡོད་མ་རེད། ག་རེ་ཟེར་ན། དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་འདིའི་གི་གཅིག་གི་དངོས་གནས་དྲང་གནས་ང་ཚོས་ཕ་མས་སྤུ་གུ་ལ་དྲིན་ལན་རབ་ཅིག་གསོས་པ། ཕ་མས་སྤུ་གུ་ལ་དྲིན་ལན་གསོ་གི་ཡོད་རེད་པ། ཕ་མས་སྤུ་གུ་ལ་དྲིན་ལན་གསོས་ན་ཕ་མས་སྤུ་གུ་ལ་དྲིན་ལན་ཅིག་གསོ་ཡ་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་དེའི་དྲིན་ལན་གསོ་དགོས་ན་ང་ཚོ་སྐྱེ་བ་ཚེ་རབས་མང་པོའི་ནང་ལ་དྲིན་ལན་དེ་ལས་སླ་པོ་ང་ཚོས་གསོ་ཐུབ་ཀྱི་མ་རེད་ད་ལ། འོ་དེ་འདྲ་ཡིན་ཙང་ནས་དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་ཆེ་བཞེས་གནང་རོགས་གནང་། ད་ང་ཚོ་ཕ་གིའི་ཐོག་ལ་དངོས་གནས་དྲང་གནས་ང་ཚོ་བོད་ནང་ལ་ང་ཚོ་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། གྲངས་ཉུང་མི་རིགས་ཆགས་ཙང་དངོས་གནས་དྲང་གནས་གང་ག་རྩ་མེད་དུ་བཟོས་ཡོང་བ་རེད། དེ་བཟོས་ཡོང་དུས་ཙང་ནས་ད་ང་ཚོ་དེ་ལ་ཡོད་ཅོག་དེ་གས་དེ་ང་ཚོ་ལ་ཁང་པ་འདུག་ལོ། ང་ཚོ་ལ་མོ་ཊ་ནི་འདུག་ང་ཚོ་ལ་བསྡད་ས་ནི་འདུག་ང་ཚོ་ལ་ཉལ་ས་ནི་འདུག་བསམ་བློ་དེ་འདྲས་བཏང་ནས་མཐོང་ནས་མ་མཐོང་མདོག་མདོག་གོ་ནས་མ་གོ་མདོག་མདོག་དེ་འདྲ་གི་གནས་ཚུལ་གནང་ནས་བཞུགས་ན། དངོས་གནས་དྲང་གནས་ཐུགས་ཤ་ཚ་མ་སོང་སྐྱབས་མགོན་རིན་པོ་ཆེ་ཞལ་ལས་བལྟས་ནས་སྙིང་རྗེ་གི་རེད་ད་ལ། ཚེ་འདི་དེ་ལས་རྒྱུ་འབྲས་གཏུག་གི་མ་རེད། དེ་འདྲ་ཡིན་ཙང་ནས་ངས་རྣམ་པ་ཚོ་ལ་ཡ་ག་རེ་ཞུ་དགོས་རེད་ད། བཤད་བཤད་རབས་དེ་འདྲ་རྩ་བ་ཉིད་ནས་ཕུལ་མེད། ང་ཚོ་འུ་ཐུག་ནས་དངོས་གནས་དྲང་གནས་འུ་ཐུག་གི་མཚོན་ཁ་གན་རྒྱ་ཟེར་རེད་ད། ཡིན་པ་ལ་ཡིན་པ་དང་མིན་པ་ལ་མིན་པ་གནས་ཚུལ་ང་ཚོས་ཞུས་བཞག་པ་ཡིན། དེ་ཚོའི་ཐོག་ལ་ཡ་ཚིག་རེ་བ་གཉིས་པ་ནོར་བ་འཁྲུལ་པ་རབས་དེ་འདྲ་བྱུང་ཡོད་ན་དགོངས་སེལ་གནང་རོགས་གནང་། དགོངས་འགལ་མེད་པ་ཅིག་གནང་རོགས་གནང་ཞེས་ཞུ་གི་ཡིན། འོང་ཅི་ནས་དེ་འདྲ་རེད། མ་འོངས་ཐད་ནས་ང་ཚོ་ག་པར་ཡིན་ནའི་རེད། ད་ལྟ་དངོས་གནས་དྲང་གནས་ང་ཚོ་བོད་ཀྱི་དངོས་གནས་དྲང་གནས་ང་རང་ཚོ་ར་ཕྱར་གྲུ་མཉམ་འདེགས་གནང་ནས་དངོས་གནས་དྲང་གནས་དམ་ཚིག་འུ་ཐུག་གཅིག་སྒྲིལ་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུས་ནས་དངོས་གནས་དྲང་གནས་རྡོག་གཅིག་ལ་སྒྲིལ་ནས་ང་ཚོ་ཕྱག་ལས་གནང་གི་ཡིན་ན། རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་དགུང་ལོ་ཡོད་པ་96་97་གྱི་ནང་ལ་ཆིབས་བསྒྱུར་གནང་དུས་ཙམ་ནས་ང་ཚོ་བོད་དེ་ད་ལྟ་ས་ལས་ཀྱི་ང་ཚོ་ལ་རེ་བ་ཆེན་པོ་ཅིག་ཡོད་རེད། འོ་དེ་ཡིན་དུས་ཙམ་ནས་དེ་གཞི་བཟུང་གཅིག་གི་ཐོག་ནས་ད་ང་ཚོ་གི་བསམ་བློ་བཏང་ཡ་ཅིག་དང་ང་ཚོ་ལ་ལས་ཀ་བྱེད་ཡ་ཅིག་དང་ང་ཚོ་གི་ཅིག་ཧུར་ཐག་པ་ཐག་བྱེད་ཡ་ཅིག་དང་ང་ཚོ་བོད་དང་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་ཟེར་མཁན་དེ་བོད་མི་མགོ་བོ་ཐོག་ཚད་ཅིག་སྒང་ལ་ལས་འགན་འཁྲི་བསྡད་ཡོད་མ་རེད། ཁ་ཤས་ལ་ལས་འགན་འཁྲི་བ་ཅིག་དང་ཁ་ཤས་ལ་ལས་འགན་མ་འཁྲི་བ་ཅིག་རྩ་བ་ཉིད་ནས་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་ནས་ད་དགུང་ལོ་ཆུང་བ་ཚོའི་ཐོག་ནས་དངོས་གནས་དྲང་གནས་དགུང་ལོ་ཆུང་བ་དེ་ཚོ་ཆུང་བའི་ཐོག་ནས་ཡིན་ནའི་དངོས་གནས་དྲང་གནས་ད་ག་ལ་གང་ཚང་དེ་གི་ཕྱི་རྒྱལ་ཁག་ལ་བཞུགས་མཁན་རེད། ཡོ་རོབ་ཐེ་བ་བཞུགས་མཁན་རེད། དངོས་གནས་དྲང་གནས་ང་ཚོས་ཕར་ཅིག་བལྟས་ཡོང་དུས་ནས། ཧ་ལས་པའི་སེམས་ཤུགས་ཡོད་མཁན་ལྷག་བསམ་ཡོད་མཁན་དངོས་གནས་དྲང་གནས་གཅིག་གི་དོན་ཚོའི་ཐོག་ལ་དངོས་གནས་དྲང་གནས་ཀྱི་གཅིག་གི་ཚད་དང་ལྡན་པའི་དངོས་གནས་དྲང་གནས་མ་འོངས་ཐོག་ལ་ཡིན་ནའི་ད་ང་ཚོ་མེས་པོ་ང་ཚོའི་གྲས་ཀྱི་ལག་རྒྱབ་སོང་ནས་དངོས་གནས་དྲང་གནས་མ་འོངས་ཐོག་ལ་ཡང་གཞོན་སྐྱེས་དེ་ཚོའི་ཐོག་ལ་སྣང་དག་མི་འདུག་བསམ་པའི་གི་དངོས་གནས་དྲང་གནས་ང་ཚོ་བློ་བདེ་པོ་རབ་ཅིག་དང་བསམ་བློ་བསམ་ཚུལ་འཁོར་ཡ་རབ་དེ་འདྲ་ཡོང་གི་འདུག་དེ་འདྲའི་ཐོག་ལ་ཡིན་དུས་ཙང་ནས། གཞོན་སྐྱེས་ཚོ་གི་ཡིན་གཅིག་མིན་གཅིག་དེ་ཚོའི་ཐོག་ལ་ཡང་སེམས་ཤུགས་སྐྱེད་སོ་དང་དགོངས་སེལ་གནང་རོགས་གནང་། ཨ་ནི་གཅིག་ནས་དེ་འདྲ་རེད། གཉིས་ནས་ང་ཚོ་གཞོན་སྐྱེས་ཚོ་གི་ག་རེ་རེད་ཟེར་ན་ང་ཚོ་གཞོན་སྐྱེས་ཚོ་མགོ་སྐོར་བསླུ་བྲིད་བར་ལ་ཚུད་ཡ་ཡོད་མ་རེད་ད་ལ། མི་གི་རེད་དང་རེད་ཟེར་གི་རེད། མ་རེད་ཟེར་གི་རེད། ཡག་རེད་ཟེར་གི་རེད། མ་རེད་ཟེར་གི་རེད། ང་ཚོ་དངོས་གནས་དྲང་གནས་དོན་དག་དོན་རྡོག་རྡོག་དེ་ཚོ་རྟོགས་ས་དང་དོན་རྡོག་རྡོག་རྟོགས་པའི་ཐོག་ནས་ཡིན་པ་ལ་ཡིན་པ་དང་མིན་པ་ལ་མིན་པ་དྲང་པོའི་ལམ་རིམ་བདེན་པའི་ཐག་གཅོད་མདུན་ལ་ཀོ་མ་ཚང་ཡང་ཧམ་པ་ལྕགས་ཡིན་ནས་སྡོད་ཟེར། དངོས་གནས་དྲང་གནས་ང་ཚོ་དྲང་པོ་ལམ་ཁྱེར་གཅིག་དང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་བཀའ་ཟེར་མཁན་དེ་ག་འདྲ་ཞིག་འདུག་དེ་འདྲའི་ཐོག་ལ་དངོས་གནས་དྲང་གནས་ཆིབས་བསྒྱུར་གནང་ནས་ང་ཚོས་ཀྱི་དགོངས་པ་ཞུས་ནས་ཏག་ཏག་ཅིག་ཐོག་ལ་ཆིབས་བསྒྱུར་གནང་མ་ཐུབ་ན། ང་ཚོ་མི་གང་བྱུང་མང་བྱུང་གི་ཁ་ལ་བལྟས་ན་ང་ཚོ་མགོ་སྐོར་བསླུ་བྲིད་བར་ལ་ཚུད་སོང་ན་གནས་ཚུལ་ཏག་ཏག་ཅིག་རྩ་བ་ཉིད་ནས་གང་གནས་ཚུལ་ཏག་ཏག་རྩ་བ་ཉིད་གང་ནས་གནས་ཚུལ་ཏག་ཏག་ག་བསྡད་ཀྱི་མ་རེད། འོ་དེ་འདྲ་ཡིན་ཙང་ནས་དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་གནང་རོགས་དགོངས་འཇགས་གནང་རོགས་གནང་བྱས་ནས་ཞུ་གི་ཡིན། ཨ་ནི་ད་ལྟ་དེ་གཞི་བཟུང་རེད། ང་ཚོའི་གཞིས་ཆགས་ཁག་རེད། ད་ག་ནང་བཞིན་གྱི་ད་སྤྱི་འཐུས་རྣམ་པ་ཚོ་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ནས་ད་ཁ་ས་ཁ་ལ་ཡ་གཅིག་གི་ཆིབས་བསྒྱུར་གནང་དུས་ད་ནི་འདི་པ་མི་མང་ལ་ཡ་ག་རེ་ག་རེ་གསུང་བ་རེད། བསླབ་སྟོན་གནང་གི་ཡོད་རེད། གཅིག་གི་བསླབ་སྟོན་གནང་ལ་ཕེབས་ཀྱི་ཡོད་རེད། གཅིག་གི་ལས་གཞི་གཞན་དག་རབ་ཅིག་འགོ་བཙུགས་ཀྱི་ཡོད་རེད། བསྟན་པ་དེ་ཡེ་ནས་མར་མགོ་ནས་མར་བཤིག་ཟེར་ད་དེ་ནི་མི་མང་དཀྱིལ་མར་སྐུ་ཞབས་རྣམ་པ་ཚོ་ཆིབས་བསྒྱུར་གནང་ནས་དེ་འདྲ་གནང་དུས་ནས་དངོས་གནས་དྲང་གནས་གནས་ཚུལ་དེ་ཚོ་ཏག་ཏག་ག་བསྡད་ཀྱི་མི་འདུག་འོ་དེ་འདྲ་ཡིན་དུས་ནས་དེ་ཚོའི་ཐོག་ལ་ངེས་པར་དུ་ད་ཆུ་བཞི་སྒང་སྤྱི་འཐུས་དེ་གས་དེ་མི་དགོས་ཟེར་མཁན་དེ་ཕལ་ཆེར་ད་མི་མང་མང་ཆེ་བའི་མང་མོས་ཐག་ཆོད་རང་ཡིན། འོ་དེ་འདྲ་ཡིན་དུས་ནས་དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་ད་ཚང་མ་ཐམས་ཅད་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་གི་ཡིན། འོ་གཅིག་ནས་དེ་འདྲ་རེད། གཉིས་ནས་ད་ང་རང་ཚོ་རང་གཅིག་གི་གཞིས་ཆགས་རེད། དེ་ཚོའི་སྐོར་ལ་ག་པར་ཡིན་ནའི་ཚང་མ་ཐམས་ཅད་ཅིག་གི་ཕྱར་གྲུ་མཉམ་འདེགས་བྱས་ནས་ད་བར་དུ་གནང་བ་རེད། དངོས་གནས་དྲང་གནས་ཟླ་ཉིན་ཡིན་ནའི་ང་ཚོ་དངོས་གནས་དྲང་གནས་གཞིས་ལུས་རྒྱ་ཆེ་མི་མང་དེ་གས་དེ་ཡ་གི་ཚོགས་ཐོག་ནས་ང་ཚོ་གི་མི་སྟོང་ཕྲག་ལྔ་དྲུག་ཅིག་སྙན་ཞུ་ཕུལ། སྙན་ཞུ་ཕུལ་ཆོག་དེ་ཚོ་སྙན་ཞུ་ཕུལ་ཆོག་དེ་ཚོ་ཡི་གེ་ཡིག་འཇམ་རེད་ཟེར། སྤོ་དང་རྨོ་དེ་འདྲ་ཁྱེར་ཡོང་། སྤོ་དང་རྨོ་གང་ག་མགོ་སྐོར་བཏང་ཟེར། སྤོ་དང་རྨོ་དེ་སྤོ་དང་རྨོ་ཟེར་མཁན་དེ་ང་ལོ་82སླེབས་པ་དེ་ད་ལྟ་ལོ་82སླེབས། དེ་རིང་དེ་ལ་སྐྱེས་ཟེར་82སླེབས་ཆོག་མ་རེད། ལོ་གཅིག་གཉིས་གསུམ་བཞི་ནས་ཡར་བརྩིས་པའི་82སླེབས་པ་རེད། ང་ཚོ་སུ་གཅིག་གིས་མགོ་སྐོར་བཏང་ཡ་ཡོད་མ་རེད། ང་ཚོ་འུ་ཐུག་ས་ཡ་གི་ཡོང་ས་ཡོད་གཞིས་ལུས་མི་མང་དེ་གའི་ཡ་གི་ཡོང་ས་ད་ང་ཚོའི་གི་དཔེ་དངོས་གནས་དྲང་གནས་ང་ཚོའི་དམངས་གཙོ་ཀ་བ་གསུམ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ཟེར་ང་ཚོ་ཡ་གི་ལ་ཡ་ཞུ་འབོད་ཆོག་ག་ལ་ཉིན་མཐའ་མ་དེར་བཅར་རེད། མཐའ་མ་དེ་ལ་དངོས་གནས་དྲང་གནས་སྤྱི་འཐུས་གྲོས་ཚོགས་ནང་ལ་ག་རེ་བྱས་ག་རེ་གནང་སོང་། ཉི་མ་གཉིས་གསུམ་ཅིག་མ་གཞི་དུས་ཚོད་ཡོད་མ་རེད། ཉི་མ་གཉིས་གསུམ་ཅིག་གང་དུས་ཚོད་མི་འདུག་ས་ནས་འོ་ད་དུ་ཉི་མ་གཉིས་གསུམ་རྫོགས་སོང་ན་དེ་ད་རྫོགས་སོང་ན་ང་ཚོ་ཡ་གི་ལ་དངོས་གནས་དྲང་གནས་གཏོང་མེད་ལ་ཡ་བཏང་གི་འདུག་བ། འོ་དེ་འདྲ་ཡིན་ཙང་ནས་ང་ཚོ་ཨ་ཅེ་འུ་ཐུག་ས་ད་དངོས་གནས་དྲང་གནས་སྐད་འབོད་མ་རྒྱག་རང་རྒྱག་རེད། སྒྲིག་གཞི་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་མཐུན་པ་ཅིག་ཐོག་ནས་ང་ཚོ་སྐད་རྒྱབ་ཡོད་རེད། མ་གཞི་ང་ཚོས་མི་སྒེར་ཞུ་ས་མཚན་སྨད་ངག་ཐོག་ནས་སྐད་རྩ་བ་ཉིད་ནས་རྒྱབ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་འོ་ད་ལོ་དངོས་གནས་དྲང་གནས་ད་ཁྲིམས་ཞིབ་ཁང་དེ་བཙུགས་ཐུབ་པ་བྱུང་ཆོག་རྒྱུ་མཚན་དེ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་ཙང་ནས་རེད། དེ་ཚོའི་ཐོག་ལ་ཚང་མ་ནང་མ་གི་དགོངས་པ་ཡག་པོ་བཞེས་རོགས་གནང་ཞེས་ནས་ཞུ་གི་ཡིན། ལགས་སོ། ཐུགས་རྗེ་ལགས་སོ་ལགས་སོ། རེད་རེད། ཧང་སང་ཧང་སང་གི་ད་གང་ལྟར་དགོངས་ཚུལ་རྒྱས་ཤིང་རྒྱས་པ་རེད། རྒྱས་དྲགས་པའི་སྐྱོན་དུ་མ་ཤེས། ཉུང་དྲགས་པ་དང་ཅི། སྐྱོན་ཡོད་པ་དེ་འདྲའི་གི་སྐྱོན་ཆ་ཅི་ཡང་མི་འདུག་ཧང་སང་རེད། དེ་བྱས་ད་ངག་དབང་བརྩོན་འགྲུས་ལགས་ད་ལྟ་ངའི་དྲི་བ་དེ་འདི་ཡིན། ད་ང་ཚོས་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་དེ་ད་ཡོངས་གྲགས་ཞེ་པོ་ཆགས་བསྡད་ཀྱི་ཡོད། མི་མང་པོས་ད་སྐད་རྒྱབ་ཀྱི་ཡོད་རེད། ལྷན་རྒྱས་ཚོ་ཡང་གསུངས་བསྡད་ཀྱི་ཡོད་རེད་བ། ད་དེ་མེད་པ་བཟོ་ཡ་ལ་ལམ་ཁ་ཅིག་ཟེར་ནས་མི་འདུག་ཐབས་ལམ་ཟེར་ནས་མི་འདུག་ཅིག་དེ་ལས་འགུལ་ཟེར་ནས་མི་འདུག་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། ད་ག་འདྲས་སྒྲོམ་གཞི་དེ་ནང་ལ་ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་ད་ལྟ་10དེ་ཡོད་པ་རེད་བ། དེ་ད་བཅའ་ཁྲིམས་ཀྱི་ཐོག་ནས་ད་གང་ལྟར་བཅའ་ཁྲིམས་ནང་ལ་ཡོད། ད་ལྟ་འཁོད་བསྡད་ཡོད་རེད་བ། དེ་ད་མེད་པ་ག་འདྲས་བཟོ་དགོས་ཀྱི་ཡོད་རེད། ད་འདིར་བ་ལམ་ཁ་འདིར་བ་ལམ་ཁ་ཟེར་ནས་མི་འདུག་ད་གང་ལྟར་ཐུག་ས་དེ་ཐུག་བསྡད་ཡོད་རེད་བ། དེ་ག་འདྲས་འདྲ་བོ་ཅིག་བྱེད་དགོས་རེད་ད་དེ། འོང་ལ། ཧ་ལོ། གོ་གི་འདུག་གསུངས་དང་། ད་འདི་རེད། འདི་གི་ད་ཇི་ལྟར་ང་ཚོ་ད་བཅའ་ཁྲིམས་འགྱུར་བ་བཏང་དགོས་ར། ད་ཆོས་བརྒྱུད་སྤྱི་འཐུས་དེ་རྩ་བ་ཉིད་ནས་དགོས་ཡ་མི་འདུག་ལབ་དེ་ད་བཅའ་ཁྲིམས་འགྱུར་བ་བཏང་སྟེ་ང་ཚོ་དེ་ཐབས་ལམ་གཞན་གང་ཡོད་མ་རེད་བ། བཅའ་ཁྲིམས་འགྱུར་བ་བཏང་དགོས་རེད། ད་ཆོས་དང་སྲིད་གཉིས་དེ་ཐ་དད་དགོས་འདུག་ལབ་ཡ་དེ་ད་སྤྱིར་བཏང་ཆོས་བརྒྱུད་སྤྱི་འཐུས་10དེ་གི་སོ་སོ་གི་བློ་གཟུར་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྐྱབས་མགོན་རིན་པོ་ཆེ་2011ནས་ཨ་ནི་དགའ་ལྡན་ཕོ་བྲང་གི་ལེའུ་འདི་སྒོ་རྒྱག་གནང་བ་རེད། ཨ་ནི་ད་སྲིད་ཀྱི་ཆབ་སྲིད་སྐུ་དབང་ཡོངས་རྫོགས་འདི་ད་མི་མང་གིས་འོས་འདེམས་བྱས་ནས་ད་མི་མང་ལ་མར་རྩིས་སྤྲོད་གནང་བ། ད་སྐྱབས་མགོན་རིན་པོ་ཆེ་གིས་ད་གཞུང་དགའ་ལྡན་ཕོ་བྲང་ནས་ད་ལྟ་བར་དུ་ད་2011བར་དུ་ཆབ་སྲིད་ཀྱི་ཆོས་སྲིད་གཉིས་ཀྱི་སྐུ་དབང་ཡོངས་རྫོགས་བཞེས་རེད། ད་དུས་ཚོད་འདི་འདྲའི་ཅིག་ལ་དུས་ཨ་ནི་2011ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་ཡོངས་རྫོགས་བཞག་དུས་ཨ་ནི་ཆོས་བརྒྱུད་སྤྱི་འཐུས་10འདི་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་དཔེ་ཅིག་ལེན་བྱས། རྒྱལ་བ་རིན་པོ་ཆེ་ལ་ཡ་མིག་དཔེ་ཞིག་བལྟས་ནས་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གིས་སྲིད་བཞག་གནང་དུས་ད་ང་ཚོས་ཀྱི་ད་སྲིད་འདི་མ་སྲིད་ཀྱི་ཐོག་ལ་མར་བཞག་བཞག་ན་ཡག་ཅིག་བཞག་བཞག་པ་ཡིན་ན་སོ་སོ་སོ་ཕེབས་བཞག་པ་ཡིན་ན་འདི་ཐབས་ལམ་ཡག་ཤོས་ཅིག་རེད་བསམ་གྱི་འདུག་སྤྱི་འཐུས་10རྣམ་པ་10འདི་ལ། གང་ཡིན་ཟེར་ན་ད་སྤྱིར་བཏང་སྤྱི་འཐུས་རྣམ་པ་10འདི་ད་གྲྭ་ས་ནང་ལ་ད་མཁན་པོ་དང་སློབ་དཔོན་དང་ཨ་ནི་ད་གྲྭ་སའི་ནང་ལ་ད་ད་ལྟ་དགེ་འདུན་པ་གི་སློབ་ཕྲུག་མང་པོ་ཡོད་རེད། ད་འདི་ནང་བཞིན་གྱི་ད་སློབ་ཕྲུག་དེ་ལ་ནང་པའི་གི་ཆོས་ཀྱི་ནང་ཆོས་ངོ་སྤྲོད་གནང་ཡས་དང་སློབ་སྦྱོང་ལ་མར་སློབ་སྟོན་གནང་ཡས་དང་། ད་དེ་འདྲས་ཅིག་གནང་ནས་ད་མི་ཚེ་མཐའ་མ་དེ་ཨ་ནི་དེ་འདྲས་ཅིག་གནང་ནས་སོ་སོ་ཕེབས་བཞག་པ་ཡིན་ན། ད་མི་ཚེ་ལྷག་མ་དེ་ཨ་ནི་ད་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་གི་འདི་ན་ཡོད་དུས། ཨ་ནི་སོ་སོའི་བླ་མ་ཡིན་ནའི་ཐུགས་དགྱེས། ཨ་ནི་མི་ཚེ་མཐའ་མ་འདི་ད་ཁོང་ཚོས་ཀྱི་ཨ་ནི་སོ་སོའི་གི་ད་བླ་མའི་ཐུགས་དགྱེས། ཨ་ནི་ད་ཁ་སྡིག་མང་པོ་བསགས་ཡོད་རེད་བ། ཨ་ནི་འདི་ཚོ་གི་ད་བཤགས་པ་དང་བྱས་ནས་ཨ་ནི་དག་འགྲོ་རེད་བ། དེ་འདྲ་ཡིན་དུས་ད་ང་ཚོའི་ཐབས་ལམ་འདི་ཡག་ཤོས་འདི་ད་ང་ཚོའི་གི་སྤྱི་བཏང་གི་ད་ང་ཚོ་འོས་ཀྱི་ཐོབ་ཐང་འདྲ་མཉམ་ཅིག་ཡོད་རེད་བ། འདྲ་མཉམ་དགོས་ལབ་ཅིག་ཡོད་རེད་བ། ད་འོས་ཀྱི་ཐོབ་ཐང་འདི་འཛམ་བུ་གླིང་རྒྱལ་ཁབ་ད་མང་ཆེ་འདྲ་བོ་ཅིག་རེད་བ། རྒྱ་གར་ད་ང་རྒྱ་གར་འདི་རྒྱ་གར་དཔེ་མཚོན་བཞག་པ་ནས་འོས་ཤོག་བླུག་ཡས་འདི་བོ་ཊི་བེང་འདི་ལ་གང་ཅི་རྐང་གཅིག་མ་ཞིག་བླུག་ཡས་ཡོད་མ་རེད་བ། ད་ང་ཚོའི་གི་འོས་ཤོག་གི་ད་བོ་ཊིང་ཀཱཌ་འདྲ་བོ་འདི་རང་བཙན་ལག་དེབ་རེད། འདི་རང་བཙན་ལག་དེབ་དེ་ལ་གང་ཅི་འོས་རྐང་གཅིག་མ་ཞིག་ད་གང་ཅི་ཐོབ་ཐང་ཡོད་མ་རེད་བ། མང་གཙོའི་ལུགས་སྲོལ་དང་མཐུན་པ་བྱས་པ་ཡིན་ན། ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ད་འོས་གཉིས་ཀྱི་ཐོབ་ཐང་ཡོད་རེད་བ། ཆོས་བརྒྱུད་ཀྱི་གཅིག་བླུག་ཡས་ཡོད་རེད། ཨ་ནི་ག་ལབ་དགོས་རེད། སོ་སོའི་གི་ཆོལ་ཁ་གི་གཅིག་བླུག་ཡས་ཡོད་རེད་བ། དེ་འདྲ་ཡིན་དུས་འདི་ད་གང་ཅི་བཅའ་ཁྲིམས་འགྱུར་བ་བཏང་ནས་ད་ཚོགས་གཙོ་ཚོགས་གཞོན་ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་དེ་ཚོ་གང་ཅི་འདི་འོས་ཐོབ་ཐང་འདི་འདྲ་མཉམ་གྱི་ཆགས་པ་ཡིན་ནའི་ཨ་ནི་འདི་གིས་ང་ཚོའི་གི་དཀའ་ངལ་གྱི་ཐབས་ལམ་འདི་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ད་ངེད་ཀྱིས་ད་གང་ཅི་རྡོག་རྡོག་ཞུ་ཡས་དེ་འོ་དེ་འདྲ་ཅིག་ཡིན། བློ་བཟང་དབང་རྒྱལ་ལགས། ངེད་ཀྱིས་རྡོག་རྡོག་ཞུ་ཡས་དེ་འོ་དེ་འདྲ་ཅིག་ཡིན་ད། རེད་རེད་རེད། དེ་བརྩོན་འགྲུས་ལགས་ཡག་པོ་འདུག་ནའོ། དེ་ད་དོན་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་བཅའ་ཁྲིམས་འགྱུར་བ་བཏང་དགོས་ཀྱི་ཡོད་རེད་བ། བཅའ་ཁྲིམས་འགྱུར་བ་བཏང་སོང་ན་ཨ་ནི་ད་གང་ལྟར་ཨ་ནི་དེ་ནས་འགྱུར་བ་ག་རེ་ཞུ་དགོས་རེད། ད་འགྱུར་བ་ངོ་མ་དེ་ད་དེ་ནས་ཡོང་གི་ཡོད་རེད་བ། ད་ཡིན་ནའི་འདི་བཅའ་ཁྲིམས་འགྱུར་བ་བཏང་ཡ་ལ་ད་གང་ལྟར་དང་པོ་དེ་འདི་དགོས་ཀྱི་ཡོད་རེད། རྒྱུན་ལས་རྣམ་པས་ཨ་ནི་གྲོས་ཚོགས་ཀྱི་ད་གང་ལྟར་གསོལ་ལྕོག་སྒང་ལ་འདི་ཕུལ་དགོས་ཀྱི་ཡོད་རེད། ག་རེ་ཞུ་དགོས་རེད། འཆར་གཞི་འདི་ཕུལ་དགོས་ཀྱི་ཡོད་རེད་པ་སྔོན་ལ། གྲོས་འཆར་འདི། ཨ་ནི་གྲོས་འཆར་འདི་གྲོས་འཆར་ཅིག་བསྣམས་ཕེབས་སོང་ན་ཨ་ནི་འདིའི་སྐོར་ལ་ཨ་ནི་ཁོང་ཚོས་གྲོས་བསྡུར་གནང་ཡ་གནང་། དེ་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་ད་ཅིག་གི་དགེ་དང་སྐྱོན་དེ་ཡོད་ལ་གཟིགས་བྱས་ནས་ཨ་ནི་འོས་འཕེན་ཡ་དེ་རེད་པ། ད་ལག་པ་བཀྱག་ཡ་དེ་རེད། ཨ་ནི་འདི་བྱས་སོང་ན་ཁོ་རང་ཚོ་འདི་གནང་སོང་ན་འདི་ཡག་ཤོས་དེ་ད་འགྲོ་སྟངས་ཀྱི་ཐོག་ནས་རེད། མང་གཙོའི་ལམ་སྲོལ་གྱི་ཐོག་ནས་འགྲོ་སྟངས་ཀྱི་ཐོག་ནས་བྱས་ན་ཨ་ནི་ལུགས་དང་མཐུན་པ་བྱས་བྱས་ནས་ཡག་ཤོས་དེ་འདི་ཡོད་རེད་པ། ད་འདི་ད་ལྟ་ད་གནང་གི་མེད་ཙང་ཨ་ནི་མི་མང་སྐད་རྒྱབ་ཀྱི་ཡོད་རེད་པ། ཨ་ནི་ད་མི་མང་གིས་ད་ག་ནང་བཞིན་འདི་གནང་གི་ཡོད་རེད། ག་རེ་ཞུ་དགོས་རེད། མཚན་རྟགས་བསྡུ་རུབ་འདི་གནང་གི་ཡོད་རེད། ད་ག་ནང་བཞིན་མི་མང་གིས་རྣམ་འགྱུར་སྟོན་ཡ་རེད། དཔེར་ན་ཆ་བཞག་ན་མོན་གྷོ་ལ་ད་རྣམ་འགྱུར་ཤུགས་ཆེན་པོ་ཞིག་སྟོན་ཡོད་རེད་པ། ཨ་ནི་འདི་འདྲ་ཅིག་གནང་གི་ཡོད་རེད། ད་འདི་གའི་དངོས་གནས་ཅིག་ད་དངོས་ཡོད་གནས་ཚུལ་འདི་ག་ལ་གཟིགས་པའི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལ་བཀའ་མོལ་གནང་དགོས་ཀྱི་ཡོད་རེད་པ། ད་འདི་གཟིགས་ཡ་རེད། གཞུག་མ་ད་སྤྱི་ཟླ་9་པའི་ནང་ལ་གནང་གི་འདུག་གས་མི་འདུག་གས་གཟིགས་ཡ་རེད། འདི་མ་གནང་བ་ན་བྱས་ན་མི་མང་གིས་མུ་མཐུད་ནས་འདི་ཐོག་ལ་རྣམ་འགྱུར་སྟོན་གྱི་རེད། ཞུ་གཏུག་རྒྱབ་ཀྱི་རེད། ཡོད་རེད་པ། འདི་གའི་ཚང་མ་གནང་བསྡད་ཀྱི་རེད། མ་གཞི་འདི་ཐོག་ལ་མི་མང་གིས་ད་ཕྱིར་འཐེན་རྒྱབ་ཀྱི་མ་རེད། ད་ལྟ་ཁྱེད་རང་གིས་དཔེ་ཡག་པོ་གསུངས་སོང་། ད་2011་ལོ་ལ་རྒྱལ་བ་རིན་པོ་ཆེ་གིས་གང་ལྟར་སྲིད་ཀྱི་ཐུགས་འགན་བཞེས་ཡ་དེ་ཨ་ནི་མཐའ་གཅིག་ཏུ་ཨ་ནི་མཚམས་འཇོག་གནང་བྱས་ནས་ཨ་ནི་མི་མང་ལ་མི་མང་གི་འོས་བསྡུ་གི་ཐོག་ནས་འདེམས་པའི་ཨ་ནི་སྲིད་སྐྱོང་དེ་ལ་ཨ་ནི་རྩིས་སྤྲོད་གནང་རེད་པ། ཨ་ནི་དེ་དུས་དངོས་གནས་བྱས་ན་སྐབས་དེ་དུས་ད་ལྟའི་ཨ་ནི་ད་དངོས་གནས་བྱས་ན་སྤྱི་འཐུས་རྣམ་པ་ཚང་མས་ཀྱིས་གནང་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་དེ་ལ་མིག་དཔེ་ད་མིག་དཔེ་ལྟ་ཟེར་ནས་མི་འདུག་ད་དེ་ལ་དཔེ་བླངས་བྱས་ནས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ད་ཆོས་དང་སྲིད་རྦད་ཁ་ཁ་བྱེད་ཡ་གི་དུས་ཚོད་དུས་ལ་སླེབས་ཤག་རྒྱལ་བ་རིན་པོ་ཆེ་གིས་གནང་གི་འདུག་ད་ང་ཚོ་ཡིན་ནའི་གནང་དགོས་ཀྱི་རེད་ལབ་ནས་དངོས་གནས་བྱས་ན་སྐབས་དེ་དུས་ད་གོ་སྐབས་ཤུགས་ཆེན་པོ་རེད་ལ། ཡིན་ལུགས་ཚུལ་ལྡན་གྱི་ཐོག་ནས་དངོས་གནས་བྱས་ན་གནང་དགོས་ཀྱི་ཡོད་རེད། འདི་གནང་ཡོད་མ་རེད་པ། འོ་དེ་འདྲས་བྱས་ནས་ད་འདུག་སེ་ལྷག་བསྡད་ཡོད་རེད། ད་རྙོག་དྲ་ད་ལྟ་འདུག་སེ་འགྲོ་བསྡད་ཡོད་རེད་པ། དེ་གནང་བ་རེད་བྱས་ན་ད་ལྟ་བསྟན་འཛིན་ཆོས་གྲགས་ལགས་ཀྱིས་གསུངས་པ་ནང་བཞིན་རེད། འབྲུག་ཆོས་ལྡན་རྒྱལ་ཁབ་ནང་ལ་ཆོས་དང་སྲིད་ཟེར་དུས་ཙམ་པ་གྲྭ་པ་ཨ་ནི་གིས་ཆོས་དང་འདི་ཆོས་ཁོ་རང་ལ་འདུག་སེ་ཞུ་བ་མ་གཞི་སྲིད་ཀྱི་ཐོག་ལ་ཁོང་ཚོས་འདི་ཐེ་བྱུས་གནང་གི་ཡོད་མ་རེད་པ། འཛུལ་ཞུགས་གནང་གི་ཡོད་མ་རེད་པ། འདི་དཔེ་མི་སྲིད་ཡག་པོ་འདུག་པ། ང་ཚོ་ངོས་ནས་བྱས་ན་ད་ག་རེ་ཞུ་དགོས་རེད། ཆོས་ལྡན་གྱི་ད་གང་ལྟར་ཆོས་དང་ལྡན་པའི་འདི་རེད་པ། ང་ཚོའི་ད་སྤྱི་ཚོགས་ཅིག་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་སྔོན་ཆད་འདི་འགྲོ་སྟངས་འགྲོ་ལུགས་ཐོག་འདི་འདྲ་གནང་དགོས་ཡོད་རེད། གནང་གི་ཡོད་མ་རེད་པ། འདི་རེད། ད་གང་ལྟར་གྲོས་ཚོགས་ཀྱི་ཐོག་ནས་འདི་མ་གནང་བ་ར་ཅིག་ཡིན་ན། ཨ་ནི་སྤྱི་ཚོགས་ནང་ལ་མང་འདི་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཡ་དེ་ཤུགས་ཆེན་པོ་ཡོད་རེད། ད་ག་ནང་བཞིན་དགོས་འདུག་ལབ་མཁན་ག་ལ་གང་འཚམ་ཅིག་ཡོད་རེད་ད། ད་ཁོ་རང་ཚོ་དེ་ཅིག་ག་ལབ་དགོས་རེད། ཆབ་སྲིད་ཀྱི་ད་འཁྲབ་སྟོན་གྱི་ཐོག་ནས་དེ་ཁོ་ཚོ་འདུག་སེ་གནང་བསྡད་ཀྱི་ཡོད་རེད་བ། ཁ་ཡོད་ལག་ཡོད་ཀྱི་ཐོག་ནས་དོན་ངོ་མའི་ཐོག་ནས་མང་གཙོའི་ལམ་སྲོལ་གྱི་འགྲོ་སྟངས་ཐོག་ནས་དེ་གནང་གི་ཡོད་མ་རེད། འདི་འཁྲབ་སྟོན་གྱི་ཐོག་ནས་ཁོ་རང་ཚོ་འདུག་སེ་ད་ཅིག་མཁྲེགས་པོ་གནང་བྱས་ང་ཚོ་དགོས་འདུག་ཟེར་ལབ་ཀྱི་ཡོད་རེད། དེ་འགྲིག་གི་ཡོད་རེད། ཁོ་རང་ཚོའི་བསམ་ཚུལ་རེད། འགྲིག་གི་ཡོད་རེད། ད་ཡིན་ནའི། དགོས་འདུག་ལབ་མཁན་ཡོད་རེད། དགོས་མི་འདུག་ལབ་མཁན་ཡོད་རེད། དེ་འདྲས་ཀྱི་གནས་སྟངས་ཡིན་ཡོད་དུས་ཙམ་པ་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་ན་མང་མོས་འོས་བསྡུ་གནང་དགོས་ཀྱི་ཡོད་རེད། ད་དེ་མང་མོས་འོས་བསྡུ་གནང་དགོས་ཡ་དེ་ཨ་ནི་མང་གཙོའི་གི་ལམ་སྲོལ་ནང་ལ་འགྲོ་སྟངས་ཡང་ཅིག་གནད་འགག་ཅིག་གནད་འགག་ཟེར་ནས་མི་འདུག་རེད་བ། འགྲོ་སྟངས་ཚུལ་དང་ལྡན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གནང་དགོས་ཀྱི་ཡོད་རེད། འདི་གནང་ཡ་གི་ཐབས་ལམ་འདི་ཨ་ནི་ང་ཚོའི་བཅའ་ཁྲིམས་ནང་ལ་ཡང་འདུག་སེ་གསལ་བསྡད་ཡོད་རེད། གསལ་པོ་ཞེ་པོ་ཅིག་ཡོད་རེད། མང་གཙོའི་ལམ་སྲོལ་གྱི་འདི་ཁ་ས་འདི་མང་མོས་འོས་བསྡུ་གནང་ཡ་དེ། འོ་དེ་འདྲ་རེད། བྱེད་དུས་ད་དེ་ཚོ་འགན་འཁྱེར་མཁན་རྣམ་པ་ད་གང་ལྟར་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གྱིས་གཙོས་པའི་ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་དང་ད་སྤྱི་འཐུས་རྣམ་པ་ཁོ་རང་ཚོ་རེད། ཞིབ་བཤེར་མཁན་འདུག་སེ་བཀའ་མོལ་གནང་བྱས་ནས་གྲོས་བསྡུར་གནང་བྱས་ནས་ཨ་ནི་ང་ཚོ་འདུག་སེ་མི་མང་ལ་འདི་ཁ་ཤོར་ད་དབང་ཚད་དེ་ཕུལ་དགོས་ཀྱི་ཡོད་རེད། ད་མང་མོས་འོས་བསྡུ་བྱེད་ཡ་གི་དེའི་ཆ་རྐྱེན་དེ་བསྐྲུན་དགོས་ཀྱི་ཡོད་རེད། དེ་ཡག་ཤོས་ཡོད་རེད། དངོས་གནས་བྱས་ན་ལམ་ཁ་དེ། འདི་ཟུར་དུ་ཁ་བྱང་གནང་མ་དགོས་པ་བྱས་གཞུག་མ་ང་ཚོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་ཤོག་སྐབས་སུ་ཨ་ནི་དེ་དུས་མཉམ་དུ་དེ་བཏང་བཞག་ན་འགྲིག་གི་ཡོད་རེད། མང་མོས་འོས་བསྡུ་དེ་མཉམ་དུ་བཏང་བཞག་ན་འགྲིག་གི་ཡོད་རེད། དངོས་གནས་བྱས་ན། ད་དེ་བསམ་བློ་རྒྱ་ཆེན་པོ་བཏང་བྱས་ཅིག་འགྲོ་སྟངས་དང་དངོས་གནས་རང་སེམས་ནང་ལོགས་ལ་ཡ་ཨ་ནི་བོད་སྤྱི་པའི་དོན་དག་རེད། བོད་རྩ་དོན་དོན་དག་རེད། བོད་མི་རིགས་བོད་རྒྱལ་ཁབ་དེ་འདྲ་གི་ཐོག་ལ་དགོངས་པ་བཞེས་མཁན་ཡིན་ན་ཨ་ནི་འདི་གའི་ཚང་མ་ལམ་ཁ་ཏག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 ་ཡོད་རེད་ལ། ཨ་ནི་ལས་ཀ་བྱེད་པར་ནི་བྱེད་བདེ་པོ་ཚང་མ་ཡོད་རེད། ལམ་ཁ་ཚང་མ་ཡོད། ད་དེ་ཚོ་ད་ང་ཚོའི་འབོད་སྐུལ་འདི་ཚོ་ང་ཚོའི་བསམ་འཆར་ཡང་ཕུལ་གྱི་ཡོད་རེད་བ། ད་ད་ལྟ་བར་དུ་མི་མང་གིས་ཤུགས་ཆེན་པོ་ཞེ་པོ་བཤད་ཡོད་རེད། ཐད་གཏོང་མང་པོ་ཕྱིན་ཡོད་རེད། སང་འདི་ཡི་གེ་སྙན་ཞུ་མང་པོ་ཕུལ་ཡོད་རེད། ད་ག་ཞུ་དགོས་རེད། ཅིག་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན། སྔོན་ཆད་ནས་ད་ད་ལྟ་ད་བཏང་ཚར་དགོས་ཀྱི་ཡོད་རེད། ཚར་དགོས་ཀྱི་ཡོད་རེད་ལ། ཨ་ནི་ལག་ལེན་བསྟར་ཡ་གི་དུས་ཚོད་སླེབས་ཡོད་རེད། དངོས་གནས་བྱས་ན། ད་ད་དུང་ཁ་ཅིག་གིས་མཁྲེགས་པོ་བྱས་ནས་མཁྲེགས་བཟུང་བྱས་ནས་བཞུགས་ཀྱི་ཡོད་རེད་བ། ད་དེ་ཚོ་དངོས་གནས་བྱས་ན་འགྲིག་གི་ཡོད་མ་རེད། ཡ་རབས་བཟང་སྤྱོད་དང་མ་མཐུན་པ། མང་གཙོའི་ལམ་སྲོལ་དང་ག་ནས་མཐུན། འོ་དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲས་རེད། དེ་བྱས་ཙང་ད་ལྟ་ལྷན་རྒྱས་ཚོས་བཀའ་མོལ་ཞུ་ཡ་ཚང་མ་ད་སྙིང་བསྡུས་འདི་ངས་ཚུར་རྡོག་རྡོག་ཅིག་བཟོས་ན་དེ་འདྲས་རེད་ཅིག་ཆགས་ཀྱི་འདུག་བསམ་སོང་ངས། འདི་རེད། ད་དེ་ལ། ད་དེ་ང་ཚོ་དུས་ཚོད་ཀྱི་ཐོག་ནས་ག་ལ་གང་འཚམ་ཅིག་འགྲོ་གི་འདུག་རེད་པ། དེ་བྱེད་དུས་ལྷན་རྒྱས་ཚོ་ལ་མཐའ་བསྡོམས་ཅིག་ག་ཞུ་རེད། མཇུག་བསྡོམས་ཀྱི་གསུང་བཤད་ཟེར་ནས་མི་འདུག་དེ་འདྲའི་གསུང་ཡ་ཡོད་ན། ཨ་ནི་སྐར་མ་གཉིས་གཉིས་གོ་སྐབས་ཕུལ་གྱི་ཡིན། ཨ་ནི་ལྷན་རྒྱས་ཚོས་སྔོན་ལ་བསྟན་འཛིན་ཆོས་གྲགས་ལགས། རྒན་བསྟན་འཛིན་ཆོས་གྲགས་ལགས་ཀྱིས་སྐར་མ་གཉིས་གོ་སྐབས་ཟིན་བྱས་ནས་ཨ་ནི་མཇུག་བསྡོམས་ཅིག་སྐྱོན་རོགས་གནང་ཞུ་ཡིན། ལགས་སོ་ལགས། ད་ད་ཅི་གོང་དུ་ཞུས་པ་གཞིར་བཟུང་རེད། འོ་དེ་འདྲ་ཡིན་དུས་ཙ་ནས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་གས་དེ་མི་དགོས་ཟེར་མཁན་དེ་གས་དེ་གང་ག་གཅིག་གྲགས་ར་ཅིག་རེད། དེ་འདྲ་ཡིན་དུས་ནས་ད་བླ་མ་ཡིན་ན་འདྲ་འདུག་དགེ་བཤེས་ཡིན་ན་འདྲ་འདུག་དངོས་གནས་དྲང་གནས་སོ་སོའི་ཆོས་གནང་མཁན་དེ་ཆོས་དང་སྲིད་གནང་མཁན་དེ་སྲིད་ཁོ་རང་གནང་། འོ་དེ་བྱུང་སོང་ན་དངོས་གནས་དྲང་གནས་ང་རང་ཚོ་རང་གཅིག་གི་གཞི་རྟེན་རེད། ད་ག་ནང་བཞིན་མ་འོངས་རེད། ག་གི་ཐོག་ལ་ཡིན་ན་དངོས་གནས་དྲང་གནས་གྲ་སྒྲིག་པ་ཅིག་དང་ཕུན་སུམ་ཚོགས་པ་ཅིག་ཡོང་བ་ཅིག་ཐོག་ལ་100%་རེད། འོ་དེ་འདྲ་ཡིན་ཙང་ནས་ད་དོན་དུ་ཐོག་ནས་ད་ཅི་གོང་དུ་ཞུས་པ་གཞིར་བཟུང་བྱས་ཏེ། འོ་དངོས་གནས་དྲང་གནས་ད་ལྟ་གྲྭ་ས་ས་དགེ་རྙིང་གསུམ་མ་ཚད་པའི་རིགས་སོགས་ཀྱི་དངོས་གནས་དྲང་གནས་བླ་ཆེན་ཁག་ཚོ་གིས་ཐུགས་བྱས་ནས་ཡ། ག་རེ་ཞུ་དགོས་རེད། ད་འབོད་སྐུལ་ཅིག་ཞུས་པ་རེད། དེའི་ཐོག་ལ་ཡ་དགོངས་པ་བཞེས་མདོག་དགོངས་པ་བཞེས་ཀྱི་རེད། གང་ག་དངོས་གནས་དྲང་གནས་ད་ཚད་དང་ལྡན་པའི་གི་དངོས་གནས་དྲང་གནས་སྐྱེས་བུ་དམ་པ་དངོས་གནས་དྲང་གནས་ཚད་དང་ལྡན་པ་ཤ་སྟག་རེད། འོ་དེ་འདྲ་ཡིན་ཙང་ནས་དོན་དུ་ཐོག་ལ་ཡ་ཐུགས་བྱས་ནས་དགོངས་པ་བཞེས་མདོག་ཁ་པོ་རེད། ཨེ་ནས་གཅིག་གིས་ད་ག་རེ་ཞུ་དགོས་རེད། དངོས་གནས་དྲང་གནས་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ད་དངོས་གནས་དྲང་གནས་བྱས་ན། གཅིག་གིས་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་གཅིག་གིས་སྲིད་ཀྱི་གཅིག་གིས་ཕྱག་ལས་དེ་བཞག་འགྲོ་ནས་ད་ལོ་ག་ལ་གང་འཚམ་དེ་འདྲའི་2011་དེ་བ་ནས་བྱས་ཙང་ད་བར་དུ་ཕྱིན་ཚར་རེད། འོ་དེ་འདྲ་ཡིན་ཙང་ནས་ཆོས་དང་སྲིད་ཟེར་མཁན་དེ་རྩ་བ་ཉིད་ནས་མཐུན་ཡག་ཁོ་རང་མི་འདུག་མ་མཐུན་པའི་རྒྱུ་མཚན་ལ་བརྟེན་ནས་ཨེ་ནི་ཡིན་གཅིག་མིན་གཅིག་རྒྱ་གི་ནང་ལ་ཡ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྒྱ་གི་དེ་ཡ་ཞུ་ན། དེ་གི་ག་པར་ཡིན་ནའི་ད་མི་གི་ལྟེ་གནས་རེད། ཕྱི་ལོགས་ལྟེ་གནས་རེད། ནང་གི་ལྟེ་གནས་རེད། འཛམ་བུ་གླིང་ནང་ལ་དེ་དངོས་གནས་དྲང་གནས་ང་རང་ཚོ་རུ་སྐྱབས་བཅོལ་རེད། སྐྱབས་མགོན་རིན་པོ་ཆེ་དེ་ཚོ་ཐུགས་རྗེ་བཀའ་དྲིན་དངོས་གནས་དྲང་གནས་སྐྱབས་བཅོལ་འདྲ་འདྲ་ནང་ནས་མ་འདྲ་ཚོ་ནི་ང་ཚོ་དངོས་གནས་དྲང་གནས་ག་པར་ཡིན་ནའི་ཅིག་ཁ་ཅིག་ཅིག་ཅིག་དང་དངོས་གནས་དྲང་གནས་ལྷན་ཁང་མ་ལག་དང་བཅས་པ་སྐྱབས་མགོན་རིན་པོ་ཆེ་གི་ཅིག་གི་མཚན་སྙན་གྲགས་ཀྱི་རྒྱུ་མཚན་ལ་བརྟེན་ནས་ག་པར་ཡིན་ནའི་ཅིག་གི་དཔེ་མི་སྲིད་ཡོང་ཡོད་རེད། འོ་དེ་འདྲ་ཡིན་ཙང་ནས། ཨ་ནི་གཅིག་གིས་དེ་གཞི་བཟུང་གཅིག་གི་ཐོག་ནས་གང་ག་ལ་ཡག་པོ་ཞིག་ཡོད་རེད། འོ་དེ་འདྲ་ཡིན་ཙང་ནས་ཆོས་བརྒྱུད་ཁག་གཅིག་ནས་ཆོས་བྱེད་ས་ལ་ཆོས་རང་བྱེད། སྲིད་བྱེད་ས་ལ་སྲིད་རང་གནང་ནས་དེ་འདྲ་གཅིག་ཐོག་ནས་གཅིག་གིས་ ཚད་ལྡན་ཅིག་ཐོག་ནས་ད་དགོངས་པ་བཞེས་ས་དང་བཅས་ཡོ་རོབ་སྤྱོད་བཟང་ཅིག་ཐོག་ནས་དགོངས་པ་ཞུས་ནས་མར་ཆིབས་བསྒྱུར་གནང་རོགས་གནང་ཟེར་ད་ང་ཚོས་དེ་འབོད་སྐུལ་ཞུ་གི་ཡིན་ཟེར་ནས་དེ་འདྲས་ཡིན། གཉིས་ནས་ད་ང་ཚོའི་གི་ནང་ལ་ཡིན་ནས་ང་ཚོའི་གི་ད་ར་གཞི་རིམ་མི་མང་གི་ཅིག་གི་ད་ང་ཚོ་གཞི་རིམ་མི་མང་རེ་འབོད་ཚོགས་པ་གི་ནང་ནས་ད་ང་རང་ཚོ་རང་ཚོགས་གཙོ་རེད། དྲུང་ཆེ་རེད། དངོས་གནས་དྲང་གནས་སྡེ་ཚོ་རྣམ་པ་རེད། ཁོ་རང་ཚོ་ནང་གི་ག་ལ་གང་ཚང་ཅིག་དངོས་གནས་དྲང་གནས་དཀའ་ལས་རབ་དང་རིམ་པ་བསྐྱོན་པ་གནང་གི་ཡོད་རེད། དངོས་གནས་དྲང་གནས་ཕ་གི་ལ་ཅིག་གི་སོ་སོའི་གི་ཅིག་གི་ལྟོ་གོས་གཏམ་གསུམ་དེ་ཚོ་ཡིན་ནའི་ཕར་བཞག་ནང་གི་ལས་ཀ་ཡིན་ནའི་ཕར་བཞག་ཉིན་རེ་ཉིན་རེ་གི་གླ་ཆ་གླ་འབབ་ལེན་རྒྱུ་ཡིན་གླ་འབབ་ཡོང་ཡ་ཡིན་ནའི་དེ་ཚོ་ཡི་ཕར་བཅོམ་བཞག་བཅོམ་བཞག་ནས་དངོས་གནས་དྲང་གནས་བོད་དང་བོད་མི་རིགས་ཀྱི་བོད་དང་བོད་མི་རིགས་དང་བོད་རྒྱལ་ཁབ་དང་སྐྱབས་མགོན་རིན་པོ་ཆེ་བཀའ་དང་དངོས་གནས་དྲང་གནས་བཙན་བྱོལ་གཞུང་གི་སྒྲིག་འཛུགས་དེ་དོན་དག་ལ་དངོས་གནས་དྲང་གནས་སོ་སོའི་བ་སྤུ་ནང་ནས་འགྲོ་སོང་ཅི་ལས་མེད་ནས་ཐེ་བ་བཏང་བྱས་སྤྲད་སྤྲད་ཤིག་ཤིག་གནང་ཟེར་ད་ཕུལ་གྱི་ཡོད་རེད། དེ་ཚོའི་ཐོག་ལས་ཀྱང་དངོས་གནས་དྲང་གནས་ད་བར་དུ་གནང་བ་རེད་ལ། ད་དུང་ཡིན་ནའི་ཅིག་གི་མ་འོངས་ཐོག་ལ་ཡིན་ནའི་དངོས་གནས་དྲང་གནས་ད་དུང་སེམས་ཤུགས་དང་ལྷག་བསམ་མེད་པའི་དངོས་གནས་དྲང་གནས་སེམས་ཤུགས་མ་ཐོག་ཐོག་ནས་གནང་རོགས་གནང་ཞུ་གི་ཡིན། འོ་དེ་འདྲའི་ཐོག་ནས་འགྲིག་གི་འདུག་ལོ་འགྲིག་གི་མི་འདུག་ལོ་ལ་ཡས་རུ་སྡུག་རུས་ངན་ཚད་བཤད་མཁན་དེ་འདྲ་ཡོད་རེད། འོ་ཁྱོད་འགྲིག་གི་འདུག་ལོ་ཡས་རེད་ལོ་མེད་རེད་ལོ་སྡུག་རུས་ངན་ཚད་དེ་འདྲ་བཤད་མཁན་ཡོད་རེད། བཤད་མཁན་དེ་ནི་བཤད་མཁན་ཁོ་རང་ཚོ་རང་ཁ་མ་གནང་ན་ང་ཚོ་ཨམ་ཅོག་ཚ་དགོས་རྒྱུ་མཚན་ག་གེ་ཡོད་མ་རེད། ཁོ་རང་ཚོ་ར་འདོད་དོན་འགྲུབ་པའི་ཆེད་དུ་ཁོ་རང་ཚོ་ར་བསམ་རྒྱུ་བསམ་ཐག་ཅིག་ལ་བསྟན་ཤེས་ཡོད་རེད། ང་ཚོ་ནི་དྲང་པོ་དྲང་བཞག་རེད། དྲང་པོའི་ལམ་ལུགས་དང་བདེན་པ་ཐག་བཅད་དངོས་གནས་དྲང་གནས་ཕྱག་ལས་གང་ལ་ཕུལ་གྱི་ཡོད་རེད། འོ་དེ་འདྲ་ཡིན་ཙང་ན་རྣམ་པ་ཚང་མ་གི་དང་ཚང་མ་ཐམས་ཅད་ཅིག་ཐོག་ནས་ད་ཅིག་གི་གང་ལྟར་ཕྱར་གྲུ་མཉམ་འདེགས་གནང་གི་ཡོད་རེད། ད་དུང་ཡིན་ནའི་གནང་རོགས་གནང་། མ་འོངས་ཐད་ཡིན་ནའི་ད་དངོས་གནས་དྲང་གནས་ཅིག་གི་ད་ལྟའི་རྩ་ཁྲིམས་དེ་ཚོ་བསྒྱུར་བཅོས་རྩ་ཁྲིམས་དེ་ཚོའི་གི་ཐོག་ལ་ད་རྩ་ཁྲིམས་དེ་ཚོའི་ཐོག་ལ་བསྒྱུར་བཅོས་གནང་དགོས་དུས་ཙ་ནས་ད་ང་རང་ཚོ་རང་ག་ལ་གང་ཚང་ཅིག་གི་དངོས་གནས་དྲང་གནས་རྒྱ་ཆེའི་མང་ཚོགས་ནང་ནས་ཕྱར་གྲུ་མཉམ་འདེགས་ཅིག་མ་གནང་ན། སྔོན་མ་ཁོ་རང་ཚོ་གི་ཐོག་ནས་དངོས་གནས་དྲང་གནས་ཁྲིམས་ཞིབ་ཁང་དེ་ཚོ་ཡི་བཙུགས་མི་དགོས་ཅེས་དང་། ཁྲིམས་ཞིབ་ཁང་བཙུགས་མི་དགོས་པ་ཕལ་ཆེར་ཁྲིམས་ཞིབ་ཁང་དེ་དགོས་ཡ་མེད་མཁན། སྤྱི་འཐུས་རྒྱུན་ལས་ནས་ནི་རྒྱུན་ལས་ག་ལ་གང་ཚང་ཅིག་གི་འགྲིག་གི་ཡོད་མེད་འགྲིག་གི་ཡོད་པ་ལ་སོགས་པ་དེ་འདྲའི་གི་དགོངས་ཚུལ་མང་པོ་རབ་དང་རིམ་པ་བཞེས་ཕྱོགས་དེ་ག་དེ་ད་ང་ཚོ་མི་མང་ཚང་མ་ཐམས་ཅད་གང་ག་གི་བློ་ང་ཅིག་གི་བློ་ང་སེམས་ས་རེད། འོ་དེ་འདྲ་ཡིན་ཙང་ནས་དེ་ཚོའི་ཐོག་ལ་ད་ཚང་མ་ཐམས་ཅད་ཅིག་གི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨེ་ནི་ཅིག་གི་ཧུར་ཐག་པ་ཐག་གནང་རོགས་གནང་ཞེས་ད་འབོད་སྐུལ་ཞུ་བའི་རྒྱུ་མཚན་རབ་དེ་འདྲ་ཡིན། ཨེ་ནི་དེ་ཚོའི་ཐོག་ལ་ནོར་བ་འཁྲུལ་བ་རབ་བྱུང་ན་དགོངས་སེལ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ནམ་རྒྱུན་ནས་ཅིག་གི་ལེགས་ཆ་བཤད་ཡ་རབ་ཅིག་དང་དེ་འདྲ་ཅིག་གི་དེ་འདྲ་གི་ཉམས་མྱོང་རབ་ཅིག་ཞེ་དྲག་མི་འདུག་ཙང་ནས་ད་སྐད་ཆའི་མགོ་རྩ་འགྲོ་ལ་མ་འགྲོ་ར་ཅིག་གང་བྱས་གནས་ཚུལ་ཞུས་བཞག་པ་དེ་གས་དེ་ཡིན་པ་ལ་ཡིན་པ་དང་མིན་པ་ལ་མིན་པ་དྲང་པོ། བླ་མ་དཀོན་མཆོག་ལྷག་བསམ་ཞུ་མི་པའི་གནས་ཚུལ་ཞུ་བའི་མ་བྱེད་ཅིག་གི་ང་གའི་ཁ་ཚད་དང་མ་འདས་བདེ་འཇོག་བྱ་བ་དེ་འདྲའི་རྩ་བ་ཉིད་ནས་ཁྱོན་ནས་མེད། འོ་དེ་འདྲ་ཡིན་ཙང་ནས་དེ་ཚོའི་ཐོག་ལ་དགོངས་འགལ་མེད་པ་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནི་དགོངས་འགལ་དེ་ལས་ཞུ་གི་ཡིན་ལགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། རྒན་བསྟན་འཛིན་ཆོས་གྲགས་ལགས་ཧང་སང་ཡ་རྒྱས་ཤིང་རྒྱས་པ། དངོས་གནས་སེམས་ཀྱི་སོ་སོའི་ཁ་ཤུགས་རེད། ཀུན་སློང་གཙང་མའི་ཐོག་ནས་ནི་བཀའ་མོལ་གནང་གི་ཡོད་པ་དེ་གསལ་པོ་རེད། ཧང་སང་ཡག་པོ་གསུངས་གནང་སོང་། ཐུགས་རྗེ་ཆེ་གནང་། ད་དེ་ནས་ངག་དབང་བརྩོན་འགྲུས་ལགས་ལ་སྐར་མ་2ཀྱི་གོ་སྐབས་ཕུལ་གྱི་ཡིན། ཨ་ནི་ཐུགས་རྗེ་གཟིགས། སྐར་མ་2ནང་ལ་ཨ་ནི་འདུག་སེ་མཇུག་བསྡོམས་ཀྱི་སོ་སོའི་དགོངས་འཆར་ག་རེ་ཡོད་ན་དེ་གསུང་རོགས་གནང་། ལགས་སོ། གསུངས་དང་། ངག་དབང་ལགས། ངག་དབང་ལགས། འདི་ཁྱེད་རང་ཨན་མིའུཊ་གནང་དགོས་ཀྱི་འདུག་ངག་དབང་ལགས། སྔོན་ལ་ཨན་མིའུཊ་གནང་དང་། ཨོ། ཨ་ནི་བསྐྱར་དུ་གསུང་རོགས་གནང་། ཨོ། སྐར་མ་2ནང་ལ། ཐུགས་རྗེ་ཆེ། ད་ལྟ་ཨན་མིའུཊ་ཆགས་མ་སོང་། ཨོ། ད་འགྲིག་སོང་། ཐུགས་རྗེ་ཆེ། ཡང་ཕར་འདི་མེད་པ་ཆགས་སོང་། སྐད་མེད་པ་ཆགས་སོང་། ད་ལྟ་གོ་གི་མི་འདུག་ད་ལྟ་འགྲོ་གི་མི་འདུག་སྐད། ཨོ། ཁོ་རང་དེ་ཐད་གཏོང་དཀའ་ངལ་ཡོད་ས་རེད། མ་དེ་ཕྱིས་སུ་ཨའུཊ་ཆགས་སོང་། ཆོག་ས་ལ། ཤར་མོར་བྱོས་གཅིག་པོ་ཞིག་རེད། ཁ་ཅིག་ནས་གང་ཞིག་ཨ་ནི། སྐར་མ་1ཞིག་སྒུག་གནང་གི། དེ་ཞིག་བར་དུ་ངས་དེ་གསལ་བསྒྲགས་དེ་བྱས་བཞག་ག་ཇོཊ་ཕོམ་གི་དེ་རེད་པ། ཐད་གཏོང་གཟིགས་མཁན་ཚང་མ་རེད། ད་ད་ག་ནང་བཞིན་ཞུ་ལ། དྲ་ལམ་གྱི་ཐོག་ལ། ཧ་ལོ། ལགས་སོ་ལགས་སོ། ལགས་སོ། ངག་དབང་ལགས་གསུངས་དང་ནི། གོང་ལ་ངས་དེ་ལེབ་ད་ཡག་པོ་འདུག་བེ་ཊི་རི་ལོག་ཨ་ལས་ལགས་སོ་ལགས་སོ། ཨ་ནི་མཇུག་སྡོམ་གྱི་ཁྱེད་རང་གི་དགོངས་ཚུལ་སྐར་མ་2་ནང་ལ་གསུང་རོགས་གྱིས། ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་ངེད་ཀྱི་ད་མཐའ་མ་དེ་ལ་ངེད་ཀྱི་རྒྱ་ཆེ་མི་མང་ལ་འབོད་སྐུལ་ཅིག་ཞུ་ཡིན། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་དགུང་ལོ་90་ལ་ཕེབས་ཚར་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ད་ང་ཚོ་བོད་རྒྱ་ཆེ་མི་མང་ད་འདི་ནང་ལ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་ཚང་མ། ཨ་ནི་ནས་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་དགེ་འདུན་གྱི་སྡེ། བཙུན་མའི་གི་སྡེ། ད་ང་ཚོ་ཚང་མ་ད་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་90་ལ་ཕེབས་ཚར་རེད། ད་དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་ང་ཚོ་ཚང་མ་ད་ཚང་མ་རྡོག་རྩ་གཅིག་སྒྲིལ་དང་ནུས་པ་མཉམ་སྤུངས་ཀྱིས་བྱེད་པའི་གི་ད་ད་ལྟ་དུས་ཚོད་ལ་སླེབས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ད་ལྟ་ང་ཚོའི་གི་སྤྱི་ཚོགས་དེའི་ནང་ལ་ད་འཁྲུག་ཆ་གཉིས་ཆགས་བསྡད་དུས་ད་ཚང་མ་ང་ཚོ་རྡོག་གཅིག་ལ་སྒྲིལ་ནས། སེང་གེ་རེད། ཧ་ལོ། ཨོ་གོ་གི་འདུག་གོ་གི་འདུག་སྣང་དག་མི་འདུག་ལགས་སོ། ད་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་དགེ་འདུན་གྱི་སྡེ་དང་ཨ་ནི་བཙུན་མའི་གི་སྡེ། ཨ་ནི་ང་ཚོ་བོད་རྒྱ་ཆེ་མི་མང་ཚང་མ་ད་ང་ཚོ་ཚང་མ་ད་རྡོག་རྩ་གཅིག་ལ་སྒྲིལ་ནས་ནུས་པ་མཉམ་སྤུངས་བྱེད་ཀྱི་ད་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། ད་འདི་མ་བྱས་པ་ཡིན་ན། ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྒང་ལ་ང་ཚོ་དེ་འདྲའི་བྱས་ནས་འགྲོ་བསྡད་པ་ཡིན་ན། ཨ་ནི་ང་ཚོ་མ་འོངས་པ་ལ་ཨ་ནི་དཀའ་ངལ་ཆེན་པོ་ཅིག་འཕྲད་པའི་གི་དུས་ཚོད་ཤར་མ་སྲིད་པ་མ་རེད་བ། དེ་འདྲ་ཡིན་དུས་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་འཚོ་བཞུགས་སྒང་ལ་ད་ང་ཚོ་ཚང་མ་རྡོག་གཅིག་ལ་སྒྲིལ། ཨ་ནི་ནུས་པ་མཉམ་སྤུངས། ཨ་ནི་དེ་འདྲ་བྱས་ནས་ད་ང་ཚོ་འགྲོ་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྒང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་དགྱེས་ཟེར་ནས་འོ་དེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་ང་ཚོའི་གི་དབུ་བ་དཔུང་འདེགས་ཟེར་ནས་འདི་རེད། ཨ་ནི་འདི་འདྲས་བྱས་ནས་ང་ཚོ་བྱུང་ཐུབ་པ་ཡིན་ན་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་སྒྲུབ་པའི་མཆོད་པ་ཟེར་ནས་འདི་རེད། བརྟན་བཞུགས་ཟེར་ནས་འདི་རེད། འདི་མ་གཏོགས་ཨ་ནི་གཞན་པ་ང་ཚོ་ད་ལྟ་ད་ཁག་གཉིས་ཆ་ནས་དེ་འདྲས་འགྲོ་བསྡད་པ་ཡིན་ན་ཨ་ནི་མ་འོངས་པ་ལ་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་113་གྱི་ཞལ་བཞེས་ཡོད་པ་ནང་བཞིན་གྱི་ཨ་ནི་འདི་ད་དགུང་ལོ་113་ཞལ་བཞེས་ཡོད་པ་ནང་བཞིན་གྱི་འདི་ད་དུས་ཚོད་ཅིག་ང་ཚོ་སླེབས་ཀྱི་རེད་བ། འདི་ག་ལ་རྒྱལ་བ་རིན་པོ་ཆེ་མེད་པ་ཆགས་པའི་དུས་ཚོད། འདི་ག་ལ་བོད་མིའི་སྒྲིག་འཛུགས་འདི་ད་གནས་སྟངས་ག་འདྲས་ཆགས་ཀྱི་རེད། དེ་འདྲས་ཆགས་པ་ཡིན་ན་ཨ་ནི་ང་ཚོ་ད་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ད་དཀའ་ངལ་ག་འདྲས་ཅིག་འཕྲད་ཀྱི་རེད། ཨ་ནི་མ་འོངས་པ་གི་སོ་སོའི་སྤུ་གུ་དེ་ཚོ་ལ་ཨ་ནི་ཕ་མེས་ཀྱི་ད་ཕ་མ་དེ་ཚོ་ལོ་རྒྱུས་ནག་པོ་འདྲ་བོ་ཆགས་འགྲོ་གི་རེད་བ། སྤུ་གུ་གི་མི་ཚེ་ནང་ལ་ཕ་མའི་ལོ་རྒྱུས་ནག་པོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་བ། རྒྱ་གར་ནང་ལ་ཡིན་ན་ད་ང་ཚོ་སྐྱབས་བཅོལ་མང་པོ་ཡོད་རེད། བང་ལ་དེ་ཤི་གི་སྐྱབས་བཅོལ་ཡོད་རེད། ཨ་ནི་འདི་རེད་ག་རེད། པ་ཀི་སི་ཐན་གི་སྐྱབས་བཅོལ་ཡོད་རེད། ད་ཁོང་ཚོ་སྐྱབས་བཅོལ་ཆ་ཚང་ཅིག་རྒྱ་གར་གི་ཚ་ཕར་ཕུད་སོང་བ། འདི་ཕུད་དགོས་པའི་དེ་རྒྱུ་མཚན་དེ་ག་འདྲ་རེད་མཐོང་གི་འདུག་ལབ་ན། ཁོང་ཚོ་སྐྱབས་བཅོལ་ལ་སླེབས་པའི་སྐབས་ལ་དབུ་ཁྲིད་ཡང་དག་པ་ཅིག་ཡོད་མ་རེད་བ། འདི་ཡི་དཀའ་ངལ་ཅིག་རེད་བ། ཚང་མ་ཕར་ཕུད་སོང་བ། འདི་ནང་བཞིན་གྱི་ད་ང་ཚོ་ལ་དབུ་ཁྲིད་ཡང་དག་པ་ཡིན་འདི་འདྲས་ཅིག་ཡོད་དུས་ཨ་ནི་ང་ཚོ་སྐྱབས་བཅོལ་ནང་ནས་འདྲ་བའི་ནང་ནས་མ་འདྲ་ཟེར་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་ང་ཚོ་ད་ད་ལྟ་མཇལ་ཡོད་རེད་བ། དེ་འདྲས་ཡིན་དུས་ད་དེ་འདྲས་ཅིག་གི་ད་མེད་པའི་ཆགས་པའི་དུས་ཚོད་ཅིག་ཆགས་པ་ཡིན་ན་ཨ་ནི་རྒྱ་གར་ལུང་པ་འདི། ཨིན་ཊར་ནེཊ་དཀའ་ངལ་འཕྲད་ཡིན་ཟེར་བ། ཨ་ནི་ད་ཡར་དུས་འགྲོ་གི་རེད་བ། གང་ཡིན་ཟེར་ན་ད་ཁོ་རང་ཚོ་གཞུང་ནས་ཡོད་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་སྔོན་མ་ཁོ་རང་ཚོ་ལ་ད་བོད་མིའི་སྒྲིག་འཛུགས་ལ་ནི་ད་ཆ་ཚང་ཞིག་གནང་བྱས་ད་འདི་ཁོ་རང་ཚོ་གི་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད་ལབ་ནས། ཨ་ནི་རྒྱ་གར་ང་ཚོ་མ་འོངས་པ་ལ་སྤུ་གུ་དེ་ཚོ་ལ་ད་ང་ཚོ་དེའི་སྐབས་དང་དེའི་དུས་ལ་ང་ཚོ་བསྡད་ཀྱི་མ་རེད་བ། འདི་གི་སྤུ་གུ་དེ་ཚོ་ལ་དཀའ་ངལ་ག་འདྲས་ཅིག་འཕྲད་ཀྱི་རེད་བསམ་པ་དང་དེ་འདྲས་ཡིན་དེ་འདྲས་ཡིན་ཅིག་སོ་སོའི་སེམས་པ་ནང་དྲན་བསྡད་དུས་ད་ང་ཚོ་ཚང་མ་རྒྱ་ཆེའི་མི་མང་ཚང་མ་རྡོག་རྩ་གཅིག་ལ་བསྒྲིལ་ནས་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ལམ་ལ་ཤར་བསྐྱོད་བྱེད་ཡས་དང་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཡས་དང་འདི་འདྲས་ཅིག་བྱེད་པ་ཡིན་ན་ཨ་ནི་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་113་གི་ཞལ་བཞེས་ཡོད་པ་ནང་བཞིན་གྱི་ཨ་ནི་ང་ཚོ་རྩེ་ཕོ་བྲང་པོ་ཏ་པང་ལ་ཨ་ནི་ང་ཚོ་གདན་འདྲེན་ཞུ་ཐུབ་ཡས་དང་འདི་ནས་ང་ཚོ་ད་རྒྱ་ཆེའི་མི་མང་ཚང་མ་མཉམ་རུབ་ཀྱིས་ཨ་ནི་ང་ཚོ་བོད་ལ་ཕེབས་ཡས་ཀྱི་ད་བརྒྱ་ཆ་100་ཐམ་པ་སོ་སོའི་ངོས་ནས་ཡིད་ཆེས་བྱེད་ཀྱི་ཡོད། འདི་འདྲས་ཡིན་ན་ད་མཐའ་དོན་དེ་ལ་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་དང་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་བླ་མ་རྣམས་སྐུ་ཚེ་ཁྲི་ལོ་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་ཨང་གི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་ཨ་ནི་ང་ཚོ་ཚང་མ་བོད་ལ་ གང་མགྱོགས་ལོག་པའི་རེ་བ་དང་ཨ་ནི་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ལགས་སོ། ལགས་སོ། ཧང་སང་ཧང་སང་བརྩོན་འགྲུས་ལགས། ཧང་སང་ཡག་པོ་བྱུང་སོང་དངོས་གནས། ཨ་ནི་སྨོན་ལམ་དེ་དཔེ་ད་ཁ་ཤུགས་རེད། ད་འགྲུབ་པའི་སྨོན་ལམ་ད་འགྲུབ་པའི་རེ་བ་དང་སྨོན་ལམ་རང་ཡོད། སྨོན་ལམ་རྩ་ཆེན་པོ་ཞེ་པོ་ཅིག་རེད་ད་འདི། ང་རང་ཚོ་ཚང་མས་ད་གང་ལྟར་རིང་ནས་ཁ་ས་སྙིང་ལ་ཨ་ནི་ད་འདི་ཡོད་པའི་ད་གང་ལྟར་འདི་རེད། ང་ཚོའི་མངོན་འདོད་ཟེར་ནས་མི་འདུག་འདོད་པ་ཟེར་ནས་མི་འདུག་རེ་བ་ཟེར་ནས་མི་འདུག་འདི་རེད་ད། འོ་འདི་འགྲུབ་པའི་ཨ་ནི། ཁྱེད་རང་གི་སྨོན་ལམ་འདི་ལ་ཨ་ནི་ངའི་སྨོན་ལམ་ཡོད་ཞེས་ཞུ་གི་ཡིན། ད་དེ་ནས་ད་ལྟ་འདི་གཞི་རིམ་མི་མང་ཨ་ནི་ཚོགས་གཙོ་ཚོགས་གཞོན་གྱིས་གཙོས་པའི་རྒྱུན་ལས་རྣམ་པས་ཨ་ནི་ང་ད་གཙོ་སྐྱོང་པ་ཡིན་དུས་ད་ལྟ་འདི་ཅིག་ཞུ་རོགས་གནང་གསུང་གི་འདུག་ཁ་ཤུགས་རེད། ད་ལྟ་མཚན་རྟགས་བསྡུ་རུབ་འདི་བསྐྱར་དུ་ཨ་ནི་ནན་ཏན་བྱས་ནས་ཨ་ནི་འདི་ཡིན་གཅིག་མིན་གཅིག་ད་གང་ལྟར་སོ་སོ་ང་ལ་བསམ་བློ་དེ་འདྲ་ཡོད་ཅེས་ཙམ་མ་ཡིན་པ་ཨ་ནི་ཁ་ནས་ལབ་པ་ཙམ་མ་ཡིན་པ་ད་འདི་ཁག་པོ་ཞེ་པོ་ཡོད་མ་རེད། འགྲོ་སོང་གི་ཧ་འགྲོ་གི་ཡོད་མ་རེད་པ། འདི་བྱེད་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་འདི་གནང་རོགས་གནང་ཞེས་འདི་ཁོ་རང་ཚོ་གསུང་གི་འདུག་ད་འདི་བི་ཌི་ཡོ་འདི་ངའི་བི་ཌི་ཡོ་འདི་རེད་མི་འདུག་ངག་དབང་ལགས་ཀྱི་བི་ཌི་ཡོ་འདི་རེད་འདུག་ཨ། ངའི་བི་ཌི་ཡོ་འདི་མར་ཅིག་ཕབ་ཐུབ་ན་ཡག་པོ་ཡོང་ས་རེད། བི་ཌི་ཡོ་འདི་ཨེཌ་མིན་ཡོད་ན་ཨེཌ་མིན་ཡོད་ན་འདི་ངའི་བི་ཌི་ཡོ་འདི་མར་ཅིག་ཕབ་རོགས་གནང་། གནང་། ངའི་བི་ཌི་ཡོ་འདི་མར་ཅིག་ཕབ་རོགས་གནང་ཨེཌ་མིན། ཨ་ནི་ཇོཊ་ཕོམ་འདི། ཇོཊ་ཕོམ་འདི་ད་ལྟ་འདི་མཆན་རྒྱབ་སའི་ནང་ལ་འདུག་བྱས་བཏང་བཞག་ཡོད་རེད། ཨ་ནི་འདི་ཡིན་གཅིག་མིན་གཅིག་ཨེཌ་མིན་ལགས། འདི་ངའི་བི་ཌི་ཡོ་འདི་མར་བཏང་རོགས་གནང་། བི་ཌི་ཡོ་མཐོང་གི་མི་འདུག་ཨེ། བི་ཌི་ཡོ་མཐོང་མི་འདུག་ཨོ། འདི་ཁ་ས་འདི་འདིར་བཞག་བཞག་ཐུག་པ་རུ་བཞག་བཞག་ག་རེ་འདི་པ་པ་ཡ་ས་ལ་དེ་རེད་ག་རེ་འོ་འདི་བཞག་བཞག་ཨ་ནི་འདུག་བྱེད་དུས། མཚན་རྟགས་བསྡུ་རུབ་འདི་ད་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་དུས་ཚོད་ཞིག་སྤྱིར་བཏང་ད་ད་ལྟ་འདི་སྒང་ལ་ཞེ་པོ་ཅིག་བཞག་ཚར་བ། དྲ་ལམ་ཐོག་ནས་ད་རྒྱུན་རིང་པོ་ཞེ་པོ་ཕྱིན་ཚར་རེད། དྲ་ལམ་ཐོག་ལ་རྒྱུན་རིང་པོ་ཞེ་པོ་ཕྱིན་ཚར་རེད། ཟླ་བ་ཕལ་ཆེར་ཟླ་བ་གཉིས་གསུམ་ཅིག་འགྲོ་གི་ཡོད་རེད། ད་ཡིན་ནའི་ད་ལྟ་སྤྱི་ཚོགས་ནང་ལ་ད་འདི་གསུང་མཁན་ད་མང་པོ་ཞེ་པོ་ཡོད་རེད་དེ། ཡིན་ནའི་ད་འདི་མཚན་རྟགས་བསྡུ་རུབ་བྱེད་པའི་སྐབས་སུ་ཡང་འདི་ཁ་ཤུགས་རེད། གྲངས་ཀ་ནམ་རྒྱུན་ང་ཚོས་ཚོད་དཔག་བྱས་ད་ཏག་ཏག་བསྡད་ཀྱི་མི་འདུག་ཅེས་གསུང་གི་འདུག་བ་ཁོང་ཚོས། དེ་བྱེད་དུས་ཙམ་པ་ལ་ད་ལྟ་འདི་དྲ་ལམ་ཐོག་ལ་ཡོད་རེད། བྱས་ཙང་མུ་མཐུད་ནས་གནས་སྐབས་རིང་ལ་འདུག་ཅེས་བཞག་གི་རེད། ཨ་ནི་མཚན་རྟགས་འདི་སྐྱོན་མེད་ན་ཨ་ནི་ཡིན་གཅིག་མིན་གཅིག་མཚན་རྟགས་དང་འདི་གའི་འདི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། མཚན་རྟགས་བྱས་ཨ་ནི་སོ་སོའི་དེབ་ལྗང་གུ་འདི་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་འདི་བྱས་ཁ་པར་བྱས་ཨ་ནི་ད་ལྟའི་ག་བ་ད་ལྟ་ས་ཆ་ས་གནས་ག་བ་བསྡད་ཀྱི་ཡོད་མེད་འདི་མིང་འདི་བྲིས་དགོས་ཀྱི་ཡོད་རེད། ཕ་གིའི་ས་གནས་འདི་མིང་བྲིས་དགོས་ཀྱི་ཡོད་རེད། འདི་མ་གཞི་དགོས་ཀྱི་ཡོད་མ་རེད། ཨ་ནི་སོ་སོས་ཤེས་ཀྱི་མེད་ན་ཨ་ནི་འདི་ག་ལབ་རེད། ཨིན་ཇི་ཤེས་མཁན་དེ་འདྲ་ཡོད་རེད། ཡི་གེ་ཤེས་མཁན་དེ་འདྲ་ཡོད་རེད། གང་ལྟར་འདི་གས་ལ་རྒྱང་རོགས་བྱེད་དང་ལབ་ཡ་རེད་བ། ཡང་ཁ་ཤས་ཡང་དྲ་ལམ་ཐོག་ལ་འདི་ཡང་ཕྱག་ལས་གནང་མ་ཤེས་མཁན་དེ་འདྲ་ཡོད་སྲིད་ཀྱི་རེད་བ། འོ་ཁོ་རང་ཚོ་ཡང་དྲ་ལམ་ཐོག་ལ་ད་རེས་ཁ་སང་གཞོན་སྐྱེས་མང་ཆེ་ནི་དྲ་ལམ་ཐོག་ལ་ད་བསྡད་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ལས་སླ་པོ་ཞེ་པོ་ཡོད་རེད། དཀའ་ངལ་གང་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་འདི་རྒྱང་དགོས་ཀྱི་འདུག་འདི་མ་བསྙེལ་བ་གནང་རོགས་གནང་ཞེས་འདི་གཅིག་འབོད་སྐུལ་ཞུ་ཡ་དང་། ཨ་ནི་ད་རིང་ང་ཚོའི་ཐད་གཏོང་འདི་ཐེངས་དྲུག་པ་འདི་རེད། ད་ཐེངས་དྲུག་པ་འདི་རེད། ཨ་ནི་ད་མིག་གིས་མཐོང་གི་མེད་ན། ཨམ་ཅོག་གིས་གོ་གི་མེད་ན་མ་གཏོགས། མིག་གིས་མཐོང་གི་ཡོད་ན་མིག་གིས་མཐོང་མཁན་ཅིག་དང་ཨམ་ཅོག་གོ་མཁན་ཅིག་ཡིན་ན་རེད་བ། ད་གང་ལྟར་ད་ཚང་མ་མཐོང་ཡ་མཐོང་གོ་ཡ་གོ་བྱས་ནས་ད་འདི་གའི་ཚང་མ་བཤད་ཚར་བ་དགོས་ཀྱི་ཡོད་རེད། དངོས་གནས་བྱས་ན། ད་ད་དུང་ཨུ་ཚུགས་ཁོ་ར་བརྒྱབ་ནས་བསྡད་ན་མ་གཞི་རེད་བ། གཞན་ད་མི་མང་གིས་འདུག་སེ་བྱས་འབོད་སྐུལ་འདི་ཨ་ནི་ད་ས་གནས་གཅིག་གཉིས་མ་རེད། ས་གནས་མང་པོ་གཅིག་ནས་ས་གནས་མང་པོ་གཅིག་ནས་ད་གང་ལྟར་འདི་འབོད་སྐུལ་འདི་ཞུ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་མི་མང་གི་འབོད་སྐུལ་ཞུ་ས་འདི་ང་ཚོའི་ད་གྲོས་ཚོགས་ཆགས་ཀྱི་ཡོད་དུས་ཙམ་པ་ལ་གྲོས་ཚོགས་ཀྱི་འདིའི་ཐོག་ནས་འགན་འཁྱེར་དགོས་ཀྱི་རེད་མ་གཞི། འདུག་བྱས་ནས་ཅིག་ཡ་ངའི་ཡིན་ངའི་འགྲོ་ཅིག་གོ་ནས་གོ་མ་སོང་མདོག་མདོག་མཐོང་ནས་མཐོང་མ་སོང་མདོག་མདོག་བྱས་ནས་བཞག་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འགན་འཁྱེར་གྱི་ཡོད་མ་རེད་བ། འགན་འཁྱེར་མཁན་མ་སྤྲོད་ན་ཨ་ནི་མར་དགོངས་པ་ཞུས་ན་ཡག་ཤོས་རེད་བ། དེ་བྱེད་དུས་ཙམ་པ་ལ་འདི་ཏག་ཏག་བྱས་བསྡད་ཀྱི་ཡོད་མ་རེད། ད་མ་གཞི་ནས་ད་ལྟ་འདི་ང་ཚོ་ཁོང་ཚོས་ད་ལྟ་འདི་གཞི་རིམ་མི་མང་གི་མཚན་རྟགས་བསྡུ་རུབ་བྱས་པ་འདི་ཡི་གེ་ཕུལ་ས་འདི་ཡི་གེ་སྤྱི་འཐུས་རྣམ་པ་ལ་ཕུལ་ཡ་རེད། ད་སྤྱི་འཐུས་ལྷན་ཁང་ལ་ཕུལ་ཡ་རེད། སྤྱི་འཐུས་རྣམ་པ་ཕུལ་ཡ་རེད། ཨ་ནི་དེ་དུས་སྐབས་དེ་དུས་ཨ་ནི་གནང་འོས་གནང་བྱས་བྱས་ནས་གང་ལྟར་གྲོས་ཚོགས་ནང་ལ་འདི་གཏན་འཁེལ་བ་གནང་ན་ནི་ཡག་ཤོས་དེ་རེད། ད་འདི་ཚུལ་དང་ལྡན་པ། ཨ་ནི་ལུགས་དང་མཐུན་པ། ཨ་ནི་ཁྲིམས་དང་སྒྲིག་གཞི་དང་མཐུན་པ་ཡག་ཤོས་དེ་ལམ་ཁ་ཡག་ཤོས་དེ་གྲོས་ཚོགས་ནང་ལོགས་ལ་ཨ་ནི་གསུམ་ཆ་གཉིས་ཀྱི་ཐོག་ནས་འོས་འཕངས་ནས་འགྱུར་བ་བཏང་ཡ། ད་སྒྲོམ་གཞི་དེ་ལ་འགྱུར་བ་བཏང་དེ་ལམ་ཁ་ཡག་ཤོས་དེ་རེད། ལས་སླ་ཤོས་དེ་རེད། ག་ཞུ་དགོས་རེད། ཚུལ་དང་ལྡན་པ་དེ་ཆགས་ཀྱི་ཡོད་རེད། ད་དེ་འདྲས་གནང་མ་ཐུབ་ན། ཨ་ནི་མི་མང་ལ་མང་མོས་འོས་བསྡུ་བྱེད་ཡ་དེ་ག་ཅི་ཟེར་ན་ཁག་ཅིག་གི་དགོས། ད་དེ་ཡི་གེ་གྲོས་ཚོགས་ནང་ལ་ལས་སླ་པོ་ད་ག་ཡོད་མ་རེད། ག་ཅི་ཟེར་ན་མི་མང་ཁག་ཅིག་གི་དགོས་འདུག་ལབ་ཀྱི་ཡོད་རེད། ཁག་ཅིག་གི་དགོས་མི་འདུག་ལབ་ཀྱི་ཡོད་རེད། ད་དགོས་འདུག་ལབ་མཁན་ཡོད་རེད། མི་འདུག་ལབ་མཁན་ཡོད་རེད། དེ་ད་མང་མོས་ལྟ་ཡ་རེད་བ། མང་གཙོའི་ལམ་སྲོལ་ལབ་དུས་འདི་རེད་བ། མང་ང་དེ་གཙོ་ཆེ་བ་ཡིན་ཟེར་དུས་ཙམ་པ་མང་གཙོ་ལབ་པ་དེ་མིང་འདུག་ཆགས་ཀྱི་ཡོད་རེད་བ། བྱས་ཙང་མང་ང་དེ་ག་རེ་རེད་ཤག་དགོས་འདུག་རེད་འདུག་ཨ་ནི་དགོས་མི་འདུག་རེད་འདུག་ཨ་ནི་འདི་མང་མོས་འོས་བསྡུ་གནང་། དེ་ནས་ཐག་ག་རེ་བཅད་ན་འདི་ལ་འགྲོ་ཡ་རེད་མ་གཞི་རེད་བ། ཡང་མང་མོས་འོས་བསྡུ་གནང་ཚར་བའི་རྗེས་ལ་ཨ་འདི་ང་མོས་མཐུན་མེད་ལབ་ན་ཨ་ནི་ཡང་འདི་ལབ་མཁན་འདི་ཡང་ཅིག་གི་མང་གཙོའི་ལམ་སྲོལ་ལ་འགྲོ་སྟངས་མ་ཤེས་པ་དང་མང་གཙོའི་ལམ་སྲོལ་ལ་བརྩི་བཀུར་མེད་པ་དང་དེ་འདྲའི་ཆགས་འགྲོ་གི་ཡོད་རེད་བ། དེ་མང་མོས་འོས་བསྡུ་གནང་ཐག་བཅད། ཨ་ནི་འདི་གཞི་བཟུང་འགྲོ་ཡ་རེད། ད་དེ་དགོས་ན་དགོས་འདུག་ཞེས་མང་མོས་10་ཡི་གེ་མུ་མཐུད་ནས་ཞུ་ཡ་རེད། དགོས་མི་འདུག་ལབ་ན་10་མར་ཕེབས་བྱས་ནས་འདི་བཅའ་ཁྲིམས་འགྱུར་བ་བཏང་ཡ་རེད། ད་རེད། འོ་འདི་ཡིན་དུས་འདི་སྤྱི་འཐུས་ད་45་ཡོད་རེད། ཚོགས་གཙོ་ཚོགས་གཞོན་གྱིས་གཙོས་པའི་ཨ་ནི་དམིགས་བསལ་གྱི་ད་ལྟ་འདི་རྒྱུན་ལས་རྣམ་པས་ཨ་ནི་འདི་གྲོས་ཚོགས་ནང་ལ་གྲོས་འཆར་ཅིག་བསྣམས་ཕེབས་དགོས་ཀྱི་ཡོད་རེད། འདི་གས་འདི་ཐོག་ལ་ཕྱག་ལས་གནང་བྱས་ནས་ཨ་ནི་གང་མགྱོགས་ཅིག་གང་ལྟར་ད་གཞུག་མ་སྤྱི་ཟླ་9་པའི་ནང་ལ་རེད། 9་པའི་ནང་ལ་ཁྱེད་ཕེབས་མ་ཐུབ་ན་ཨ་ནི་སྤྱི་ཟླ་3་པའི་ནང་ལ་བསྣམས་ཕེབས་ཡ་གི་འདི་འདྲའི་འདུག་ཞེས་ཨ་ནི་ལག་བསྟར་གནང་རོགས་གནང་ཞེས་ངས་འདི་ང་རང་སྒེར་དང་ད་ག་ནང་བཞིན་ད་ལྟ་འདི་ཐད་གཏོང་ལ་ཕེབས་མཁན་ཁོང་རྣམ་པ་གཉིས་ཀྱི་ཚབ་ཞུས་བྱས་ནས་ངས་འདུག་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མཐའ་སྡོམ་འདི་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་ནས་ཡུན་དུ་བརྟན་པ་དང་། ད་ག་ནང་བཞིན་བོད་གཞིས་བྱེས་མཉམ་འཛོམས་ཨ་ནི་མྱུར་ནས་མྱུར་དུ་ཡོང་བའི་རེ་བ་དང་སྨོན་ལམ་བཅས། ཨ་ནི་ཚང་མ་ལ་སྐུ་ཁམས་བཟང་། ལ།